པ་ནང་ལྟར་བྱས་ནས་དེ་ལྟར་ཐུགས་རྗེ་མངའ་བའི་ཐབས་ཚུལ་གྱི་རིགས་པ་བརྒྱ་དག་གིས་ནི་རྩོད་པ་མཛད་གསུངས་པ་ཡིན་པ་རེད། དེ་ལྟ་བུའི་དེ་ནི། འོ་ད་དེ་ལྟ་བུའི་དེ་ནི་དམ་པའི་ཆོས་ཀྱི་གནས་ལུགས། འོ་ད་ཇི་ལྟ་བ་བཞིན་དེ་ནི་མ་རྟོགས་པ་ཡིན་ན། འོ་དེ་ཡང་དེ་ནི་ཤིན་ཏུ་རྟོགས་དཀའ་བ་དེ་མ་རྟོགས་ན་ནི་འཁོར་བ་ལས་མི་གྲོལ་བར་གཟིགས་པ་ཡིན་ཙང་། དེ་ལྟ་བུའི་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ནི་སྟོན་པ་བཅོམ་ལྡན་འདས་ཀྱིས། འོ་ད་དེ་ནི་བས་དེ་དག་དེ་ནི་ཚུལ་བཞིན་དུ་དེ་ནི། རྟོགས་པ་མཛད་པར་བྱས་ནས། འོ་དེ་དག་གིས་དེ་ནི་རྟོགས་པའི་ཆེད་དུ་ནི། འོ་ད་དེ་ནི་དམ་པའི་ཆོས། འོ་ད་གང་ལ་མི་བདག་ཀྱང་དེ་ནི་ཆོས་འཁོར་གང་ལ་གཏོགས་པ་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་ནི་བས། འོ་ད་ཆོས་ཀྱི་ཕུང་པོ་84000། དེ་གི་དེ་ནི་སྙིང་པོ་ལྟ་བུ་ནི་བས་བྱང་ཆུབ་ལམ་གྱི་རིམ་པ། འོ་ད་འདི་ལྟ་བུ་ཅིག་དེ་ནི་ཉམས་སུ་བླངས་ནས། མདོར་ན་བོད་ཀྱི་ཆོས་ཀྱི་གནས་ལུགས་ཡང་དག་པ་ཅིག་ལ་དེ་ནི་བས་ཤེས་པའི་སྒོ་ནས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་བསམ་པའི་ཐོག་ནས་དེ་འདྲས་དེ་ནི་གསན་པ་ཡིན་པ་རེད། དེ་ཡང་དེ་ནི། འོ་ད་དེ་ནི། འོ་ད་དེ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000གི་སྙིང་པོ་ཤིང་རྟ་ཆེན་པོ་དེ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་དེ་ནི་ལམ་སྲོལ། དཔལ་མཉམ་མེད་དེ་ནི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། རྟེན་འབྲེལ་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་ཐེག་པ་མཆོག་གི་ཆོས་ལུགས། གང་ཟག་གཅིག་འཚང་རྒྱ་བའི་དེ་ནི་ཉམས་ལེན་དུ་ཧྲིལ་གྱིས་བགྲོད་པའི་ད་དེ་ལྟ་བུའི་དེ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་གསན་ནས་ཉམས་སུ་བླང་སྙམ་པ་བྱེད། འདི་ལྟ་བུའི་སེམས་དེ་ཡང་དེ་ནི་ད་གིན་ཞུས་པ་ནང་ལྟར་བསྐལ་པ་སྟོང་དུ་ཐོས་པ་རགས་པ་རེད་ཟེར་ན། བསྐལ་པ་མང་པོ་ལ་ཡང་འདི་ལྟ་བུའི་ཆོས་ནི་ཐོས་པ་ལ་ཡང་ཧ་ཅང་གི་དེ་ནི་ཁག་པོ་ཐོས་རྒྱུ་ཞེ་དྲག་ཁག་པོ། འདི་ལྟ་བུ་ཐོས་པ་ཡིན་ན་ཡང་དེ་ནི་བའི་དོན་དང་ལྡན་པ། འོ་ད་དེ་ནས་དེ་ནི་བའི་སྟོན་པ་གསུང་གི་བདུད་རྩི་སྙིང་པོ་ལྟ་བུ་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་དེ་ནས་ལམ་གྱི་རིམ་པ་འདི་ལྟ་བུ་ཞིག་ཨ་ནི་གསན་གྱི་ཡིན་སྙམ་པའི་ད་སྤྲོ་བ་སྐྱེས་ཏེ། གསན་ནས་དེ་ནས་གསན་པ་ཙམ་དུ་མ་ཡིན་པའི་ད་དེ་ལྟ་བུ་ཞིག་དེ་ནི་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་ཆེད་ནས་འོ་དེ་ལྟ་བུའི་གསན་པ་ཡིན་པ་རེད། ད་འདི་ལ་དེ་ནས་སྐབས་སུ་བབ་པའི་ད་ཁ་སང་གི་ང་རང་ཚོ་ད་སྤྱོད་པ་ཅི་རུང་དེ་རེད་བ། འོ་དེ་དེ་ནས་བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ཟེར། སེམས་བསྐྱེད་ནས་ཟེར་དེ་ད་སྤྱོད་པ་ལ་བསླབ་ཚུལ་དེ་ལ། འོ་དེ་ནི། སྤྱོད་པ་སྤྱི་ལ་བསླབ་ཚུལ་དང་ཁྱད་པར་དེ་ནི་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་ཟེར་བྱས་ནས་ད་ས་བཅད་འདི་སྐབས་སུ་འདི་ནི་ཡིན་པ་རེད། འོ་དེ་གི་དེ་ནི་ཞུ་མཚམས་དེ། འོ་ད་དེ་འདྲ་ཡིན་པ་ཡིན་ཙང་། མདོར་ན་དེ་ཡི་དེ་ནི་ང་རང་ཚོ་ལོག་པའི་གཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་གསུངས་པ་ནང་ལྟར་བྱས་ནས་ད་ང་རང་ཚོ་འདི་ནས་མཐར་གཏུགས་པ་ཡིན་ན་ནི་འཁོར་བ་འདི་ཡི་རྩ་བ་བདག་འཛིན་མ་རིག་པ་དང་བདེན་འཛིན་དེ་གཅོད་པར་བྱེད་པའི་དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་སྐྱེ་དགོས་ཡིན་ཙང་དེ་ལྟ་བུའི་དེ་ནི་ཡང་སྐྱེད་པར་བྱེད་པ་ལ་ཨ་ནི་སེམས་འདི་གི་སེམས་ཀྱི་དེ་ནི་ག་རེ་ཟེར་བ་ད་ཕྲ་རགས་སེམས་ཕྲ་རགས་ཀྱི་བི་གི་ད་གཡེང་བ་ཕྲ་རགས་དེ་ཚོ་ཕར་སྤངས་ནས་མ་བྱུང་བ་ཡིན་ན་འོ་ན་དེ་ལྟ་བུ་སྐྱེ་མི་ཐུབ་པ་ཡིན་ཙང་ཨ་ནི་སེམས་ཀྱི་གཡེང་བ་ཕྲ་རགས་དེ་ཚོ་སྤངས། ལོག་པའི་གཡུལ་ལ་གཡེང་བ་ཞི་བྱེད་ཅིང་གསུངས་པ་ནང་ལྟར་བྱས་ནས་དེ་བས་སྤང་བར་བྱེད་པ་ལ་ཨ་ནི་ཞི་གནས་སྒོམ་དགོས་ཡ་ཟེར་ནས་དེ་འདྲ་ཡིན་པ་རེད། ཞི་གནས་ཟེར་ཡག་དེ། ཞི་གནས་ཟེར་ཡག་དེ་མ་བསྒོམས་པ་ཡིན་ན་སེམས་དེ་ནས་དམིགས་པ་གཅིག་ལ་ཕར་བརྟན་པོ་བྱས་ནས་འཇུག་མི་ཐུབ་པ་ཡིན་ཙང་སེམས་ཀྱི་ཞི་བདེ་དེ་ནས་ཡོངས་སུ་རྫོགས་པ་ཅིག་མ་བྱུང་བ་ཡིན་ན། དེ་ལ་དེ་ནས་དེ་ནས་དམིགས་པ་དེ་ལ་དཔྱད་པའི་དཔྱད་སྟོབས་ཀྱི་དེ་ནས་ཤེས་རབ་ལྷག་མཐོང་ཟེར་མཁན་དེ་དེ་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་མ་སྐྱེས་པ་ཡིན་ན་ཨ་ནི་བདག་འཛིན་སྤང་ཐུབ་ཀྱི་ཡོད་མ་རེད། དེ་མ་སྤངས་པ་ཡིན་ན་ནི་འཁོར་བ་ལ་དེ་འཆིང་བྱས་ནས་ག་དུས་ཡིན་ན་མི་གི་ད་ཐར་མི་ཐུབ་པ་གི་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཞི་གནས་སློབ་དགོས་ཡ། ཁྱད་པར་ཕར་ཕྱིན་ཐ་མ་གཉིས་ལ་སློབ་འདོད་པའི་ཞི་གནས་དང་ལྷག་མཐོང་གཉིས་ལ་དེ་འདྲ་སློབ་དགོས་ཡ་དེ་འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཐོག་མར་ཞི་གནས་སྒོམ་ཡོང་དུས་གང་ཁ་སང་ཞུས་པ་ནང་ལྟར་ཞི་གནས་ཀྱི་བི་གི་ད་ཚོགས་བསྟེན་པ་ཟེར་བྱས་ནས་གལ་ཆེན་པོ་བརྩི་གནང་གི་འདུག་ག་དེ་འདྲ་ཡིན་ཙང་གཙོ་བོ་ད་ལམ་རིམ་གང་དང་གང་གི་དམིགས་པ་སྒོམ་ཡོང་དུས་གང་ལ་ཨ་ནི་རང་གི་བའི་སྤྱི་བོར་ཡང་བླ་མ་སྒོམ་བཞིན་པའི་སྒོ་ནས་འོ་ད་དེ་ནས་བའི་བདུད་རྩི་འབེབས་སྦྱང་ལ་སོགས་པ་འདུག་སེ་བྱེད་དགོས་ཡ་དེ་འོ་ན་གལ་ཆེན་པོ་ཡིན་པ་རེད། འོ་འདུག་སེ་གནང་ནས་འོ་ད་དེ་ནས་བསམ་གཏན་དང་ཞི་བ་ད་ཞི་གནས་དང་དེ་ནས་བའི་ཡང་ལྷག་མཐོང་ལ་མ་དེ་ནས་སྒོམ་ཡ་དང་དེ་ནས་དམིགས་པ་སོ་སོ་ནས་མ་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་དེ་འདྲ་ཡང་དག་དོན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལམ་དུ་ཟུང་དུ་ཞི་གནས་ལམ་ག་རེ་ད་ཞི་ལྷག་ཟུང་དུ་འབྲེལ་བའི་ལམ་མ་བསྒོམས་པ་ཡིན་ན་འོ་ཡ་དེ་ལྟ་བུའི་དེ་ནི་ག་རེ་ཡིན་ན་བི་གི་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་མི་ཐུབ་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ནི་ཡང་དག་དོན་ལ་དེ་ནི་སྤྱོད་དགོས་ཡ། འོ་ད་དེ་འདྲ་ཡིན་གསུངས་ཡ། དེ་འདྲ་ཡིན་ཙང་ ལོག་པའི་ཡུལ་ལ་ཕ་གི་ད་དམ་པའི་ཆོས་དང་མི་མཐུན་པའི་དེ་ནི་འཇིག་རྟེན་གྱི་བྱ་བ་ལ་སོགས་པ་འོ་དེ་ཚོ་ལ་ཕ་གཡེང་བ་དེ་ཚོ་མ་སྤངས་པ་ཡིན་ན་ཨ་ནི་ཞི་གནས་སྒོམ་ཐུབ་ཀྱི་ཡོད་མ་རེད། དེ་ནི་ཡིན་ཙང་ཨ་ནི། རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་། ཆོས་ག་ཚད་པའི་དགེ་བ་རབ་ཀྱི་སྒྲུབ་ཁ་བྱས་པ་ཡིན་ན་ཡང་སེམས་རྩེ་གཅིག་ཏུ་གཏད་ནས་ཕ་གི་རྣམ་གཡེང་དེ་ཚོ་རེད་བ་ད། སྤོང་མ་ཐུབ་པ་ཡིན་ན། དེ་ཡིན་ན་ཞི་གནས་དེ་གའི་ཏིང་ངེ་འཛིན་ཟེར་དེ་ཞེ་དྲག་གི་སྐྱེ་ཁག་པོ་ཡིན་པ་རེད། དེ་ཡིན་ཙང་ད་སེམས་དམིགས་པ་ལ་ཕར་འཇུག་ཐབས་ཀྱི་ཐབས་ཤེས་འོ་ད་བྱས་ནས་ཨ་ནི་སེམས་ཕ་གི་ད་གཡེང་བ། རེད་པ་ད། སེམས་ཀྱི་གཡེང་བ་རགས་པ་སྤོང་བར་བྱེད་པ་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་ཡ། ཚུལ་ཁྲིམས་རྣམ་པར་དག་པ་གཞི་བྱས་ནས། དེ་ནས་ཨ་ནི་སེམས་ཀྱི་གཡེང་བ་ཕྲ་མོ་དེ་ཚོ་ཕར་སྤོང་བ་ལ་ཨ་ནི་ཏིང་ངེ་འཛིན་ནི་དེ་ནས་མེད་ན་མི་ཐུབ་པ་ཅིག་དེ་འདྲ་ཡིན་པ་རེད་འདུག་ག། དེ་འདྲ་ཡིན་ཙང་འོ་ད་དེ་ལྟ་བུ་དེ་ནི། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་མཁན་དེ་ད་སྒོམ་དགོས་ཡ། འོ་དེ་འདྲ་ཡིན་པ་རེད། སྒོམ་དགོས་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། འོ་ད་དེ་ནས། ཁ་སང་གི་ད་ཞུ་མཚམས། ད་མཉན་པ་ལ་གཉིས། སེམས་གང་ལ་འཇུག་པའི་གཞི་དམིགས་པ་ངོས་བཟུང་བ་ཟེར་ཏེ་དེ་ཡིན་པ་རེད་ད། སེམས་གང་ལ་འཇུག་པའི་གཞི་དམིགས་པ་ངོས་བཟུང་བ། དེ་ལ་སེམས་ཇི་ལྟར་གཏོང་བའི་ཚུལ། དང་པོ་ལ་གཉིས། དམིགས་པ་སྤྱི་ཡི་རྣམ་གཞག་དང་། སྐབས་སུ་བབ་པའི་དམིགས་པ་ངོས་བཟུང་བ། དང་པོ་ལ་གཉིས། དམིགས་པ་དངོས་བསྟན་པ་དང་། དེ་ནི་གང་ཟག་གིས་གང་ལ་དམིགས་པར་བྱ་བ་བསྟན་པའོ། དང་པོ་ལ་གཉིས། དང་པོ་ལ་གཉིས། དང་པོ་དམིགས་པའི་དབྱེ་བ་ངོས་བཟུང་བ་ནི། བཅོམ་ལྡན་འདས་ཀྱིས་རྣལ་འབྱོར་པའི་དམིགས་པ་བཞི་གསུངས་པ་ལ། ཨ་ནི་ཁྱབ་པའི་དམིགས་པ་ནི་བཞི་སྟེ། མི་དཔྱོད་པར་འཇུག་པ་དང་དཔྱོད་པའི་དམིགས་པ་གཉིས་དང་། འོ་ད་ཇི་ལྟ་ཇི་སྙེད་ཀྱི་དངོས་པོ་མཐའ་དང་། སྒོམ་ཚུལ་སྔ་མ་གཉིས་ཀྱི་སྒོ་ནས་ཇི་ལྟ་ཇི་སྙེད་དོན་ལ་དམིགས་ནས་བསྒོམས་པས་གནས་འགྱུར་ཐོབ་པ་ནི་ཨ་ནི་དགོས་པ་གྲུབ་པ་སྟེ་བཞིའོ་ཟེར། ད་དེ་ནས་ཨ་ནི་ཁྱབ་པའི་དམིགས་པ་ཟེར་དེ་རེད་བ། དེ་ནི་བཅས་པ་རྣམ་བྱུང་གི་དམིགས་པ་ཟེར་མཁན་དེ། ཨ་ནི་བཅས་པ་རྣམ་བྱུང་གི་དམིགས་པ་ལ་ནི་ཚེ་སྔ་མར་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་རྣམ་རྟོག་ལ་ཤས་ཆེར་སྤྱོད་པའི་གཉེན་པོ་རིམ་པ་བཞིན་དུ་མི་སྡུག་པ་དང་བྱམས་པ་དང་རྟེན་འབྲེལ་དང་ཁམས་ཀྱི་རབ་དབྱེ་དང་དབུགས་འབྱུང་རྔུབ་བསྒོམས་པས་འོ་ད་དེ་ནས་དམིགས་པའོ་ཞེས། ད་གསུམ་པ་ཁེགས་པའི་དམིགས་པ་ཟེར་རེད། ཁེགས་པའི་དམིགས་པ་དེ་ལ་ཡང་ལྔ། ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་12དང་གནས་དང་གནས་མ་ཡིན་པ་ལ་ཁེགས་པའི་དམིགས་པའོ། འོ་ན་དེ་ནི་བཞི་པ་དེ་ནི་ཉོན་མོངས་རྣམ་སྦྱོང་རོ། ཉོན་མོངས་པ་སྦྱོང་བའི་དམིགས་པ་ནི་གཉིས་ཏེ། ས་གོང་འོག་གི་ཞི་རགས་དང་བདེན་བཞིའི་མི་རྟག་ལ་སོགས་པ་དེ་ཚོ་ལ་དམིགས་པ་བྱས། ད་དེ་ནི། གཉིས་པ་དེ་ནི་དེ་རྣམས་སོ་སོར་བསྒོམ་པ་ལ་ཁྱད་པར་དུ་བསྟན་ཚུལ་ནི། དེ་ལ་བཅས་པ་རྣམ་བྱུང་གི་དམིགས་པ་རྣམས་ནི་ཆགས་སོགས། འོ་ད་དེ་ནི། ཆགས་སོགས་ལྷག་པར་སྤྱད་པ་རྣམས་ཀྱིས་ཆགས་སོགས་ལྡོག་སླ་ཞིང་དེ་ལ་བརྟེན་ནས་ནི་ཏིང་ངེ་འཛིན་ཐོབ་སླ་བའི་དམིགས་པ་ཁྱད་པར་ཅན་ཡིན་ལ། ཁེགས་པའི་དམིགས་པ་རྣམས་ནི་ཆོས་དེ་དག་ལས་མ་གཏོགས་པའི་གང་ཟག་གི་བདག་འགོག་པའི་བདག་མེད་རྟོགས་པའི་ལྷག་མཐོང་སྐྱེ་བ་དང་རྗེས་སུ་མཐུན་པའི་ཞི་གནས་ཀྱི་དམིགས་པ་བཟང་ཞིང་། ཉོན་མོངས་སྦྱོང་བའི་དམིགས་པ་རྣམས་ནི་ཉོན་མོངས་སྤྱི་ཡི་གཉེན་པོ་སྒྲུབ་པའི་དོན་ཆེའོ། ཁྱབ་པའི་དམིགས་པ་ནི་དམིགས་པ་སྔ་མ་དེ་དག་ལས་ཟུར་ན་མེད་དོ། དེའི་ཕྱིར་དགོས་པ་ཁྱད་པར་ཅན་དང་ལྡན་པའི་ཞི་གནས་ཀྱི་དམིགས་པ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་དགོས་པས་རྡེའུ་དང་ཤིང་བུ་འོ་ད་སོགས་ལ་དམིགས་རྟེན་བྱས་ནས་ཏིང་ངེ་འཛིན་སྒྲུབ་པ་ནི་ཏིང་ངེ་འཛིན་གྱི་དམིགས་པའི་རྣམ་གཞག་མི་ཤེས་པས་བསལ་ལོ་ཟེར། ད་སྤྱིར་བཏང་འདྲ་པོ་ཡིན་པ་ཡིན་ན། ཞི་གནས་ཀྱི་དམིགས་པ། ད་སེམས་ཕ་གི་རྩེ་གཅིག་ཏུ་གནས་པ་ལ་ཐབས་ཤེས་ལ་ཡ་དམིགས་པ་འདྲ་པོ་གང་ལ་བརྟེན་ནས་དམིགས་ཀྱི་ཡིན་ན་སེམས་པའི་སྦྱང་ཡག་ལ་ད་འགྲིག་གི་ཡོད་རེད། ཡིན་ན་ཡང་ད་ཡང་རེད་པ་ད། ད་གཙོ་བོ་ཨ་ནི་ཞི་གནས་མ་གོམས་ཀྱི་སྔོན་ལ་བས་གལ་ཆེ་ཤོས་དེ་ཞི་གནས་ཀྱི་ཚོགས་བསྟེན་པ་དེ་ཤེས་པ་མ་བྱས་པ་ཡིན་ན་དེ་ཚོ་ཡག་པོ་ཅིག་མ་རེད་པ་ཡིན་ན་ཞི་གནས་ཁོ་རང་དངོས་སུ་འཇུག་ཡོང་དུས་ག་ན་ཨ་ནི་ཁག་པོ་ཡིན་པ་རེད། དེ་འདྲ་ཡིན་ཙང་ཅིག་མཐུན་པའི་ཡུལ་ན་གནས་པ་ཟེར་ཡ་རེད་པ་ད། དེ་ཚོ་གལ་ཆུང་ཆུང་དེ་འདྲ་ལ་བརྩི་རྒྱུ་མེད་པ་ཡིན་པ་རེད། གལ་ཆེན་པོ་བརྩི་དགོས་ཡོད་རེད། དེ་ནས་ཨ་ནི་གཅིག་འདོད་པ་ཆུང་བ་དང་ ཕྱག་བྱ་བ་དང་ད་ག་ནང་བཞིན་གྱི་འོ་དེ་ཚོ་བས་འདི་ལྟར་ཚུལ་ཁྲིམས་དག་པ་དང་ཨ་ནི་འདི་འདོད་པ་ལ་སོགས་པའི་འདི་འདྲ་གི་ད་རྣམ་རྟོག་སྤང་བ་འདི་ཚོ་གལ་ཆེན་པོ་ཡིན་པ་རེད་འདུག་ཨ། དེ་ཡིན་ཙང་བློ་ལྡན་གང་དུ་སྤྲུལ་པའི་དེ་ཁ་སང་གསུངས་པ་ནང་བཞིན་ལེགས་པར་རྙེད་དང་ས་སོགས་གནས་ས་མ་གཏོགས་གནས་ཆོས་འདི་ཡོད་ཅེས་ཅིག་སྒོམ་ཅིག་རྒྱག་དགོས་ཀྱི་ཡིན་པ་ཡིན་ནའང་འདྲ། བསྙེན་པ་ཅིག་བཏང་དགོས་ཀྱི་ཡོད་ན་ཨ་ནི་སྔོན་ལ་དགོས་ཡ་དེ་ཚོ་དེ་ལ་དངོས་གཞི་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ཅིག་པའི་གྲ་སྒྲིག་བྱེད་ཡ་ལ་སྟ་གོན་དང་ཀུན་སློང་ལ་སོགས་པ་དེ་ཚོ་ཡག་པོ་ཅིག་མེད་པ་ཡིན་ན་དེ་ག་ལ་སྣང་ཆུང་བྱས་པ་ཡིན་ན་ཨ་ནི་དངོས་གཞི་དེ་ཡག་པོ་ཡོང་གི་ཡོད་མ་རེད། རེད་བ་དང་། འོ་ད་དེ་ཚོ་གཟབ་གཟབ་བྱས་ནས་དེ་ནི་དངོས་གཞི་ཡག་པོ་ཡོང་བའི་ཐབས་ཤེས་ལ། བྱེད་དུས་ཙམ་པ་ད་འདི་ན་ནས་འདི་གསུངས་འདུག་ཨ། རྡེའུ་དང་ཤིང་བུ་ལ་སོགས་པ་དམིགས་རྟེན་བྱས་ནས་ཏིང་ངེ་འཛིན་སྒྲུབ་པ་ནི་འོ་ད་ཏིང་ངེ་འཛིན་གྱི་དམིགས་པའི་རྣམ་གཞག་མི་ཤེས་པ་བསལ་ལོ། གཉིས་པ་ལ་གཉིས་ལས་དང་པོ་གང་ཟག་གིས་གང་ལ་དམིགས་པ་ཚུལ་ནི་འདོད་ཆགས་ཤས་ཆེ་བ་ནས་རྣམ་རྟོག་ཤས་ཆེ་བའི་བར་གྱི་གང་ཟག་ཡིན་ན་ནི། རེད་བ་ད། དེ་འདྲ་ཡིན་པ་ཡིན་ནི། རྣམ་གྲོལ་ཞུས་པ་ལས་གསུངས་པ་ལྟར། རིམ་པ་བཞིན་དུ་མི་སྡུག་པ་ནས་དབུགས་འབྱུང་རྔུབ་ཀྱི་བར་ལ་སོ་སོར་ངེས་པའི་དམིགས་རྟེན་བྱ་དགོས་པར་གསུངས་སོ། ད་དེ་ཚོ་བས། འདོད་ཆགས་དང་གཏི་མུག་ནི་ང་རྒྱལ་དུ་ལ་སོགས་པ་དེ་འདྲ་གི་སེམས་རྒོད། རེད་བ་ད་སེམས་མི་དགེ་ད། རྒོད་དུ་ཕྱིན་ནས་པས། དེ་འདྲ་ཡོད་བསྡད་པ་ཡིན་ན་དེ་ཚོ་ཞི་བའི་ཐབས་ཤེས་ལ་ཡ། ཨ་ནི་ཅིག་དབུགས་འབྱུང་རྔུབ་ལ་དམིགས་དགོས་ཡ་འདྲ་པོ་དང་། ད་ནང་བཞིན་གྱི་གཞི་ནས་དབུགས་འབྱུང་རྔུབ་ཀྱི་རིམ་པ་ལ་ཡ། ཨ་ནི་གྲངས་ཀ་བརྒྱབ་ནས། འོ་དེ་འདྲ་དགོས་ཡོད་རེད། ཨ་ནི་འདོད་ཆགས་ཤས་ཆེ་བ་ཡིན་པས་ན་ནི་མི་སྡུག་པའི་རྣམ་པ་བསྒོམས་ནས། འདིར་དང་མི་སྡུག་པའི་རྣམ་པ་བསྒོམས་ནས་འདོད་ཆགས་མར་བཅག་ཡ་ཆེད་དུ། དེ་ཚོ་བྱས་ནས་གྲ་སྒྲིག་བྱས་ནས་གང་ལྟར་སེམས་དེ་མར་བཏང་སྙོམས་ཅིག་ལ་མར་བཞག་དགོས་ཀྱི་ཡོད་རེད། བཏང་སྙོམས་ཅིག་ལ་མར་བཞག་ཐུབ་པ་བྱེད། དེ་ཡག་པོ་བྱས་སེམས་དེ་ཁོད་མཉམ་པོ་བྱས་རེད་སོང་ན་ཨ་ནི་དམིགས་རྟེན་ལ་མར་བཞག་བྱས་ནས་འོ་ད་འདུག་སེ་བསྒོམས་ནས། ཆགས་ཉམས་པ་བཅས་པ་དང་ཉོན་མོངས་ཆུང་བའི་གང་ཟག་ཡིན་ན་ནི་སྔར་བཤད་པའི་དམིགས་པ་དེ་དག་ལས་གང་ལ་དགའ་བ་གཅིག་ལ་སེམས་བཟུང་ཡང་ཆོག་གི་ངེས་ཅན་མི་དགོས། ད་གཉིས་པ་ནི་ཆགས་སོགས་ཤས་ཆེ་ཆུང་གི་ཁྱད་པར་ནི། དེ་ལ་ཆགས་སོགས་ལྔ་ཤས་ཆེ་བ་ནི་སྐྱེ་བ་སྔ་མར་ཆགས་སོགས་ལྔ་གོམས་པར་བྱས་པའི་ཆགས་སོགས་ལྔ་ཡི་ཡུལ་ཆུང་ངུ་ལ་ཡང་དེ་ནི་ཆགས་སོགས་ལྔ་རྒྱུན་རིང་སྐྱེ་བའོ། ཆ་མཉམ་པ་ལ་སྤྱོད་པ་ནི་སྐྱེ་བ་སྔ་མར། ཆགས་སོགས་གོམས་པར་མ་བྱས་ཀྱང་། དེ་དག་ལ་ཉེས་པ་ཉེས་དམིགས་སུ་མ་བལྟས་པར། མ་བལྟས་པས་དེ་དག་གི་ཡུལ་ལ་ཆགས་སོགས་ཤས་ཆེན་པོ་རྒྱུན་རིང་མི་སྐྱེ་ཡང་མི་འབྱུང་བ་མེད་པའོ། ཉོན་མོངས་ཆུང་བ་ནི་སྐྱེ་བ་གཞན་དུ་ཆགས་སོགས་ཀྱི་གོམས་པ་མ་བྱས་ཤིང་ཉེས་དམིགས་སུ་ལྟ་བ་སོགས་བྱས་པས་ཆགས་སོགས་ཀྱི་ཡུལ་ཆེན་པོ་དང་མང་པོ་ལ་ཆགས་སོགས་མགུ་བར་སྐྱེ་ལ། ཡུལ་འབྲིང་དང་ཆུང་ངུ་ལ་ཡང་མི་སྐྱེའོ། དེ་ཡང་ཆགས་སོགས་ལྔ་ཤས་ཆེ་བ་ནི་ཡུན་རིང་པོ་དང་། དེ་ནས་ཆ་མཉམ་པར་སྤྱོད་པས་ནི་ཧ་ཅང་ཡུན་རིང་པོ་མིན་པ་དང་ཉོན་མོངས་ཆུང་བས་ནི་མྱུར་བར་སེམས་མི་ནུས་པ་འགྲུབ་པའོ། གཉིས་པ་སྐབས་སུ་བབ་པའི་དམིགས་པ་ངོས་བཟུང་བ་ལ་བརྒྱད་ལས་ཟེར་ད། དམིགས་པ་ངོས་བཟུང་ལ་དང་པོ་སྤྱིའི་བཤད་པ་ནི་འདི་ནི་འདིར་དམིགས་པ་གང་ལ་འདི་ནི་ཞེས་ནི་འགྲོ་སྙམ་པ་ན། སྤྱིར་ནི་འདི་ནི་གང་ཟག་སོ་སོའི་དམིགས་པ་སྔར་བཤད་པ་ལྟར་ཡིན། ཁྱད་པར་དུ་རྣམ་རྟོག་ཤས་ཆེ་བ་ནི་རླུང་བསྒོམ་པ་ནི་བྱའོ། ད་སེམས་ནི་རྣམ་རྟོག་རགས་པ་དེ་འདྲ་བའི་ཤས་ཆེན་པོ་ཞིག་པོ་དེ་བ་ཡིན་པ་ཡིན་ན་ནི་རླུང་བསྒོམས་ནས་ད་རླུང་འབྱུང་ངོ་བར་བྱས་ནས། འོ་ད་ལུས་གནད་བཅས་ནས་ནི་རླུང་ཕར་བཏང་ཨ་ནི་ཚུར་རྔུབ་བྱས་ནས་དེ་ལ་གྲངས་ཀ་བྱས་ནས་རེད་བ། ད་རླུང་ཕར་འགྲོ་སོང་བསམ་པ་རེད། ཨ་ནི་སྣ་བུག་གཡས་ནས་ཚུར་སླེབས་སོང་བསམ་པ་བྱས་ནས་གྲངས་ཀ་བརྩིས་ནས་གྲངས་ཀ་20་གྲངས་བར་དུ་བརྩི་གི་ཡིན་ན་ཨ་ནི་ད་གིན་གྱི་བའི་སེམས་དེ་རྣམ་རྟོག་གི་ཉོན་མོངས་ཤུགས་ཆེན་པོ་ཡོད་པ་དེ་ཚོ་ཨ་ནི་མར་ཆག་ནས་བཏང་སྙོམས་སུ་ལ་ཆགས་ཡོང་གི་ཡོད་རེད། དེ་འདྲ་རྣམ་རྟོག་ཤུགས་ཆེན་པོ་དེ་འདྲ་མེད་པ་ཡིན་ན་རླུང་འབྱུང་སྒོ་དེ་ཡིན་གཅིག་མིན་གཉིས་དགོས་ཡོད་མ་རེད། ད་ང་ད་དེ། དབུགས་འབྱུང་རྔུབ་སྒོམ་ཡ་དང་དབུགས་གྲངས་ཀ་བརྩིས་ནས་བྱེད་ཡ་དེ་སེམས་ཀྱི་རྣམ་རྟོག་ཧ་ཅང་གི་རྒོད་པོ་ཡོད་བསྡད་པ་དེ་ཚོ་མར་བཅག་ཡའི་ཐབས་ཤེས་ཡིན་པ་རེད་ད། འོ་ད་དེ་ནས་ཤས་ཆེ་བའི་རླུང་བསྒོམ་པ་གནད་ཆེ་བ་ཉན་པ་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས། ཏིང་ངེ་འཛིན་སྒྲུབ་ཚུལ་གཞུང་དུ་མ་ལས་འབྱུང་བ་ནི་གཞན་ཡང་ད་ལྟ་གི་སངས་རྒྱས་མངོན་སུམ་དུ་བཞུགས་པའི་ཏིང་ངེ་འཛིན་དང་ཏིང་ངེ་འཛིན་རྒྱལ་པོ་རྗེས་སུ་འབྲངས་ནས་སྒོམ་ལ་བབ་པ་དང་ཐ་མ་ལས་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒྲུབ་པ་གསུངས་ལ་སློབ་དཔོན་བྱང་ཆུབ་སེམས་དཔས་ཀྱང་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒྲུབ་པ་གསུངས་པ་ལམ་སྒྲོན་འགྲེལ་བར་དྲངས་སོ། ད་ང་རང་ཚོ་སྤྱིར་བཏང་སེམས་དེ་དམིགས་པ་གཅིག་ལ་བརྟན་པོ་ཡོང་ཡག་གི་དམིགས་རྟེན་ལ་ཏན་ཏན་རག་ད་ཡོད་མ་རེད། ཅིག་རྡོ་དང་ཤིང་དང་དེ་འདྲ་རེད་པས་བཞག་ཆོག་གི་རེད་དེ་དངོས་གནས་ཀྱི་བོད་ཀྱི་ད་ཏིང་ངེ་འཛིན་སྐྱེ་བ་ལ་དམིགས་པ་དེ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འདྲ་པོ་དེ་འདྲ་ལ་ཡ་དམིགས་ཀྱི་ཡིན་ན་འོ་ད་དེ་སེམས་དེ་བོད་ཀྱི་ཨ་ནི་དམིགས་རྟེན་ལ་བརྟན་པོ་འཇོག་ནས་ཞི་གནས་སྒྲུབ་ཐུབ་ཡ་ད་དེའི་ནང་ལ་ཡ་དེ་དང་མཉམ་དུ་ལ་ཡ། ཨ་ནི་སྟོན་པའི་སྐུ་ལ་དམིགས་པའི་ཚོགས། བསོད་ནམས་ཀྱི་ཚོགས་མང་པོ་ཅིག་བསགས་ཡོང་གི་ཡོད་རེད། དགེ་བ་མང་པོ་ཅིག་ བསགས་ཀྱི་ཡོད་ཙང་དེ་ནི་ཕན་ཡོན་ཡ་དེ་རེད་བ་ད་ཁྱད་པར་ཅན་དུ་ཐུག་གི་ཡོད་ཙང་སྟོན་པའི་སྐུ་གཅིག་དམིགས་རྟེན་བཞག་དེ་ལ་བས་སོ་སོའི་སེམས་པ་བཞག་ནས་ཨ་ནི་སྒོམ་དགོས་ཀྱི་ཡོད་ད། འོ་དེ་ལ་བསྒོམས་ནས་ནི་སེམས་ཞི་གནས་ཀྱི་ངོ་བོ་ལ་འགྲོ་ཐུབ་ཡག་གི་ཐབས་ཤེས། ཨ་ནི་སྟོན་པའི་སྐུ་ལ་དམིགས་རྟེན་བཞག་སྟོན་པའི་སྐུ་ལ་དམིགས་རྟེན་བཞག་ནས་སྐུ་དེ་དང་པོ་ང་རང་ཚོ་ཡག་པོ་ཅིག་འཆར་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ཡང་ཅིག་གི་མིག་ད་གསལ་ལིང་ད་མདོག་རེ་སེར་པོ་རེ་བ་གསལ་ལིང་ལིང་འདྲ་པོ་ཅིག་ད་སྐུ་དེ་ཡོད་བསམ་པ་བྱས་ནས་དམིགས་རྟེན་བཞག་ནས་འདུག་སེ་བྱས་ནས་ཨ་ནི་སྒོམ་ཡག་རེད་ད། ད་ཡང་ན་ཅིག་སྟོན་པའི་གི་སྐུ་གཅིག་པོ་ལ་དམིགས་ནས་འགྲིག་གི་ཡོད་རེད། དེ་ནི་སྐུ་གཟུགས་ཀྱི་ཡན་ལག་ད་ཕྱག་འདྲ་པོ་དང་དབུ་འདྲ་པོ་དང་མཛོད་སྤུ་འདྲ་པོ་དང་ཨ་ནི་དབུའི་གཙུག་ཏོར་འདྲ་པོ་དང་ཨ་ནི་ལུས་ཀྱི་སྐུ་ལུས་ཀྱི་ཆ་ཤས་ཅིག་ག་འདྲ་ཅིག་སོ་སོའི་ནི་བདེ་ཡག་འདུག་ནོ་དེ་འདྲ་ཡང་ན་སྐུ་ལུས་ཆ་ཚང་དམིགས་རྟེན་ལ་བཞག་ཆོག་གོ་ན་ཡང་འགྲིག་གི་ཡོད་རེད། འདུག་སེ་བྱས་ནས་ནི་སེམས་དམིགས་པ་ལ་བཞག་ནས་ཨ་ནི་ལྷོད་ལྷོད་ཅིག་སྒོམ་དགོས་ཡ་ད། དེ་བྱེད་དུས་གང་ལ་དང་པོ་ཉིད་ནས་གསལ་པོ་ཞིབ་པོ་ཅིག་ཡོང་ཡིན་གྱི་རེ་བ་བརྒྱབ་ནས་པའི་ཨུ་ཚུགས་བརྒྱབ་ནས་བྱེད་དགོས་ཀྱི་ཡོད་མ་རེད། ད་ང་རང་ཚོ་ལས་དང་པོ་བ་གི་སྦྱང་དུས་གང་ལ་དང་པོ་སྟོན་པའི་སྐུ་ཅིག་ཡག་པོ་ཅིག་ཕར་མཇལ་ནས་སྐུ་བྱོན་ནས་སྐུ་གཅིག་ལ་མཇལ་ནས་ཨ་ནི་འདུག་སེ་བྱས་དེ་ནས་སྐུ་ལ་རང་མིག་གཏད་མ་བསྡད་པ་བྱས་མིག་དེ་མར་སོ་སོའི་མདུན་ནས་པའི་གི་རེད་བ། སྣ་བུག་གི་སྣ་གཤོག་གཤོག་པ་མ་མཐོང་ཙམ་བྱས་ནས་འདུག་སེ་བྱས་ནས་དེ་ནས་སྐུ་དེ་ཡང་སེམས་ལ་དྲན་ནས་གསལ་ལིང་ལིང་འདྲ་པོ་ད་ཅིག་ག་འདྲའི་དོན་ཅི་རེད་པ་ག་འདྲ་ཅིག་བཞག་གི་འདུག་ན་དེའི་སྟེང་དུ་རང་བཞག་ཡ་རེད། ད་ག་རང་བཞག་ཨ་ནི་དུས་ཚོད་ཐུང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 ་བྱས་ནས་དང་པོ་ནས་ཞེ་པོ་ཅིག་གི་འདོད་པ་ཆེན་པོ་བྱས་ནས་གསལ་པོ་ཞེ་པོ་ཅིག་དགོས་ཡོད་ཟེར་བྱས་ནས་དེ་ལ་ཨུ་ཚུགས་བརྒྱབ་པ་ཡིན་ན་ཨ་ནི་དཀའ་ལས་ཁག་བྱས་ནས་གཞན་ལ་ཡང་ཨ་ནི་སྒོམ་སྙིང་མི་འདོད་པ་དེ་འདྲ་ཆགས་ཡོང་གི་རེད་པ། དེ་འདྲ་ཡིན་ཙང་དུས་ཚོད་ཐུང་ཐུང་ཅིག་གི་ནང་ཁོ་གསལ་པོ་མ་ཆགས་ན་ཡང་ཁོ་དོན་སྤྱི་ཞིག་ཡོད་རེད་པ། ད་ཕ་གི་དོན་སྤྱི་དང་པོ་ནས་མཇལ་ཡག་གི་ཕ་གི་ད་བཟོ་ལྟ་ཅིག་དོན་སྤྱི་ཆགས་ཀྱི་རེད་པ། དེ་ག་རང་ལ་བཞག་ནས་འགྲོ་གི་ཡོད་རེད། འདི་ནས་མ་ག་ལེ་ག་ལེ་ག་ལེ་བྱས་ནས་ན་གསལ་རུ་གསལ་རུ་གསལ་རུ་བཏང་། འོ་ད་ལོ་ཞེས་ནས་སྒོམ་གྱི་ཡོད་རེད། ད་འདི་སྟོན་པའི་སྐུ་ལ་དེ་ནས་དམིགས་རྟེན་བཞག་ཡ་དེ་གསུང་གི་འདུག་བ། གསུམ་པ་དེ་ལྟར་དམིགས་རྟེན་དུ་བྱས་པ་གུས་པས་རྗེས་སུ་ནས་དེ་ལ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་ནི་སངས་རྒྱས་རྗེས་སུ་དྲན་པ་ཡིན་པས་བསོད་ནམས་མཐའ་ཡས་པ་སྐྱེ་གི་རེད། དམིགས་རྟེན་གཞན་དང་མི་འདྲ་བའི་གི་བའི་དང་བསོད་ནམས་མཐའ་ཡས་པ་ནི་སྐྱེ་ཡོང་གི་ཡོད་རེད་ཅེས། སངས་རྒྱས་རྗེས་སུ་དྲན་པ་ཡིན་པས་བསོད་ནམས་མཐའ་ཡས་པ་སྐྱེ་བ་དང་སྐུ་དེ་རྣམ་པ་གསལ་ཞིང་བརྟན་ན་ཕྱག་དང་མཆོད་པ་དང་སྨོན་ལམ་སོགས་ཚོགས་གསོག་པའི་ཞིང་དང་བཤགས་སྡོམ་སོགས་སྒྲིབ་པ་སྦྱོང་བའི་ཞིང་དམིགས་པ་བྱེད་པ་ལ་ཁྱད་ཆེ་བ། སྟོན་པའི་སྐུ་ང་རང་ཚོ་སྒོམ་དུ་སྒོམ་དགོས་ཀྱི་ཡོད་རེད་བ། ཨ་ནི་ཞི་གནས་ཀྱི་དམིགས་རྟེན་ལ་བཞག་ནས་སྒོམ་གྱི་ཡིན་ན་ཨ་ནི་དེའི་མཉམ་དུ་ལ་ཡ་དེ་ནས་བསོད་ནམས་ཀྱི་ཚོགས་མང་པོ་ཞིག་བསགས་འགྲོ་གི་འདུག་བ། དེ་ནས་སྡིག་པ་མང་པོ་ཞིག་དག་འགྲོ་ཡ་གི་དེ་འདྲ་བའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འཆི་བའི་ཚེ་ཡང་སངས་རྒྱས་ནས་རྗེས་དྲན་མི་ཉམས་པ་སོགས་ཀྱི་ཡོན་ཏན་དང་ཟེར་བ་དང་། ད་ལྟ་ནས་སངས་རྒྱས་ཀྱི་སྐུ་དམིགས་རྟེན་བྱས་ནས་བཞག་ཡོང་དུས་ག་ལ་དེ་ལ་ཞེ་དྲག་གི་བའི་གོམས་གཤིས་ཆེན་པོ་བྱས་ནས་ཡོད་པ་ཡིན་ཙང་ཨ་ནི་མ་འོངས་པ་ལ་སོ་སོ་བའི་ཡ་འཇིག་རྟེན་འདི་གི་བའི་ཚེ་རྫོགས་པའི་གནས་སྐབས་ད་ག་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་དེ་ལྷམ་དེ་ཡང་དྲན་ཡོང་གི་རེད། ག་རེ་ཟེར་ན་བློ་དེ་གོམས་པ་ཤུགས་ཆེན་པོ་ཅིག་ཡོད་ཡོད་པ། གོམས་པ་ཤུགས་ཆེན་པོ་ཡིན་ཙང་བློ་གང་ལ་གོམས་པ་དེ་སྔོན་ལ་དྲན་ཡོང་གི་རེད་བ། ད་འོ་དེ་འདྲ་ཡིན་ཙང་སྒོམ་རྒྱག་དུས་གང་ན་དམིགས་རྟེན་སངས་རྒྱས་ཀྱི་སྐུ་དེ་འདྲ་སྒོམ། ཨ་ནི་རྗེ་རིན་པོ་ཆེའི་སྐུ་རེད་བ། ད་རང་གི་དེ་ནི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་སྒོམ་བྱས་ནས་སྒོམ་གྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡིན་ན་ད་ལྟ་ཉིད་ནས་སྒོམ་བཞག་གི་ཡིན་ན་དམིགས་པ་ལ་བཞག་ནས་སྒོམ་གྱི་ཡིན་ན་ཨ་ནི་རྗེས་མ་དེ་ལ་གོམས་པ་ཤུགས་ཆེན་པོ་ཅིག་ཡོང་གི་རེད་བ། ང་རང་ཚོ་གི་དཔེར་ན་འདོད་ཆགས་དང་ཞེ་སྡང་དེ་ཚོ་དུས་རྒྱུན་ནས་ཡོད་ཡོད་པའི་བྱས་བསྡད་དུས་གང་ལ་ཁོ་སྐྱེ་ཡག་ལ་དེ་ནི་ལས་སླ་པོ་ཞེ་པོ་ཅིག་སྐྱེ་ཡོང་གི་འདུག་བ། དེ་ག་རེ་ཟེར་གོམས་པའི་དབང་གིས་རེད། གོམས་པའི་དབང་གིས། སོ་སོ་དེ་ལ་གོམས་འདྲིས་ཞེ་པོ་ཡོད་ཙང་དེ་ལམ་སང་དེ་སྐྱེ་ཡོང་གི་རེད་བ། ད་སྐྱེ་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་རེད་བ། ད་སོ་སོའི་མོས་པ་ཡོད་ས་འདྲ་པོ་དང་སོ་སོ་གི་ཞེ་དྲག་གི་དགའ་པོ་ཡོད་ས་མོས་པ་ཡོད་ས་གི་ཅ་ལག་ཡིན་པ་ཡིན་པ་འདྲ་མི་ཡིན་པ་ཅིག་སོ་སོ་རྟག་པར་ཞིག་སེམས་ལ་ཡ་དྲན་ནས་ཀུན་སློང་དེ་སྤྲད་བསྡད་དུས་གང་ན་ཁོ་དྲན་ཡག་རེད་པས། ལས་སླ་པོ་འདུག་བ། ལས་སླ་པོ། ལམ་སང་ལམ་སང་དྲན་ཡོང་གི་རེད་བ། དཔེ་དེ་དང་ནང་ལྟར་བྱས་ནས་ཨ་ནི་སྟོན་པའི་སྐུ་ཨ་ནི་རྗེས་སུ་དྲན་པ། དེ་ནས་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡ་སྒོམ་ཡ། ཨ་ནི་སངས་རྒྱས་རྗེས་སུ་དྲན་པ། རྗེ་རིན་པོ་ཆེ་ཨ་ནི་སྐུ་སྒོམ་ཡ། དེ་ང་ཚོ་སྒོམ་རྒྱག་ཡ་རེད། དེ་ནི་ལག་མ་ཐོགས་པ་ཡོད་རེད་བ། ད། འོ་དེ་འདྲ་ཡིན་ཙང་ད་གིན་ང་རང་ཚོ་བླ་བརྒྱུད་འདོན་པའི་ཁ་ཐུག་ལ་ཡ། ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ནས་རིམ་པ་བྱས་ནས་མར་འདོན་དུ་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་བླ་མ་རྗེས་སུ་དྲན་པ་སངས་རྒྱས་རྗེས་སུ་དྲན་པའི་ཆེད་དུ། དེ་ཚོ་གི་རང་བྱིན་རླབས་འབྱུང་བའི་ཆེད་དུ་ཨ་ནི་ཡིན་ནི་མར་བྱས་ནས་རིམ་པས་རིམ་པས་བྱས་ནས་ཐོག་བརྩེགས་ཡིན་དུ་བསམ་བློ་བཏང་ནས། ཨ་ནི་ཐོག་མ་ཡིན་ནི་མར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནས་མར་རིམ་པས་བྱས་ནས་ཡོད་ཡིན་ཙང་། ཨ་ནི་མར་ཇི་ཟེར་བླ་མ་གཅིག་གིས་གཅིག་ལ་ཡར་མར་ཐིམ་གིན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 ་བྱས་ནས་རེད་བ་དང་། འོད་དུ་ཞུ་ནས་གཅིག་གིས་གཅིག་ལ་མར་ཐིམ་ནས་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་མར་ཐིམ། དེ་ཐིམ་ནས་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དེ་མར་འོད་དུ་མ་ཞུ་བ་བྱས་ནས་མར་ད་ག་རང་སྐུ་ལུས་ཆ་ཚང་མར་སོ་སོའི་སྙིང་ག་ལ་མར་ཐིམ་ནས་བདག་གི་སྙིང་གར་པདྨའི་སྟེང་ཕྱོགས་ལ། སྙིང་ག་དེ་ནི་སྙིང་དེ་པདྨ་འདབ་བརྒྱད་ཀྱི་སྟེང་དུ་ཨ་ནི་བླ་མ་དེ་མར་བཞུགས་ནས་སྙིང་གའི་པདྨའི་སྟེང་ཕྱོགས་ལ་བཀའ་དྲིན་ཆེ་བའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བྱས་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་སོང་སྙམ་པའི་མོས་པ་བྱས་ནས་སྒོམ་དགོས་ཀྱི་འདུག་བ། དེའི་སྔོན་འགྲོ་དེ་ག་ཙམ་ཅིག་མ་རེད། དངོས་གཞི་ང་རང་ཚོ་ཉམས་ལེན་བྱེད་ཡག་ལ་ད་མེད་དུ་མི་འགྱུར་བ་དང་། དྲིན་ཅན་རྩ་བའི་བླ་མ་དང་རྩ་བརྒྱུད་ཀྱི་བླ་མ་དེ་ཚོ་མར་ཐིམ་ནས་བྱིན་གྱིས་བརླབས་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཟེར་གྱི་ཡོད་རེད། རྩ་བརྒྱུད་ཀྱི་བླ་མ་ཟེར་དུས་ག་ད་རང་གི་དྲིན་ཅན་རྩ་བའི་བླ་མ་ཟེར་ཡ་དེ། སོ་སོ་ལ་ཆོས་དངོས་སུ་གནང་མཁན། རང་ཉིད་ཀྱིས་ཆོས་འབྲེལ་དངོས་སུ་ཞུ་མྱོང་མཁན་གྱི་བླ་མ་དེ་ལ་རྩ་བའི་བླ་མ་ཟེར་གྱི་ཡོད་རེད། བླ་མ་དེ་གི་བླ་མ་དེ་གི་བླ་མ་དེ་གི་ཡར་བྱས་ནས་འཛུལ་དུས་བརྒྱུད་པའི་བླ་མ་ཟེར་གྱི་ཡོད་རེད། བྱས་ཙང་དུས་རྒྱུན་ང་རང་ཚོ་རང་གི་དྲིན་ཅན་རྩ་བའི་བླ་མ་ཟེར་རྩ་བའི་བླ་མ་ཟེར་དུས་གང་ན་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་གི་ཁྱད་པར་འདུག་ཟེར་རེད། རྩ་བའི་བླ་མ་ཟེར་མཁན་སོ་སོ་ལ་ཆོས་འབྲེལ་དངོས་སུ་ཞུ་མྱོང་མཁན་གྱི་བླ་མ་དེ་རང་གི་དྲིན་ཅན་རྩ་བའི་བླ་མ། བླ་མ་ག་ཚོད་ཡོད་ན་ད་ད་རེད། ད་དེ་གི་བླ་མ་དེ་གི་བླ་མ་བྱས་ནས་ནི་བརྒྱུད་པའི་བླ་མ་བྱས་ཡས་ནས་མར་ཆུ་མགོ་གངས་ལ་ཐུག་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནས་ཕྱིན་འཇམ་མགོན་བླ་མ་ཙོང་ཁ་པ་ཆེ་དེ་ནས་རང་གི་དྲིན་ཅན་རྩ་བའི་བླ་མ་བར་གྱི་བརྒྱུད་པའི་ད་མར་བརྒྱུད་ས་གི་བླ་མ་དེ་ཚང་མ་བརྒྱུད་པའི་བླ་མ་རེད། དེ་གི་དེ་མར་གཅིག་གིས་གཅིག་ཐིམ་གཅིག་གིས་གཅིག་ཐིམ་ནས་འོད་ཞུ་བྱས་ནས་འོད་དུ་ཞུ་ནས་བླ་མ་གཅིག་ལ་གཅིག་མར་ཐིམ་པ་རེད། ད་རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་སླེབས་ཡོད་རེད། དྲིན་ཅན་རྩ་བའི་བླ་མ་དེ་འོད་ཞུ་མ་བྱས་པ་བྱས་ནས། འོད་དུ་ཐིམ་པ་དེ་འདྲ་མ་ཡིན་པ་ལ་ནི་མར་སྐུ་གསུམ་པོ་སྐུ་ལུས་གསུམ་པོ་དེ་ཚོ་མར་རང་གི་རང་སྤྱི་བོ་ནས་མར་སྙིང་ག་ལ་མར་ཞུགས་ནས་འོ་ད་དེ་ལ་དེ་ནི་རང་ཉིད་ལ་བྱིན་གྱིས་བརླབས་སོང་སྙམ་པ་བྱས་ནས་སྒོམ་དགོས་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་དེ་སྒོམ་དགོས་རེད། ང་རང་ཚོའི་དེ་ནས་སོ་སོའི་ག་རེ་ཡོད་པའི་ཟས་དེ་ཟས་མཆོད་བྱེད་པ་ཡིན་ན་རང་གི་སྙིང་ལ་གནས་པའི་རྩ་བའི་བླ་མ་དེ་ལ་ཟས་མཆོད་བྱེད། མཆོད་པ་ཕུལ། བསྟོད་པ་བྱེད། བྱིན་རླབས་ཞུ། འོ་ད། དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་རང་གི་སྙིང་ལ་གནས་པའི་རྩ་བའི་བླ་མ་དེ་ལ་དེ་ནས་བས་གསོལ་བ་བཏབ་དགོས་ཀྱི་ཡོད་རེད། དེ་དང་མི་འབྲལ་བ་བྱུང་ན། དེ་དང་མ་འབྲལ་བ་ཅིག་སྒོམ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་སོ་སོའི་དེ་བློ་གོམས་པའི་དབང་གིས་སོ་སོ་མི་དགེ་བའི་དེ་ནས་སྐྱེ་བ་ཕྱི་མ་འགྲོ་བའི་ནི་དགའ་སྡུག་ལ་ཡང་དེ་ནི་བླ་མ་ཡར་དྲན་ནས་ཡིན་དུས་གང་ན་སུ་གཅིག་གི་འཕོ་བ་རྒྱག་དགོས་མ་རེད། འོ་ད་དེ་ནི་ག་ག་ཡི་བྱེད་མི་གི་ད་དེ་ནི་ག་ག་སོ་རེད། ཆོས་གཞན་དག་བྱེད་མ་ཐུབ་ན་དགོས་མ་རེད། དྲིན་ཅན་རྩ་བའི་རང་གི་སྙིང་ལ་གནས་པའི་རྩ་བའི་བླ་མ་དྲན་པའི་ཐོག་ནས་དེ་ནི་ད་ཕྱིན་པ་ཡིན་ན་འོ་ད་སྐྱེ་བ་བཟང་པོ་ཅིག་ལེན་ཐག་ཆོད་རེད་བ། ད་འོ་དེ་རེད། དེ་རེད་ཡིན་པ་ཡིན་ཙང་འོ་ད་དེ་ཚོ་ཟེར་ཡ་ནི། ད་ངོ་ཤེས་པ་བྱེད་དུ་དགོས་རེད། ངོ་ཤེས་པ་རེད། གང་དང་གང་ཡིན་པ་དེ་ངོ་ཤེས་ནས་བྱེད་ཀྱི་ཡིན་ན་ཨ་ནི་ག་ཚོད་ར་ཆོས་བྱེད་སྟངས་ཤེས་པ་ཡིན་ན་རྟོགས་པ་སྐྱེ་སླ་བ། འོ་ད་རིམ་པ་མ་འཆུག་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཏིང་ངེ་འཛིན་འདི་ནི། འོ་དེ་དེ་ནི་བྱས་ནས་མི་ཉམས་པ་སོགས་ཡོན་ཏན་དང་། སྔར་གྱི་ལམ་བསྒོམས་ན་ལྷ་ཡི་རྣལ་འབྱོར་ལ་ཁྱད་ཆེ་བ་སོགས་ཀྱི། སྔར་གྱི་ལམ་བསྒོམས་ན་ལྷ་ཡི་རྣལ་འབྱོར་ལ་ཤེད་ཆེ་བ། ག་ས་ཁྱད་ཆེ་བ་སོགས་ཀྱི་དགོས་པ་མང་དུ་ཡོད་རེད། ལྷ་ཡི་རྣལ་འབྱོར་ཟེར། སྔར་གྱི་ལམ་བསྒོམས་ཡོང་དུས་ག་ལ་ཨ་ནི་ང་རང་ཚོ་ལྷ་ཡི་རྣལ་འབྱོར་བྱས་ནས་ལྷ་བསྐྱེད་ནས་ལྷ་སྒོམ་གྱི་ཡོད་རེད་བ། ལྷ་སྒོམ་པ་དེ་ཡང་དེ་ནི་དེ་ག་སེ་མ་རེད་ཟེར་རྐྱང་རྐྱང་བྱས་ནས་སྒོམ་མ་བསྡད་པས་རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་བྱས་ནས་སྒོམ་གྱི་ཡོད། དེ་བླ་མའི་རྣལ་འབྱོར་ཟེར་གོ། བླ་མའི་རྣལ་འབྱོར་ཟེར་དེ་རེད་བ་དང་། བླ་མའི་རྣལ་འབྱོར་ཟེར་དེ་ཡི་དམ་གྱི་སྒོམ་ཡོང་དུས་ག་ལ་ཡི་དམ་དེ་དང་རང་གི་དྲིན་ཅན་རྩ་བའི་བླ་མ་དབྱེར་མེད་པ་ཅིག་ངོ་བོ་དབྱེར་མེད་པ་བྱས་ནས་བཀའ་དྲིན་དེ་ནས་བས་རེད་བ་དང་གསུམ་ལྡན་གྱི་རྩ་བའི་བླ་མ་ངོ་བོ་དབྱེར་མེད་དེ་སྒོམ་གྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བླ་མའི་རྣལ་འབྱོར་ཟེར་དེ་དེ་རེད། བླ་མའི་རྣལ་འབྱོར་ཟེར་དེ། དེ་ལས་ལྷག་པ་ཅིག་བླ་མའི་རྣལ་འབྱོར་ཟེར་ཡོད་མ་རེད། རང་གི་རྩ་བའི་བླ་མ་ཕར་ཕུད་ནས་ཨ་ནི་ཅིག་ཡི་དམ་ཆེན་པོ་འདྲ་པོ་རྫིག་པོ་འདྲ་པོ་སྒོམ་བསྡད་ན་བླ་མའི་རྣལ་འབྱོར་རེད་ཡོད་མ་རེད། དེ་སྒོམ་བསྡད་པ་དེ་སྐྱེ་བ་ཕྱི་མ་ག་འདྲའི་ཅིག་འགྲོ་ཧ་གོ་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་དུས་དགོས་ཡ་གི་དེ་ནས་བླ་མ་ཡི་དམ་ངོ་བོ་དབྱེར་མེད་ཅིག་ཏུ་སྒོམ་དགོས་རེད་ད། འདི་སྒོམ་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་སྐུ་ཞིག་མཐོང་ན་བླ་མ་དྲན་ཡོང་ཡ། བླ་མའི་སྐུ་ཅིག་མཐོང་ན་སངས་རྒྱས་དྲན་ཡོང་ཡ། འོ་ད་ངོ་བོ་དབྱེར་མེད་ཅིག་ཏུ་དྲན་ཡོང་ཡ་ཅིག་བྱུང་ན་བླ་མའི་རྣལ་འབྱོར་གྱི་དེ་ནི་རྟོགས་པ། འོ་ད་བླ་མའི་རྣལ་འབྱོར་གྱི་རྟོགས་པ་ཅིག་ སྐྱེ་བའི་གི་ཚེ་འདི་ཡིན་གསུངས་འདུག་ཨང་། ཚེ་འོ་དེ་རེད། བླ་མའི་རྣལ་འབྱོར་ངོ་ཤེས་པར་བྱ་དགོས་རེད། ཅེས་ང་ཚོས་ཁ་ནས་རྒྱག་ཚུལ་བཏོན་ནས་བླ་མའི་རྣལ་འབྱོར་ཚུལ་ག་རེ་ཡིན་ན་ག་རེ་ཡིན་ན། དཔེ་ཆ་ནང་ནས་དེ་ནས་བ་ལ་ཏ་ལ་ར་ཏ་ཏ་ན་མ་ས་ན་མ་ས་དེ་གཅིག་པོ་མ་གཏོགས་ཆ་ཡ་མེད་ན། བླ་མའི་རྣལ་འབྱོར་ཟེར། ར་ན་བ་ཏ་ན་ལ་རྣལ་ཟེར་དེ་མ་གཏོགས། རྒྱ་ཚ་སྔགས་ཀྱི་ལམ་བསྒོམས་ན་ལྷ་ཡི་རྣལ་འབྱོར་གྱིས་གྲོལ་བ་ཡིན། བྱེད་པ་སྐུ་གང་ལས་ཇི་ལྟར་བྱེད་པ་ཏིང་ངེ་འཛིན་རྒྱལ་པོ་ལས། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གི་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་ནི་མཉམ་བཞག་འདི་ནི་བཞག་ཅེས་བྱ། ཞེས་གསུངས་པ་ལྟ་བུ་ལ་དམིགས་རྟེན་བྱའོ་ཟེར་དུས། སྐུ་གསེར་གྱི་ཁ་དོག་ལྟ་བུ་ཟེར། ད་གིན་ཞུས་པ་ནང་ལྟར་བའི་སྟོན་པའི་སྐུ་འདྲ་བོ་ཅིག་ང་རང་ཚོས་དེ་ནི་དམིགས་རྟེན་བཞག་ནས་དྲན་དགོས་དུས། དྲན་དགོས་ཀྱི་ཡོད་ན་ནི་སྐུ་དེ་བ་དང་པོ་ནས་བའི་གསེར་ལིང་ལིང་འདྲ་བོ་ཅིག་འོ་དེ་འདི་འདྲའི་ཅིག་ག་ནས་བཞག་ནས་ཨ་ནི་མར་གསལ་རུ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 ་བཏང་དགོས་ཀྱི་ཡོད་རེད། འོ་ད་དེ་ལ་ནི་དམིགས་པ་ཡག་པོ་ནི་ཞུ་དགོས་བྱེད་པ་ལ་དེ་ནི་བྱིང་རྒོད་ཀྱི་སྐྱོན་དུ་འདུག་པ། བྱིང་བ་ཡོང་བ་དང་རྒོད་པ་ཡོང་བ་དེ་ཚོ་ཤེས་པ་བྱས་ནས་ཨ་ནི་ཤེས་བཞིན་གྱི་ཟེར་མཁན་དེ་གི་བྱ་ར་བྱས་ནས། དྲན་པ་ཟེར་མཁན་དེ་གི་ཡུལ་དེ་ལ་དམིགས་པ་དེ་ལ་འཇུག་དམིགས་པ་དེ་ཟིན། དམིགས་པ་དེ་མ་བརྗེད་པ་བྱེད་པ་དེ་དྲན་པ་རེད། དྲན་པ་དེ་ནི་ཁྱད་ཆོས་གསུམ་དང་ལྡན་པ། དྲན་པ། འོ་ད་དེ་ལ་དེ་ནི་དྲན་པ་ཡུལ་དེ་ལ་འཇུག་ནས་དམིགས་པ་དེ་ལ་ཟིན། དམིགས་པ་དེ་ལ་འཇུག་དམིགས་པ་དེ་མ་བརྗེད་པ་བྱས་ནས་བསྡད་པ་ཡིན་དུས་གང་ལ་དེ་ག་དུས་དེ་ལ་ཨ་ནི་བྱིང་བ་ཡོང་གི་འདུག་པས། རྒོད་པ་ཡོང་གི་འདུག་པས། ལྟ་མཁན་དེ་ལ་ཤེས་བཞིན་གྱི་བྱ་ར་བྱས། ཤེས་བཞིན་ཟེར་མཁན་གྱི་སེམས་དེ་ཨ་ནི་སེམས་ཀྱི་ཟུར་ཆ་གཅིག་གིས་ཨ་ནི་རྒོད་པ་ཡོང་གི་འདུག་རྒོད་པ་ཟེར་མཁན་དེ་སེམས་དེ་དམིགས་པ་དེ་ལ་མ་འཇུག་པ་བྱས་ནས་དམིགས་པ་དེ་གི་ཡུལ་དེ་ལས་ལོག་པ་ཅིག་ཕར་ཕྱི་ལ་མར་འཁྱམས་ནས་སེམས་དེ་ཕར་སེམས་ཕྱི་ལ་གཡེང་འགྲོ་ཡ་དེ་རེད་བ། གཡེང་འགྲོ་ཡ་དེ་ལ་རྒོད་པ་ཟེར་གི་རེད། ཡང་ན་ནི་ཁོང་ཁྲོ་དང་ང་རྒྱལ་ལ་སོགས་པ་སྐྱེ་ཡ་རེད་བ། ཡང་ན་ནི་སེམས་གཞན་དག་ལ་ཕར་གཡེང་འགྲོ་ཡ་དེ་ལ་རྒོད་པ་ཟེར། དེ་ཡོང་གི་འདུག་པས། དེ་ལྟ་མཁན་གྱི་ཨ་ནི་ཤེས་པ་ཟུར་གཅིག་གིས་བི་གའི་སྤྱང་པོ་བྱས་ནས་ལྟ་མཁན་དེ་ལ་ཤེས་བཞིན་གྱི་བྱ་ར་བྱེད། ཤེས་བཞིན་གྱི་བྱ་ར་བྱེད། ཨ་ནི་བྱིང་བ་ཟེར་དུས་གང་ན་ཡང་ན་སེམས་དེ་ཚུར་བས་ཕྱི་ལོགས་ལ་འཁྱམས་འགྲོ་བའི་སེམས་དེ་ཚུར་བཀུག་ནས་དམིགས་པ་ལ་མར་བཞག་ཡོང་དུས་གང་ལ་ཨ་ནི་བྱིང་བ་དེ་སླེབས་པའི་ཉེན་ཁ་ཡོད་རེད། བྱིང་བ་ཟེར་མཁན་དེ་གས་ཨ་ནི་སེམས་མར་རྨུགས་ནས་སེམས་དེ་མར་ཐིམ་ནས་མར་གཉིད་སོ་ར་བ་བྱས་ནས་མར་ཐིམ་ནས་དེ་ནས་བས་དམིགས་པ་ལ་འཇུག་སྙིང་མི་འགྲོ་བ་དེ། དེ་ནས་འོ་འདུག་སེ་ཆགས་ཡོང་དུས་གང་ན་འོ་དེ་བྱིང་བ་རེད། དེ་ཡོང་གི་འདུག་པ་ལྟ་མཁན་དེ་ཤེས་བཞིན་གྱི་བྱ་ར་བྱེད། བྱིང་རྒོད་དང་བྲལ་བའི་སྒོ་ནས་སེམས་ཀྱི་དམིགས་པ་ལ་བས་གསལ་ཞིང་དང་དེ་ནས་བས་དམིགས་པ་ལ་འཇུག་པ་དང་གསལ་བ་དང་འོ་ད་དྭངས་པ་ལ་སོགས་པ་དེ་འདྲས་ཀྱི་ད་འཇུག་ཐུབ་པ་ཅིག་བྱུང་དགོས་ཀྱི་ཡོད་རེད། འོ་ད་འདུག་སེ་བྱས་ནས་སྒོམ། དེ་ཡང་དེ་ནི་བློ་གསར་དུ་སྐྱེས་པ་དང་རང་བཞིན་གྱིས་ཞུགས་པ་ལ་གསལ་འདེབས་པ་གཉིས་ལས་ཕྱི་མ་ནི་དད་པ་སྐྱེ་བ་ལ་ཨ་ནི་ཁྱད་ཆེ་ཞིང་ཨ་ནི་ཐེག་པ་ཐུན་མོང་བའི་སྐབས་དང་མཐུན་པའི་ཕྱི་མ་ལྟར་བྱའོ། བློ་གསར་དུ་སྐྱེས་པ་དང་རང་བཞིན་གྱིས་ཞུགས་པ་གསལ་འདེབས་པ་གཉིས་ལས། འོ་ད་རང་བྱུང་གསལ་འདེབས་པ་གཉིས་བྱས། ཕྱི་མ་ནི་དད་པ་སྐྱེ་བ་ལ་ཨ་ནི་ཁྱད་ཆེ་བ་ཐེག་པ་ཐུན་མོང་བའི་སྐབས་སུ་གསུངས། ལྔ་པ་དེ་ནི་དམིགས་རྟེན་འཚོལ་ཚུལ་ནི་སྔོན་དུ་སེམས་གང་ལ་འཛིན་པའི་གི་གཞི་དམིགས་རྟེན་འཚོལ་བ་ན་བྲིས་སྐུ་དང་ལུགས་མ་སོགས་སྟོན་པའི་སྐུ་ལེགས་པ་ཅིག་བཙལ་ཡང་ཡང་ཡང་བལྟ་ཞིང་ཟེར། དེའི་མཚན་མ་བཟུང་ནས་ཡིད་ཡུལ་དུ་བྱ་བ་ལ་གོམས་པར་བཞག་གོམས་སུ་གཞུག་གསུངས་འདུག་བ། ད་གིན་ཞུ་བ་དང་གཅིག་པ་རེད། ང་རང་ཚོ་དང་པོ་སངས་རྒྱས་ཀྱི་སྐུ་ལ་དམིགས་དུས་ག་ནི་སྐུ་བྱོན་ལེགས་པོ་ཡག་པོ་ཅིག་འཚོལ། དེ་ནས་བྲིས་མ་ཡིན་ན་ཡང་འདྲ། ལུགས་མ་ཡིན་ན་ཡང་འདྲ། འོ་དེ་འདི་འདྲའི་སྐུ་བྱོན་ལེགས་པོ་ཅིག་ལ་ཡ་ཨ་ནི་ཡག་པོ་ཅིག་མཇལ་དགོས་རེད་མ་དམིགས། ཡག་པོ་ཅིག་མཇལ་ཡོང་དུས་ག་ནི་སྐུ་བྱོན་ལེགས་པོ་དེ་བས་སོ་སོའི་ལུས་པ་དེ་ནས་མཐོང་ལ་མི་མཐུན་མི་མེད་པ་འདྲ་པོ་ཅིག་དད་པ་སྐྱེ་ཡོང་ཡག་གི་དེ་འདྲ་ཅིག་མགུར་བ་པ་དགའ་ལྷང་འདྲ་པོ་ཅིག་དེ་དེ། ད་དེ་ཡག་པོ་ཅིག་མཇལ་ཚར་སོང་ན་དེ་ནས་མིག་དེ་ཁོ་ལ་བལྟས་དེ་ཡང་མ་ཡིན་པ་བྱེད། ཨ་ནི་སེམས་ལ་ཏིང་ངེ་འཛིན་སྐྱེ་དུས་ག་ན་ད་ཏིང་ངེ་འཛིན་ཡིད་ལ་སྐྱེ་རུ་མ་གཏོགས་དབང་ཤེས་ལ་སྐྱེ་བ་མ་རེད། ཡིད་ཤེས་ལ་སྐྱེ་བ་རེད། ཡིན་ཙང་ཡིད་ལ་བསྒོམས་ནས་ད་གིན་བས་ཡག་པོ་ཅིག་བལྟས་དེ་ཡང་དེ་ནང་ལྟར་ཅིག་སེམས་ལ་བས་ས་གཞི་དྭངས་པ་ཅིག་སྐྱེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་བྱུང་ན་ཨ་ནི་ཞི་གནས་ཡོང་ཟེར་གྱི་ཡོད་རེད་པ། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་འདྲ་ཞིག་ལ་དེ་ནི་སྐུ་བྱོན་ལེགས་པོ་ཅིག་ལ་དམིགས་ནས་དགོས་རེད། དེ་ལ་དེ་ནི་བལྟ་ཞིང་དེ་ཡི་མཚན་མ་བཟུང་ནས་ཡིད་ཡུལ་དུ་བྱ་བ་ལ་གོམས་པ་བཟུང་། སེམས་ཡིད་ལ་བྱ་བ་ལ་གོམས་བཅུག་དགོས་ཀྱི་ཡོད་རེད། མིག་གིས་བལྟས་ན་གསལ་པོ་སུ་གི་ཡིན་ན་མཇལ་ཐུབ་ཀྱི་རེད་པ། མིག་གིས་ཕར་བལྟས་བསྡད་ན་འདུག་སེ་བལྟས་དེ་ནི་བསམ་བློ་བཏང་ཡ་དེ་འདྲ་མ་རེད། སྒོམ་རྒྱབ་དུས། ཡང་ན་བླ་མའི་བརྡ་སྤྲད་པ་ཐོས་པའི་དོན། ཐོས་པའི་དོན་བསམ་ཞིང་། ཡིད་ངོར་འཆར་དུ་བཅུག་ལ་དམིགས་རྟེན་བཙལ་ལོ། དམིགས་རྟེན་ཡང་བྲིས་སྐུ་དང་ལུགས་མ་སོགས་ཀྱི་རྣམ་པ་མི་བྱ་བར་སངས་རྒྱས་དངོས་ཀྱི་རྣམ་པ་ཅན་དུ་འཆར་བ་ལ་བསླབ་པའོ། བསླབ་པའོ། དྲུག་པ་དམིགས་རྟེན་ལ་མིག་གིས་བལྟས་ཏེ་ཏིང་ངེ་འཛིན་སྒྲུབ་པ་མི་འཐད་པ་ནས་གསུངས་འདུག་ཨང་། དམིགས་རྟེན་ལ་ཡང་མིག་གིས་བལྟས་བྱས་ནས་ཏིང་ངེ་སྒྲུབ་དགོས་རེད་ཟེར་མཁན་དེ་འདྲ་ཡོད་ད་ཕལ་ཆེར་ཡོད་རེད་བ། ཡོད་རེད་བ་ཟེར་མ་ཆོག་ཁ་ཤས་སྒོམ་རྒྱག་དུས་ག་ལ་དེ་ལ་མིག་གཏད་བྱས་ནས་བསྡད་དེ་ཉིད་སོ་ར་བྱེད་པ་དང་། འདི་ག་པ་ཕ་གི་བལྟས་ནས་འོ་དེ་མི་རིགས་གསུངས་འདུག་ཨང་། ཁ་ཅིག་སྐུ་གཟུགས་མདུན་དུ་བཞག་པ་ལ་མིག་གིས་བལྟས་ནས་ཧ་སྒོམ་བྱེད་པ་སློབ་དཔོན་ཡེ་ཤེས་སྡེ་ཡིས་བཀག་པ་ནི་ཤིན་ཏུ་རིགས་ཏེ། དེ་འདྲ་བྱེད་པ་དེ་སློབ་དཔོན་ཡེ་ཤེས་སྡེ་ཡིས་ཞེ་དྲག་བཀག་ཡོད་རེད། བཀག་པ་དེ་རིགས་པ་རེད། ཏིང་ངེ་འཛིན་དབང་ཤེས་ལ་མི་སྒྲུབ་ཅིང་ཡིད་ཤེས་ལ་བརྟེན་ནས་སྒྲུབ་པ་ཡིན་པས་ཏིང་ངེ་འཛིན་གྱི་དངོས་ནི་དངོས་ཀྱི་དམིགས་པ་ནི་ཡིད་ཤེས་ཀྱི་དམིགས་ཡུལ་ཡིན་པས་དེ་ལ་སེམས་བཟུང་དགོས་པའི་ཕྱིར་དང་། སྔར་བཤད་པ་ལྟར་དམིགས་ཡུལ་དངོས་ཀྱི་དོན་སྤྱིའམ་གཟུགས་བརྙན་ཤར་བ་ལ་དམིགས། དེ་ནས་དམིགས་དགོས་པར་གསུངས་པའི་ཕྱིར་རོ་ཟེར་དེ་རེད། འོ་ད་དེ་འདྲ་གི་དེ་ནི་དམིགས་རྟེན་འཚོལ་ཚུལ་དང་དམིགས་རྟེན་བཞག་ཚུལ་འོ་འདུག་ཟེར་དེ་དག་མ་འཁྱུག་པ་བྱས་ནས་དགོས་རེད། ད་ནམ་རྒྱུན་ཡིན་པ་ཡིན་ན་ཞི་གནས་སྒྲུབ། དངོས་སུ་ཞི་གནས་སྒྲུབ་པ་ཟེར་སྐད་ཆ་དེ་མེད་པ་ཡིན་ན་ཡང་ང་རང་ཚོ་སྒོམ་རྒྱག་ཡ་ཟེར་ལ་དགའ་པོ་ཞེ་དྲག་ཡོད་རེད། མི་མང་ཆེ་བ་སྒོམ་རྒྱག་ཡ་དགའ་པོ། སྒོམ་རྒྱག་དུས་གང་ནས་ཅི་དྲན་འདི་དྲན་མ་ཡིན་པ་དེ་དྲན་མ་ཡིན་པ་བྱས། ཨ་ནི་སྟོན་པའི་སྐུ་འདྲ་པོ་དང་སོ་སོའི་རྩ་བའི་བླ་མའི་སྐུ་འདྲ་པོ་དེ་འདྲ་དམིགས་རྟེན་ལ་བཞག་བྱས་ནས་འདུག་སེ་བསྡད་པ་ཡིན་ན་སེམས་པ་ག་ཚོད་རེད། ཅིག་སེམས་ཞི་བདེའི་ངང་ལ་ཕར་འགྲོ་ཐུབ་ཡ་གི་ཁྱད་པར་ཡོད་རེད། སེམས་ཏོག་ཙམ་ཅིག་མ་སྐྱིད་པ་འདྲ་པོ་དེ་འདྲ་ཡོད་རེད་པ། ནམ་རྒྱུན་སེམས་ཏོག་ཙམ་མ་སྐྱིད་པ་འདྲ་པོ་དེ་སེམས་འཁྲུག་བསྡད་པ་འདྲ་པོ་དེ་འདྲ་ཅིག་སོ་སོའི་འདོད་པ་མ་ཁེངས་སོ་སེམས་ཞེ་དྲག་འཁྲུག་བསྡད་པའི་དཀའ་ཐུབ་ལ་ཡ། ཨ་ནི་སྐུ་ཅིག་སངས་རྒྱས་ཀྱི་སྐུ་ཅིག་བླ་མའི་སྐུ་དང་སངས་རྒྱས་ཀྱི་སྐུ་རྗེ་རིན་པོ་ཆེའི་སྐུ་དེ་འདྲ་ཕར་མཇལ། ལྷ་ཁང་ནང་ཕར་ཕྱིན། དངོས་སུ་ཡང་མཇལ། དེ་མདུན་དེ་དེ་སོ་སོའི་སྐུ་ལ་དམིགས་བྱས་ནས། ད་མཇལ་བ་ནང་ད་སེམས་ལ་ཡ་བསམ་བློ་བཏང་ཅིག་སྡོད་དང་། ད་སྡོད་གི་ནི་སེམས་འཁྲུག་བསྡད་པ་དེ་ཕར་ཞི་འགྲོ་གི་རེད། མ་སྐྱིད་པ་དེ་ཕར་ཡལ་འགྲོ་གི་ཡོད། དེ་ཚོ་འདི་ཞེ་དྲག་གི་ཐབས་ཤེས་བཟང་པོ་ཡོད་རེད། ཡོང་གི་རེད་བ། དེ་སེམས་ནང་སྨུག་དེ་ཉིད་སོ་ར་བ་ཅིག་སོ་སོའི་ལས་ཀ་ལས་སྙིང་མ་བྲོ་བ་རེད། མི་ཐུག་འདོད་མ་ཐུག་སྙིང་མ་བྲོ་བ་འདྲ་པོ་དེ་འདྲ་གི་མཚམས་མཚམས་ལ་ཡ་ཨ་ནི་སེམས་ཡར་འཁྲུག་ནས་སེམས་ལ་དེ་ནི་རེད་བ་དང་སེམས་ཁྲལ་རེད་བ་དང་དེ་ནི་མ་སྐྱིད་པའི་ཞིག་ཡོང་ཁ་ཐུག་ལ་ཡ་རེད་བ་དང་། མི་ཁ་ཤས་ཡིན་ན་སྒོ་ཕར་བརྒྱབ་ནས་སོ་གཅིག་པོ་འཛུལ་ཏེ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བྱས་ན་དེ་ནི་ཉེན་ཁ་ཆེན་པོ་ཡོད་རེད། དེ་གི་དེ་ལ་ཡ་དེ་འདྲ་མེད་པ་བྱས་ལྷ་ཁང་ནང་ཕར་ཕྱིན། སོ་སོའི་མཆོད་ཁང་ཡོད་ན་མཆོད་ཁང་ནང་ཡར་ཕྱིན། ཨ་ནི་མར་བསྡད་སྐུ་དེ་ཚོ་ཡག་པོ་ཞིག་ཕར་མཇལ། སོ་སོ་མར་ཡག་པོ་ཞིག་བསྡད་ནས་སྐུ་དེ་ཚོ་དང་སེམས་ལ་ཡ་སངས་རྒྱས་ཀྱི་སྐུ་དང་བླ་མའི་སྐུ་དེ་ཚོ་སེམས་ལ་ངེས་པ་ཅིག་ལྷོད་ལྷོད་ཅིག་བསྡད་དང་ཨ་ནི་འཁྲུག་བསྡད་པ་དེ་ཚོ་ཕར་ཞི་འགྲོ་གི་ཡོད། ཕར་ཞི་འགྲོ་གི་ཡོད། དེ་ཚོའང་ཞེ་དྲག་གི་ཕན་ཐོགས་ཡོད། འོ་འདུག་སེ་བྱས་ནས། བདུན་པ་དེ་ནི་ཐོག་མར་དམིགས་པ་གཅིག་ཁོ་ནར་ངེས་བཟུང་བྱ་དགོས་པ་ནི། ད་དམིགས་པ་གཅིག་ཁོ་ནར་ངེས་བཟུང་བྱ་དགོས་པ་ནི། སྐུ་ཡི་དེ་ནི་ཆ་ཕྲ་རགས་གཉིས་ཀྱང་དང་པོ་རགས་པ་ལ་དམིགས་ནས་དེ་ལ་བརྟེན་པ་ན་ཕྱིས་ཕྲ་བ་ལ་དམིགས་དགོས་པས་ཕྱོགས་གཞན་ནས་གསུངས་ཤིང་ཟེར། ཕྱོགས་གཞན་དུ་ཉུང་བ་ལ་ཡང་འདི་ནི་རགས་པ་ཤིན་ཏུ་འཆར་སླ་བས་སྐུ་ཡི་རགས་རིམ་ནི་དམིགས་རྟེན་བྱ་དགོས། སྐུ་ཡི་རགས་རིམ་ནི་ཟེར་དུས་སྒང་ལ་སྐུའི་དང་པོ་ནི་གསལ་པོ་ཞེ་པོ་ཅིག་ཡོང་ཡོད་པས་འདོད་པ་ཤེས་ནས་པའི་ཨུ་ཚུགས་ཀྱིས་ཞེ་པོ་དེ་འདྲ་མ་བརྒྱབ་པ་བྱས་ནས་གསལ་ལིང་ལིང་འདྲ་པོ་ཅིག་དོན་སྤྱི་ལམ་ལམ་ལ་བཞག་བསྡད་པ་དེའི་སྟེང་དུ་རྐྱང་རྐྱང་བཞག་ནས་ཨ་ནི་དུས་ཚོད་ཐུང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 ་ལ་ཕར་མཚམས་བཞག་ཨ་ནི་ངལ་གསོ་སྐྱོན་ཡང་ཡར་བསྡད་དུས་སྒང་ལ་འདི་ག་ལམ་བྱས་ནས་འདོད་པ་ཆེན་པོ་ཞེ་པོ་ཅིག་མ་བྱས་པ་བྱས་ནས་བྱས་ན་ཡག་ཡོད་རེད། བྱས་ནས་སྐུ་ཡི་རགས་རིམ་ནི་འདི་ནི་དམིགས་རྟེན། དམིགས་རྟེན་བྱ་དགོས་ལ། ཁྱད་པར་དུ་ཞི་གནས་མཚན་ཉིད་ཚང་བ་ཞིག་མ་གྲུབ་བར་དུ་སྒྲུབ་པ་ཡིན་ན་ནི་དམིགས་པ་རིགས་མི་མཐུན་མང་པོ་ལ་དེ་ནི་སྤོས་ནས་བྱེད་པ་མི་རུང་སྟེ། དམིགས་པ་མི་འདྲ་བ་མང་པོ་ལ་འཕོས་རྐྱེན་ཏིང་ངེ་འཛིན་བསྒོམས་ན་ཞི་གནས་འགྲུབ་པའི་གེགས་ཆེན་པོར་འགྱུར་བ་ཡིན་ཏེ། འཕགས་པ་དཔའ་བོས་དམིགས་པ་གཅིག་ལ་བརྟེན་ཚུལ་དུ་ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་མང་པོར་བསྒྱུར་བ་ལས་ཡིད་ནི་ཉོན་མོངས་འཁྲུག་པར་འགྱུར། ད་ཞི་གནས་རེད་པ་དེ་འདྲ་སྒྲུབ་དངོས་གནས་དྲང་གནས་པའི་ཞི་གནས་པ་སྒྲུབ་ཡ་ཡིན་པ་ཡིན་ན་ཨ་ནི་དམིགས་པ་ལ་བ་དམིགས་རྟེན་ལ་བཞག་ནས་དེ་ནི་བས་དེ་ལ་དམིགས་པ་ལ་བ་སྒོམ་ཡ་གི་སྐབས་མཚམས་ལ་སླེབས་ཡོང་དུས་གང་ནས་དམིགས་པ་ད་ག་རང་ལ་བཞག་དགོས་རེད་མ་གཏོགས་ཡང་དེ་རིང་། དམིགས་པ་གཏད་བྱས་སང་ཉིན་གཞན་དག་ཅིག་ལ་ཕར་བརྗེ་པོ་ལོག་པ་འདྲ་པོ་དང་། དེ་འདྲ་བྱས་ནས་དེ་ནི་ཞི་གནས་འགྲུབ་ཡག་གི་དུས་ནམ་ཡང་ཡོད་མ་རེད། གེགས་ཆེན་པོ་ཡོང་གི་རེད་གསུངས་འདུག་ཨང་། ད་དཔེར་ན་ང་རང་ཚོ་སྟོན་པའི་སྐུ་འདྲ་པོ་ཅིག་དམིགས་པ་ཡིན་ན་ཞི་གནས་སྒྲུབ་མཁན་ཡིན་ན། ཨ་ནི། དང་པོ་ནས་སྐུ་ཆ་ཚང་ལ་དམིགས་ན་ད་ག་རང་བྱེད། ཡང་མིན་ན་སྟོན་པའི་དབུ་གཅིག་པོ་ལ་དམིགས་བྱས་ནས་དམིགས་རྟེན་བཞག་མཁན་ཅིག་ཡིན་ན་ཉི་མ་ག་དུས་ཡིན་ནའང་དེ་ལ་རྐྱང་རྐྱང་དུ་བྱེད་ཡ་མ་གཏོགས་ཡང་སྐུ་གི་ཆ་ཤས་ལ་ཡང་བརྗེ་པོ་ལོག་ཡ་འདྲ་པོ་དེ་ཡང་ཨ་ནི་བྱས་ན་ཨ་ནི་འགྲིག་གི་ཡོད་མ་རེད་བ། དམིགས་པ་གཅིག་ལ་དམིགས་རྟེན་གཅིག་ལ་རང་བཞག་གསུངས་འདུག་ཨང་། འོ་དེ་དེ་ནས་ལམ་སྒྲོན་ལས་ཀྱང་དམིགས་པ་གང་རུང་གཅིག་དག་ལ་ཡིད་ནི་དགེ་ལ་བཞག་པར་བྱ་ཞེས་གཅིག་དག་ལ་ཞེས་ངེས་བཟུང་གི་ཚིག་གིས་གསུངས་སོ་ཟེར། ད་དམིགས་པ་བརྗེ་པོ་ལོག་ན་འགྲིག་མ་རེད་ཟེར། དམིགས་པ་བརྗེ་པོ་ལོག་ན། འོ་ད་དེ་ཞི་གནས་སྦྱང་མཁན་ཡིན་ན། འོ་ད་དེ་ཅི། བརྒྱད་པ་དམིགས་རྟེན་རྙེད་པའི་ཚད་དང་རྙེད་ནས་དེ་ཉིད་ལ་དེ་ནི་སེམས་བཟུང་དགོས་ཚུལ་ནི། དེ་ལྟར་ཐོག་མར་སེམས་གང་ལ་འཛིན་པའི་དམིགས་རྟེན་རྙེད་པའི་ཚད་ནི། དབུ་དང་ཕྱག་གཉིས་དང་སྐུ་ཡི་ཁོག་གཞན་དང་ཞབས་གཉིས་རིམ་པ་བཞིན་དུ་ལན་འགར་བཟུང་། ལན་འགའ་བཟུང་གསལ་བཏབ་ལ། དེའི་མཐར་སྐུ་ཡི་དཔྱིད་ཡིད་ལ་བྱས་པ་ན་ཡིད་ངོར་ཡན་ལག་རགས་པ་རྣམས་ཆ་ཤས་ཙམ་འཆར་ཐུབ་པ་བྱུང་ན། འོད་དང་བཅས་པའི་གསལ་པོ་མ་བྱུང་ཡང་དེ་ཙམ་གྱིས་ཆོག་ཤེས་ཆེ་བོ་རེད་ཅེས་པ་རེད། ད་སྒོམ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 ་བྱས་ནས་མཐར་སྐུ་ཡི་དཔྱིད་པ་ཡམ་ཡམ་ཅིག་པ་གསལ་པོ་འདྲ་པོ་ཅིག་པ་ལྷོད་ལྷོད་འདྲ་པོ་ད་བདེ་པོ་འདྲ་པོ་ཅིག་ཆགས་ཀྱི་འདུག་ན། རེད་པ། ད་ཡན་ལག་རགས་པ་རྣམས་ཆ་ཕྱེད་ཙམ་འཆར་ཐུབ་པ་བྱུང་ན། འོད་དང་བཅས་པའི་གསལ་པོ་མ་བྱུང་ཡང་ཅེས་ཞེ་པོ་ཞེ་པོ་ཅིག་གི་བི་གེ་ད་གསལ་ཞིང་དྭངས་པ་མ་བྱུང་ན་ཡང་དེ་ག་ཅིག་གི་ཆོག་ཤེས་པ་བྱས་ནས་ཨ་ནི་བསྒོམས་ནས་སྦྱང་དགོས་རེད། སེམས་བཟུང་སྟེ་འདི་ཙམ་དེ་ཙམ་གྱིས་ཆོག་ཤེས་བྱས་ནས་སེམས་མི་འཛིན་པར་དེ་ལས་ཀྱང་གསལ་བ་ཞིག་འདོད་ནས་ཡང་ཡང་གསལ་ཙམ་ན་དམིགས་པ་གསར་དུ་འགྲོ་ཡང་ཟེར། ཏིང་ངེ་འཛིན་བརྟན་པོ་མི་རྙེད་པ་རེད་ཟེར། ད་བྲེལ་བ་བྱས་ནས་བཞུགས་ཆོག་དང་དེ་ཨོ་ཙི་འདྲ་པོ་བརྟན་པོ་ཡོད་དུས་གང་ན་ད་དེ་ལས་གསལ་པོ་འདྲ་པོ་དང་དྭངས་པ་འདྲ་པོ་དེ་ད་ལྟ་རང་དགོས་ཡོད་བསམ་བྱས་ནས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ཅིང་ཡང་དེ་ནས་ཏིང་ངེ་འཛིན་རྙེད་ཡག་ལ་དེ་ནས་གེགས་དང་བར་ཆད་ཆེན་པོ་ཡོང་གི་ཡོད་གསུངས་འདུག་ང་། དེ་ཡིན་ཙང་ད་དེ་ཚོ་ལ་མཁས་པ་བྱེད་དགོས་ཡོད། གང་ཡིན་ན་ང་ཚོས་ཉམས་ལེན་ངང་རྒྱུད་རིང་པོ་ཅིག་དགོས་ཀྱི་ཡོད་རེད། ངང་རྒྱུད་རིང་པོ་ཟེར་དུས་ཉམས་ལེན་དེ་བས་ད་ལྟ་ད་ལྟ་སྐྱེ་བ་ལ་བསམ་བློ་མ་བཏང་བ་ཅིག་དུས་ཐག་ཐུང་ཐུང་བྱེད་ཡ་ཅིག་དང་དུས་ཐག་ཐུང་ཐུང་བྱེད་ཡ་ཅིག་ད་ལྟ་ཅིག་བྱས་ནས་འབྲས་བུ་དེ་ལམ་སང་འགྲུབ་དགོས་མཁན་བཟོ་འདྲ་པོ། དེ་རིང་ཞེ་པོ་ཅིག་བརྒྱབ་ནས་སང་ཉིན་ཡང་ཅིག་བདེ་པོ་འདྲ་པོ་ཅིག་དང་ཡག་པོ་ཅིག་ཡོང་དགོས་མཁན་བཟོ་འདྲ་ཅིག་དེ་མ་ཡོང་ན་ཨ་ནི་དོགས་པ་རེ་བྱེད་དེ་ག་རེ་ཡིན་ན་ག་རེ་ཡིན་ན་ཟེར་ཞིག་འདུག་ང་འོ་དེ་བྱེད་རྒྱུ་ཡོད་མ་རེད་བྱས་པ་རེད། དེ་རེད་པ་དང་། དཔེར་ན་འཇིག་རྟེན་གྱི་སྟོན་ཐོག་བཏབ་ན་དེ་རིང་བཏབ་ནས་སང་ཉིན་ཡང་སྐྱེ་བསྡད་ཀྱི་མ་རེད་བ། དེ་ས་ཟླ་བ་མང་པོ་ཅིག་ལ་རེ་བ་བརྒྱབ་ནས་དཔྱིད་ཀ་བར་བཏབ་ནས་སྟོན་ཁ་བར་དུ་དེ་ནས་རེ་བ་བརྒྱབ་བསྡད་དགོས་རེད་མ་གཏོགས་དེ་ནས་དེ་རིང་བཏབ་ནས་སང་ཉིན་སྐྱེ་ཡག་དང་ཟླ་བ་རྗེས་མ་སྐྱེ་ཡོང་ཡག་དེ་འདྲ་མི་འདུག་བ། ཞེ་པོ་ངང་རིང་བྱས་ནས་སྒུག་དགོས་འདུག་བ། ཨ་ནི་ཆོས་ཀྱི་ཟེར་མཁན་དེ་གི་འབྲས་བུ་དེ་ཡང་ཐུགས་སུ་རེད། དེ་རིང་ཡང་ནི་ང་རང་ཚོ་ཡག་པོ་ཅིག་སྒོམ་བརྒྱབ་ནས་སང་ཉིན་རྟོགས་པ་སྐྱེ་ཡོང་གི་སོང་དེ་མ་སྐྱེས་ན་ཨ་ནི་ཆོས་ལ་ཕན་ཡོན་མི་འདུག་བསམ་ས་འདྲ་པོ། འོ་དེ་རེད་ད། འོ་དེ། རྙེད་པའི་གེགས་སུ་འགྱུར་ལ་དམིགས་པ་ཆེར་མི་གསལ་ཡང་ཆ་ཕྱེད་ཙམ་དེ་ཉིད་ལ་དེ་ནི་སེམས་བཟུང་ན་ཏིང་ངེ་འཛིན་མྱུར་དུ་རྙེད་ཅིང་དེ་ནས་གསལ་བ་ལ་དེ་ནི་བོགས་འདོན་པའི་ས་ཆ་བདེ་བླག་ཏུ་འགྲུབ་པའི་ཕྱིར་རོ། འོ་ན་འདུག་སེ་བྱེད་ཀྱི་ཡིན་ན་ནི་གསལ་ཆ་ཡོང་དགོས་རེད། གསལ་ཆ་ཡོང་བ་ལས་སླ། འདི་ནི་སློབ་དཔོན་ཡེ་ཤེས་སྡེ་ཡི་གདམས་པ་ལས་བྱུང་སྟེ་གལ་ཆེའོ། དེ་ཡང་བྱུང་ཚད་ཀྱི་སྐུ་ཡི་དཔྱིད་ལ་བཟུང་ཞིང་སྐུ་དེ་ཡི་ཆ་ཤས་འགའ་ཞིག་གསལ་བ་ན་ཡང་དེ་ལ་བཟུང་ཞིང་དེ་མི་གསལ་ཡང་སོང་ན་ཡང་དེ་མི་གསལ་བར་སོང་ན་ཡང་དཔྱིད་ལ་བཟུང་ངོ་། དེའི་ཚེ་སེར་པོ་སྒོམ་འདོད་པ་ལ་དེ་ནི་དམར་པོ་ཤར་བ་སོགས་ཁ་དོག་དང་། ཨ་ནི་དེ་ནི་གཞུག་གི་དབྱིབས་ཅན་སྒོམ་འདོད་པ་ལ་དེ་ནི་གཞུག་གི་དབྱིབས་ཅན་སྒོམ་འདོད་པ་ལ་བཞེངས་པ་སོགས་དབྱིབས་དང་། ལྕེ་སྒོམ་འདོད་པ་ལ་སྙན་ཤར་བ་སོགས་གྲངས་དང་། མཆེ་བ་སྒོམ་འདོད་པ་ལ་ཆུང་བ་ཐལ་བ་ལྟ་བུ་ཆེ་ཆུང་མ་ངེས་པ་བྱུང་ན་དེ་དག་གི་རྗེས་སུ་འབྲང་དུ་མི་རུང་བས་རྩ་བའི་དམིགས་པ་གང་ཡིན་པ་དེ་ལ་དམིགས་ཏེ་བྱའོ། ད་འདི་ཏན་ཏན་ཡོང་གི་རེད། ང་རང་ཚོ་ཏོག་ཙམ་སྒོམ་བཞག་དུས་ཐོག་མ་ཉིད་ནས་ཅིག་སྐུ། དེ་ནི་ད་ལྟ་སྐུ་གཟུགས་ལ་ཕར་དམིགས་རྟེན་བཞག་ཡོང་དུས་སྐུ་དེ་ཅིག་ཚད་རེད་པ་དེ་ཚོ་ཆུང་ཆུང་ཅིག་ལ་དམིགས་རྟེན་བཞག་པ་ཡིན་ན་ཡང་ཡང་ཚ་ཆེན་པོའི་སྐུ་ཆེན་པོ་འདྲ་པོ་བཞག་ཡོང་ཡ་འདྲ་པོ། ཡང་མང་པོ་བཞག་ཡོང་འདྲ་པོ། ཡང་དེ་འདྲ་གི་དེ་ནི་ཡང་བཞེངས་བཞུགས་བསྡད་པ་ཅིག་སྒོམ་པ་ཡིན་ན་དེ་ནས་ཡང་བཞེངས་བསྡད་པ་ཅིག་བཞག་འོང་ཡ་འདྲ་པོ་དེ་རྣམ་པ་སྣ་ཚོགས་བཞག་ཡོང་གི་རེད། གང་གིས་བཞག་སོང་ན་དེ་ཡི་ དེ་གི་རྗེས་ལ་མ་འགྲོ་བ་བྱས། དང་པོ་དམིགས་རྟེན་གང་བཞག་ནས་དེ་སྟེང་ལ་རང་བཞག་དགོས་རེད་ཅེས་པ་རེད། འོ་དེ་དེ་བཞག་དགོས་རེད་ད། དེ་བྱས་ན་འདི་ནི། དེ་ནས་གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་སྒྲུབ་པའི་སྐབས་ཡིན་ན་ལྷ་ཡི་རྣམ་པར་གསལ་བོ་གསལ་པོ་སྒྲུབ་དགོས་པས། དེ་མ་བྱས་བར་དུ་ཐབས་དུས་མིན་དེ་སྐད་དུ་བྱ་དགོས་ཀྱི། འདི་ནི་ལྷ་ཡི་རྣམ་པ་བྱ་བ་དཀའ་ན་སྔར་བསྟན་པའི་དམིགས་པ་གང་རུང་ཅིག་གམ། དེ་ཁོ་ན་ཉིད་ངེས་པའི་རྟགས་ཐོག་ཏུ་བཞག་སྟེ་སེམས་བཟུང་ནས་ཏིང་ངེ་འཛིན་སྒྲུབ་པས་ཀྱང་ཆོག་སྟེ། ཞི་གནས་སྒྲུབ་པ་དགོས་པའི་གཙོ་བོ་ཡིན་པའི་ཕྱིར་རོ། སྙམ་པ་དེ་ལ་ཇི་ལྟར་སེམས་གཏོད་ཚུལ་ལ་གསུམ་ལས། སྐྱོན་མེད་པའི་བློ་བཞག་པ། སྐྱོན་དང་བཅས་པའི་བློ་བཞག་པ། ཐུན་གྱི་ཚད་བསྟན་པའོ། དང་པོ་ལ་དགུ་ལས། དང་པོ་ཏིང་ངེ་འཛིན་སྐྱོན་མེད། བརྒྱད་པ་གཉིས་ལྡན་དུ་བརྒྱད་པ་ནི་འདིར་སྒྲུབ་པར་བྱ་བའི་ཏིང་ངེ་འཛིན་ཁྱད་པར་ཅན་དང་ལྡན་པ་ཡིན། འདི་ལྟར་སེམས་ཤིན་ཏུ་དྭངས་པའི་གསལ་ཞིང་ངད་དང་ལྡན་པར། ངད་དང་ལྡན་པ་ནི་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་མི་རྟོག་པའི་ནི་ཆ་དང་ལྡན་པའོ། ད་གཉིས་པ་ཁ་ཅིག་དེར་བདེ་བ་གསུམ་གནས་ནས་ཁྱད་པར་གསུམ་དང་ཞེས་པ་མི་མཐུན་པའི་ཚུལ། འདི་ལ་ཁ་ཅིག་བདེ་བ་གནས་ནས་གསུམ་དུ་བྱེད། གཞན་དག་དང་བ་གནས་ཏེ་ཤེས་བྱེད་ཀྱིས་ཀྱང་དང་བ་ལ་གཉིས་ཏེ་ཡོད་ཀྱི། དང་བ་ནི་དྲི་མ་མེད་པའི་ཡེ་ཤེས་ཀྱི་སྣོད་དྲི་མ་མེད་པའི་ཚུལ་གང་དེ། ཆོས་གང་དེ་སྤྲིན་མེད་པའི་ཉི་འོད་ཀྱིས་ཕོག་པ་ལས་ཀྱང་དང་བ་ཉམས་བྱེད་པ་དང་དཀར་བ་སོགས་ཡུལ་གྱི་རྣམ་པར་ཤར་བ་ན་དེ་དག་གི་སྣོད་ཕྲ་རབ་ལ་ཐུག་གི་བར་འགྲང་ཐུབ་པ་ཉམས་བྱེད་པའི་དང་བ་བྱུང་བས་དེ་ཉིད་ཀྱང་བྱིང་བ་ཕྲ་མོ་ནས་བཅས་པའི་ས་ཕྱི་མར་སྐྱེས་ཏེ། རྐྱང་པ་ལས་བྱུང་བ་དང་པོ་ལས་སོ་དུ་མའི་དམིགས་ཡུལ་ལའང་ཚོར་བ་མི་བཟད་པའི་རྣམ་པ་ཅན་གྱི་འགའ་རེ་དགའ་བདེ་ནས་ཁམས་བདེ་སྒྲུབ་པར་བྱ་བའི་ཏིང་ངེ་འཛིན་གྱི་འབྲས་བུ་ལ་འཇུག་པ། བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ཏིང་ངེ་འཛིན་དང་མཚུངས་ལྡན་དུ་མི་འབྱུང་བས། འདིར་མ་དྲངས་སོ། དེ་ལྟ་བུའི་ས་ཕྱི་མར་ཐོན་པ་ལ་དེ་ནི་བྱིང་བའི་བར་དུ་གཅོད་ལ་ཟེར། བྱིང་བའི་བར་དུ་གཅོད་ལ། རྩེ་གཅིག་པའི་མི་རྟོག་པ་ལ་ནི་རྒོད་པའི་བར་དུ་གཅོད་པའི་བྱིང་རྒོད་ཉིད་ཏིང་ངེ་འཛིན་རྣམ་དག་སྒྲུབ་པའི་གེགས་ཀྱི་གཙོ་བོ་འོང་བས། དེ་ནི་རྒྱུ་མཚན་ནི་འདིའོ། གསུམ་པ་བྱིང་རྒོད་ངོས་བཟུང་བ་ཟེར། ད་ཏིང་ངེ་འཛིན་གྱི་དེ་ནས་པའི་སྐྱོན། དེ་ནས་བྱིང་བ་དང་རྒོད་པ་ཟེར་མཁན་དེ་ངོས་བཟུང་བ་དེ། དེ་ཉིད་འགོག་པའི་ཏིང་ངེ་འཛིན། དེ་ནས་སྐྱོང་ལུགས་ལ་མཁས་པ་འགས་བྱས་པ་ནི། དེ་ན་བྱིང་རྒོད་ཕྲ་རགས་རྣམས་ལེགས་པར་ངོས་བཟུང་བ་ཞིག་དེ་ཉིད་འགོག་པའི་ཏིང་ངེ་འཛིན་ཡིན་གྱི་སྐྱོང་ལུགས་རྣམ་དག་ཅིག་མི་ཤེས་ན། ལྷག་མཐོང་ལྟར་མོད་ཀྱི་ཞི་གནས་ཀྱང་སྐྱེ་བ་མི་སྲིད་པས་ཏིང་ངེ་འཛིན་དོན་དུ་གཉེར་བའི་བློ་ལྡན་རྣམས་ཀྱིས་ཚུལ་དེ་ལ་ངེས་པར་བྱའོ། དེ་ལ་བྱིང་རྒོད་ཉིད་ཀྱིས་ཞི་གནས་སྒྲུབ་པའི་འགལ་རྐྱེན་ཡིན་ཞིང་འགལ་རྐྱེན་ངོས་འཛིན་པ་ལ་འགོག་ཚུལ་དངོས་ནི། འགོག་ཚུལ་དངོས་ནི་འོག་ཏུ་སྟོན་པའི་འདི་ཞི་གནས་སྒྲུབ་པའི་མཐུན་རྐྱེན་ཏིང་ངེ་འཛིན་སྐྱེ་ཚུལ་དང་། གཉིས་པ་སེམས་མི་དམིགས་པ་ལ་ཞེ་སྡང་མི་གཡོ་བ་ནི་ཐོབ་པའི་དྲན་ན་ཤེས་བཞིན་དྲན་པ་ནི་ཤེས་བཞིན་ཀུན་རྟོག་ནི་ཏིང་ངེ་འཛིན་ནི་སེམས་དམིགས་པ་ལ་དེ་ནི་རྩེ་གཅིག་ཏུ་གནས་པའི་ཆ་ཡིན་ལ། དེ་ཡང་དམིགས་པ་ལ་རྒྱུན་ལྡན་དུ་སྡོད་པ་ཞིག་དགོས་སོ། ཏིང་ངེ་འཛིན་ཟེར་གྱི་དེ་གའི་ནང་འོག་དེ་དེ་འདྲ་བྱེད་པར། སེམས་ཡུལ་དེ་ལ་དེ་ནི་དམིགས་པ་དེ་ལ་རྩེ་གཅིག་ཏུ་གནས་ནས་པའི་རྒྱུ་ག་སོགས་ལ་དེ་ནི་ཕར་གཡེང་མི་འགྲོ་བ་འོ་དེ་འདྲ་གི་དམིགས་པ་ལ་བརྟན་པོ་བྱས་ནས་བསྡད་མཁན་གྱི་ངོ་བོ་ཤེས་པའི་ངོ་བོ་གཅིག་དེ་ལ་ནི་སེམས་རྩ་བའི་དམིགས་པ་ལས་གཡེང་བར་མི་བྱེད་པའི་ཐབས་ཤིག་དང་གཡེང་བར་འགྱུར་མི་འགྱུར་ཇི་ལྟ་བ་ཞིག་ཤེས་པ་ཉིད་དགོས་པས། དང་པོ་ནི་དྲན་པ་ཟེར་ན་དེ་གི་དྲན་པས་དམིགས་པ་ཟིན་དགོས་རེད་བ། གཉིས་པ་ནི་ཤེས་བཞིན་ཡིན་ཏེ། དྲན་པ་དང་ཤེས་བཞིན་ཞེས། མདོ་སྡེ་མདོ་རྒྱན་འགྲེལ་བ་ལས། དྲན་པ་དང་ཤེས་བཞིན་ནི་ཉེ་བར་གཏོད་པར་བྱེད་པ་སྟེ། གཅིག་གིས་སེམས་དམིགས་པ་ལས་མི་འཕྲོ་བར་བྱེད་པའི་ཕྱིར་དང་། གཉིས་པས་སེམས་འཕྲོ་བ་རབ་ཏུ་ཤེས་པར་བྱའོ། ད་གཅིག་གིས་སེམས་དྲན་པ་དང་ཤེས་བཞིན་གཉིས། དྲན་པ་གིས་སེམས་དམིགས་པ་ལས་མི་འཕྲོ་བ། ད་དམིགས་པ་ལས་འཛིན་པར་བྱེད། དམིགས་པ་འཛིན་པ། དྲན་པ་ཟེར་མཁན་དེ་འཛིན་པའི་ངོ་བོ་གཅིག་དམིགས་པ་དེ་ལ་འཇུག་པར་བྱེད། ཤེས་བཞིན་ཟེར་མཁན་དེ་གིས་ནི་སེམས་དེ་དམིགས་པ་ལས་ཕར་འཕྲོ་འགྲོ་གི་འདུག་པས་བཏང་མཁན། དམིགས་པ་ཟེར་གྱི་འདུག་ང་ཚོ་སྒོམ་རྒྱག་ཡག་གི་སྒོམ་བྱ་ཞིག་ཡོད་ར། སྒོམ་བྱ་གི་ཡུལ་དེ་ལ་དམིགས་པ་ཟེར་གྱི་རེད། ད་མང་ཆེ་ཡང་ད་མཁྱེན་གྱི་རེད་བ། སྒོམ་བྱ་གི་ཡུལ་དེ་ལ་དམིགས་པ་ཟེར་ནས་ཡུལ་དེ་ལ་ཕར་བསམ་བློ་བཏང་ཡོང་དུས་སྒང་ལ་ཡང་དེ་ཕར་གཡུག་ནས་གཞན་དག་ཅིག་ལ་རྒྱུག་འགྲོ་ཡ་དེ་ཨ་ནི་སེམས་ཡུལ་ལ་གཡེང་བ་རེད། དེ་རྒོད་པ་བྱེད་ཀྱི་ཡོད་རེད། ད་དེ་ཧ་གོ་མཁན་དེ་ཨ་ནི་ཤེས་པ་གཞན་དག་ཅིག་གིས་འོ་ད་སེམས་དེ་ཡུལ་གཞན་དག་ཅིག་ལ་རྒྱུག་སོང་ཨ་སྙམ་པའི་ཧ་གོ་མཁན་དེ་ལ་ཤེས་བཞིན་གྱི་བྱ་ར་བྱེད་ཡོང་དུས་ཧ་གོ་གི་ཡོད་རེད། དེ་གོ་དུས་ལམ་སང་ཚུར་བཀུག་ནས་ཡང་ད་གིན་རང་བསམ་བློ་བཏང་ཡག་གི་བཏང་ས་གི་གཞི་དེ་ལ་ཕར་འཇུག་བཅུག་འོ་དོ་ཞིག་དགོས་ཀྱི་ཡོད་རེད་ཟེར། ཤེས་བཞིན་གྱི་བྱ་ར་བྱེད། དམིགས་པའི་དྲན་པའི་གི་དམིགས་པ་དེ་ཟིན། འོ་དེ་དེ་ལ་ཕར་དེ་ནས་འཕྲོ་མ་འཇུག་པ་བྱེད། དྲན་པ་ཉམས་ནས་དམིགས་པ་བརྗེད་ན་དབྱིངས་ནས་ཟེར་བ། དེ་མ་ཐག་ཏུ་དམིགས་པ་རྟོགས་པར་འགྱུར་ཟེར། དྲན་པ་ཉམས་ཟེར་དུས་ག་ལ་ང་རང་ཚོའི་དྲན་པས་ཟིན་མ་ཐུབ་པ་བྱས་ནས་དེ་ནས་བརྗེད་འགྲོ་ཡ་དང་དྲན་པ་ཡུལ་དེ་ལ་འཇུག་མི་ཐུབ་པ་ཅིག་ཡོང་གི་འདུག་བ། དེ་དུས་དྲན་པ་ཉམས་འགྲོ་གི་ཡོད་རེད། རེད་བ་དང་། འཇིག་རྟེན་གྱི་ཁ་དཔེ་ལ་ཡང་ང་རང་ཚོ་འོ་ད་དེ་དྲན་པ་ཉམས་ཤག་ད་ཁོས་སྐད་དྲན་ཐུབ་མི་འདུག་ཟེར་བ་དང་དེ་གཅིག་པ་རེད། དྲན་མི་ཐུབ་པ་དེ་ག་རེ་རེད་ཟེར་ན་ང་རང་ཚོ་ཡུལ་དམིགས་པ་ལ་བསམ་བློ་བཏང་ས་གི་ཡུལ་བྱས་པ་དང་། དེ་ལ་དྲན་མ་ཐུབ་པ་བྱས་ནས་བརྗེད་འགྲོ་ཡ་དང་ཨ་ནི་སེམས་གཞན་དག་ལ་ཕར་གཡེང་འགྲོ་ཡ། དྲན་པ་ཉམས་སོང་ན་འོ་དེ་རེད། དེ་ཡིན་ཚེ་སེམས་ཀྱི་དམིགས་པ་སྟོར་བར་བྱ་བ་ཟེར་དམིགས་པ་དེ་བརླག་སོང་ད། ད་གིན་གྱི་དམིགས་པ་དམིགས་རྟེན་བཞག་ཡ་དེ་དམིགས་པ་དེ་བརླག་སོང་། དེ་ལ་དྲན་པ་སྟོར་བར་འགྱུར་བས་དེ་ནི་དམིགས་པ་མ་བརྗེད་པའི་དྲན་པ་རྩ་བ་ཡིན་ནོ། ད་དྲན་པ་ཡར་སངས་ནས་ཨ་ནི་སེམས་ཀྱི་དམིགས་པ་དེ་མ་བརྗེད་པའི་ཆེད་དྲན་པའི་སེམས། དྲན་པ་ཁྱད་ཆོས་གསུམ་ལྡན་ཟེར་དེ་རེད། ཡུལ་ལ་འཇུག་པ་དང་དྲན་པ་དང་ཨ་ནི་འཕྲོ་མི་གཅོད་པ་བྱེད་མཁན་དེ་ལ་དྲན་པ་ཁྱད་ཆོས་གསུམ་ལྡན་བྱས་ནས་དྲན་པ་ཅིག་སྐྱེས་སོང་ན་འོ་ད་དེ་བརྟན་པོ་ཅིག་འཇུག་ཐུབ་ཀྱི་ཡོད། ལྔ་པ་དྲན་པས་སེམས་དམིགས་པ་ལ་གཏོད་ཚུལ་ནི། དྲན་པ་དེས་སེམས་དམིགས་པ་ལ་ཉེ་བར་གཏོད་ཚུལ་ནི། སྔར་བཤད་པ་ལྟར་དམིགས་རྟེན་གསལ་བཏབ་ནས་མ་མཐའ་ཞིག་ཤར་བྱུང་བ་ན་དེ་ཤེས་པས་བཟུང་བའི་འཛིན་སྟངས་ཤུགས་ཅན་ཞིག་སྐྱེས་པ་སེམས་འཕང་མཐོ་བ་དང་བཅས་ཏེ་གསར་དུ་གང་ལ་ཡང་དེ་ནི་མི་དཔྱོད་པར་འཇུག་དགོས་རེད། ད། འོ་དེ་བྱས་ནས་དྲུག་པ་དྲན་པ་ངོས་བཟུང་བ་ལ་གཉིས། དང་པོ་དེའི་ངོ་བོ་འཛིན་གྱི་ཁུངས་ནི། དྲན་པ་ནི་ཀུན་ལས་བཏུས་ལས་ཟེར་དོ། དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་དེ་ཟེར། དྲན་པ་ཟེར་མཁན་དེ་འདྲིས་པའི་དངོས་པོ་ཟེར་དུས་ཡུལ་དེ་ལ་གོམས་གཤིས་ཡོད་པའི་གོམས་འདྲིས་ཡོད་མཁན་གྱི་ཤེས་པ་གཅིག་བྱས། ཡུལ་དེ་ལ་མི་བརྗེད་པའི་ཕྱིར་འཛིན་པ། རྣམ་པར་མི་གཡེང་བ། འཕྲོ་མི་གཅོད་པའི་ཕྱིར་ནི་ཡུལ་དེ་ལ་བརྟན་པོ་བྱས་ནས་འཇུག་བསྡད་པ་དེ་འདྲའི་གི་ངོ་བོ་གཅིག་ལ་དྲན་པ་ཟེར་བྱས་ནས། འོ་ད་དེ་ནི་ཀུན་ལས་བཏུས་ལ་འདི་གསུངས་ཡོད་རེད། ཞེས་ཁྱད་པར་གསུམ་དང་ལྡན་པས་ཟེར་དུས་ཁྱད་པར་གསུམ་ལྡན། དྲན་པའི་ཁྱད་པར་གསུམ་ལྡན་ཅིག་ཡིན་པ་རེད། གཉིས་པ་དེ་ཡི་ཁྱད་པར་ལ་གསུམ་ནི། དང་པོ་ནི་དེ་ལ་ཡུལ་གྱི་ཁྱད་པར་ནི། སྔར་མ་འདྲིས་པའི་ཡུལ་ལ་དྲན་པ་མི་སྐྱེ་བས། དྲན་པའི་དངོས་པོ་ལ་ཞེས་ཡིན་པ་རེད། སྐབས་འདི་ནི་སྔར་ངེས་པར་བྱས་པའི་དམིགས་རྟེན་གྱི་རྣམ་པ་ཤར་བའོ། ད་གཉིས་པ་འཛིན་སྟངས་ཀྱི་ཁྱད་པར་འདི་ག་རེ་ཡོད་རེད་ཟེར་ན། སེམས་ཀྱིས་བརྗེད་པ་མེད་པ། ད་ཡུལ་དེ་འཛིན་ནི་ཞེས་པ་ཡུལ་དེ་ཡི་སེམས་ཀྱིས་མ་བརྗེད་པའི་ཆ་སྟེ། སྐབས་འདིར་ནི་དམིགས་རྟེན་མ་བརྗེད་པའོ་ཟེར་བ། དམིགས་རྟེན་མ་བརྗེད་པའོ། མ་བརྗེད་ཚུལ་ནི་གཞན་གྱིས་དྲིས་པ་དང་རང་གིས་དེ་ལ་རྟོག་པ་བཅུག་ནས་བཅུག་ན། དམིགས་རྟེན་དེ་ནི་འདི་འདྲ་བ་ཡིན་ནོ། དེ་ཁྱད་པར་རོ། མ་བརྗེད་པ་ཟེར་དུས་ག་ནི་སོ་སོས་དྲན་ཐུབ་པ། གཞན་དག་ཅིག་གིས་སྐད་ཆ་དྲིས་པ་ཡིན་ན་ཡང་བཤད་རྒྱུ་ཡོད་བསྡད་པ། བཤད་ཆོག་ཆོག་བྱས་ནས་ཨ་ནི་བས་དམིགས་པ་དེ་ལ་འཇུག་ཐུབ་པ། དེ་མ་བརྗེད་པ་ཡིན་པའི་ཁུལ་རེད། གཞན་བླ་མས་བསྟན་པ་དྲན་ཐུབ་པ་ཙམ་ལ་མི་ཟེར་གྱི་ཟེར་དུས་བ། བླ་མས་བསྟན་པ་དྲན་ཐུབ་པ་ཙམ་ལ་མི་ཟེར་གྱི། སེམས་དམིགས་པ་ལ་བཏགས་པ་དེ་ཐོ་རེ་དྲན་ནས་ཅུང་ཟད་ཀྱང་ནི་མི་གཡེང་བ་དེ་དགོས་རེད། ཁ་ཐུག་ལ་ལབ་པ་ད་ག་ལ་ཡང་ནི་ལབ་ཚིག་དེ་ཚིག་དྲན་སུ་ཡིན་ན་དྲན་གྱི་རེད་བ་དང་། ལབ་དེ་ཚིག་བླ་མས་གསུངས་འོང་དུས་གསུང་ཚིག་དེ་ཚིག་དྲན་དེ་དྲན་ཐུབ་ཀྱི་རེད་བ། དེ་ཙམ་དེ་དྲན་པ་ཟེར་གྱི་ཡོད་མ་རེད། རང་རང་གི་དུས་རྒྱུན་དུ་དུས་དང་རྣམ་པ་ཀུན་ཏུ་དེ་ལ་སེམས་དེ་འདྲིས་པ་བྱས་ནས་ཨ་ནི་དྲན་ཐུབ་པ་ཅིག་དགོས་ཀྱི་རེད། ཤར་ཐུབ་པ་ཅིག་འོ་ད་དེ་ལ་དྲན་པ་གསུང་གི་རེད། གཡེང་ན་དེ་བྱུང་ཙམ་གྱིས་དྲན་པ་སྟོར་བ་ཡིན་ནོ་ཟེར། དེས་ན་སེམས་དམིགས་རྟེན་ལ་བཞག་ཟིན་པ་དང་འདི་ལྟར་དམིགས་པ་ལ་བཏགས་སོ་སྙམ་པ་ཞིག་སྐྱེས་ལ་བྱས། དེ་ནས་གསར་དུ་མི་རྟོག་པ་བློ་དེ་ཉིད་ཀྱིས་ཤུགས་མ་ཆད་པར་རྒྱུན་སྐྱོང་བ་ནི་དྲན་པ་བསྟེན་ཚུལ་གྱི་དེ་ནས་གནད་དམ་པ་ཡིན་ནོ། ད་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་བ་རེད། ཆོས་གང་དང་གང་ཡིན་ན་ད་རོ། ད་ང་ཚོ་ཞི་གནས་སྒོམ་པ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་དང་གང་ཡིན་ན་དེ་ནི་དྲན་པས་ཟིན་ནས་མ་བརྗེད་པ་ཅིག་དགོས་ཀྱི་ཡོད་རེད། དེ་རིང་བཤད་ནས་སང་ཉིན་བརྗེད་སོང་ན་དེ་ནི་དྲན་པ་ཉམས་སོང་རེད་བ། དེ་དང་དེ་དྲན་པའི་དྲན་པ་དེ་ཉམས་སོང་རེད། ཆོས་དེ་དང་དེ་ཤེས་པའི་ཤེས་པ་དེ་ཉམས་སོང་རེད། དེ་འདྲ་ཡིན་ཙང་མ་བརྗེད་པ་བྱས་ནས་དེ་ནས་ག་དུས་ཡིན་ན་ཡང་དྲན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ནི་བླ་མའི་གསུང་ཞེས་པ་འདི་ད་ག་རང་གསུང་ཚིག་དེ་ཚིག་ཅིག་དྲན་པ་ཙམ་གྱིས་དྲན་པ་དེ་ནི་ཟེར་གྱི་ཡོད་མ་རེད། གསུམ་པ་བྱེད་ལས་ཀྱི་ཁྱད་པར་ནི་དམིགས་པ་ལས་སེམས་གཞན་དུ་མི་གཡེང་བ་ཞེས་པ་འདི་རེད་བ། དྲན་པས་ཟིན་ཡོང་ཙང་དམིགས་པ་དེ་སེམས་གཞན་དུ་མ་གཡེང་བ་བྱེད་ཀྱི་ཡོད་རེད་བ། ད་སེམས་གཞན་དུ་འཕྲོ་མི་འཇུག་པ་བྱས་ནས་དྲན་བསྡད་པ་དེ་དྲན་པ་རེད། འདི་ཚོ་གི་དྲན་པ་ཟེར་མཁན་དེ་གི་ངོ་བོ་དང་བྱེད་ལས་དང་ཡུལ་དང་དེ་ཚོ་དེ་གསུངས་བསྡད་ཀྱི་ཡོད་རེད། བདུན་པ་དྲན་པ་སེམས་དམིགས་པར་རྒྱུན་ལྡན་དུ་འདོགས་བྱེད་དུ་དཔེ་ཡིས་བསྟན་ཚུལ་ནི། དེ་ལྟར་སེམས་དམིགས་པ་ལ་བཏགས་ཏེ་འདུལ་བ་ནི་གླང་པོ་ཆེ་འདུལ་གྱི་དཔེས་གསུངས་ཏེ། དཔེར་ན་སྡོང་པོའམ་ཀ་བ་ཤིན་ཏུ་བརྟན་པ་ལ་ཐག་པ་སྲ་བ་སྒྱུ་མའི་མི་སྲུན་པའི་གླང་པོ་བཏགས་ཏེ་ཟེར། གླང་རྫིས་ཇི་ལྟར་བསླབས་པ་ལྟར་བྱས་ན་ལེགས་ཟེར་བ་དེ། དེ་ནི་དཔེ་འདྲ་པོ་དེ་རེད། དཔེ་འདྲ་པོ་དེ་རེད། ཤིང་གི་སྡོང་པོ་འདྲ་པོ་དང་ཀ་བ་འདྲ་པོ་དང་འོ་ད་ཕུར་བ་འདྲ་པོ་དེ་འདྲ་ལ་ཡ་ཨ་ནི་ཐག་པ་དྲག་པོ་གཅིག་གིས་ཨ་ནི་གླང་ཆེན་སྨྱོན་པ་འདྲ་པོ་དེ་འདྲ་ཕར་བཏགས་ནས་བྱས་ཡོང་དུས་གང་ན་ཨ་ནི་ཕར་བླངས་ནས་དེ་གླང་རྫི་གི་གླང་པོ་ར་ཁོ་ཕར་བཏགས་ནས་གླང་ཆེན་ལ་བཟོ་ལྟ་བཟོ་གི་རེད་བ། གླང་རྫི་ཇི་ལྟར་ལྷག་པ་ལྟར་བྱས་ན་ལེགས་ཟེར། དེ་གླང་རྫི་གིས་གླང་ཆེན་ལ་དེ་ནི་ཡར་མ་སྡོད་ཟེར་དུས་མ་བསྡད་བཅུག་ཡར་ལངས་ཟེར་དུས་ལངས་ཡ། འགྲོ་ཟེར་དུས་འགྲོ་ཡ། དེ་ཚོ་བསླབ་དགོས་འདུག་བ། གླང་པོ་ཆེ་སྨྱོན་པ་ཡིན་ན་ཡང་ཕར་བཏགས་ནས་གླང་རྫི་གིས་བསླབ་དགོས། ད་མགོ་ལ་ཐོ་བ་གཞུ་དགོས། ད་གླང་རྫི་གླང་པོ་ཆེའི་མགོ་ལ་ཐོ་བ་གཞུ། ཨམ་ཅོག་ལ་ཐོ་བ་གཞུས་ནས་ཁོ་ལ་བཟོ་ལྟ་བཟོ་བ་ཞིབ་པོ་བྱེད་དགོས་འདུག་བ། གླང་ཆེན་ནི་མི་བྱེད་ན་ལྕགས་ཀྱུ་རྣོན་པོས་ཡང་ཡང་བཏབ་ནས་ཚར་བཅད་དེ་འདུལ་བ་ལྟར། གླང་ཆེན་འདུལ་དུས་གང་ན་དེ་རིགས་སུ་འདུལ་དགོས་རེད་ཞེས་པས། གླང་རྫི་གིས་དེ་ནས་ཐོ་བ་གཞུ། ཁོ་ཁ་ལ་ཉན་གི་མི་འདུག་ན་ལྕགས་ཀྱུ་ལྕགས་རྣོན་པོ་དེ་འདྲ་བཙུགས་ནས་ར། ཨ་ནི་ཡར་ལངས་མར་སྡོད་འོ་ད་མར་ཉལ་འདུག་ཟེར་ཏེ་ཡོང་ཚར་ཅིག་གླང་པོ་ཆེ་སྨྱོན་པ་དེ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་དུལ་པོ་ཆགས་འགྲོ་གི་རེད། དུལ་ནས་ཨ་ནི་ཁ་ལ་ཉན་པོ་ཆགས་ནས་ཞི་ཞི་དུལ་བ་ཆགས་འགྲོ་གི་ཡོད་རེད། སེམས་གླང་པོ་ཆེ་ད་ང་རང་ཚོ་གི་སེམས་དེ་གླང་ཆེན་སྨྱོན་པ་ནང་ལྟར་རེད་དེ། གླང་ཆེན་སྨྱོན་པ། གླང་ཆེན་སྨྱོན་པ་ནང་ལྟར་བྱས་ནས་པས་སུ་གཅིག་གིས་པས་འདུལ་མི་ཐུབ་པ་ཅིག་ཡིན་ཙང་། ད་གླང་རྫི་ལྟ་བུ་བྱང་ཆུབ་ལམ་རིམ་འདི་གིས་འདུལ་དགོས་ད་ང་ཚོ་བྱང་ཆུབ་ལམ་རིམ་འདི་ང་ཚོའི་སེམས་ཀྱི་གླང་ཆེན་གྱི་རྫི་བོ་དེ་རེད། གླང་རྫི། ད་བྱང་ཆུབ་ལམ་རིམ་གྱིས་དེ་ནས་ལྕགས་ཀྱུ་བརྒྱབ་ནས་འདུལ་ཐུབ་ན་དེ་ང་ཚོའི་སེམས་དེ་འདུལ་ཐུབ་ཡོད་དེ་ཚང་མ། སེམས་གླང་པོ་ཆེ་མ་ཐུལ་བ་དང་འདྲ་བ་འདི་ཡང་། སྔར་བཤད་པའི་དམིགས་པའི་ཀ་བ་བརྟན་པོ་ལ་དྲན་པའི་ཐག་པས་ཕར་བཅིངས་ཡོད་ད། དྲན་པ་ཟེར་མཁན་དེ་ཐག་པ་ལ་དཔེ་བཞག་ནས་དེ་གིས་ང་རང་ཚོ་ཡི་སེམས་དེ་ཕར་དེ་ནས་ཕར་བཅིངས་ནས་ཕར་བསྡམས། ཐག་པས་བཅིངས་ཤིང་དེ་ལ་སྡོད་དུ་མ་བཏུབ་ན་ཤེས་བཞིན་གྱི་ལྕགས་ཀྱུ་བཙུགས་རེད་ད། ཤེས་བཞིན་ཟེར་མཁན་དེ་ལྕགས་ཀྱུ་ལ་དཔེ་བཞག་ནས་དེ་བཙུགས་ནས་ཨ་ནི་ཁད་ཀྱིས་དབང་དུ་བྱ་སྟེ། དབུ་མ་སྙིང་པོ་ལས། ཡིད་ཀྱི་གླང་པོ་ལོག་འགྲོ་བ་ཟེར་དུས། ཡིད་ཀྱི་གླང་པོ་ལོག་འགྲོ་བ་དམིགས་པའི་ཀ་བ་ལོན་པ་ལ་དྲན་པའི་ཐག་པ་ངེས་པ་དེ་ཤེས་རབ་ལྕགས་ཀྱུས་བྱ་ཟེར་ནོ་ཅེས་པ་རེད། སེམས་ཀྱི་གླང་པོ་ལོག་འགྲོ་བ་ཟེར་དུས་ང་རང་ཚོ་སེམས་ཀྱི་གླང་པོ་དེ་ལམ་ཁ་ཏག་ཏག་ལ་མ་འགྲོ་བ་ཅིག་ལམ་ལོག་པ་ཅིག་ལ་འགྲོ་གི་ཡོད་ད། ལམ་ལོག་པ་ཅིག་ལ་ལོག་འགྲོ་གི་ཡོད་རེད། དེ་དམིགས་པའི་ཀ་བ་ལ་ཕར་བཏགས་ནས་ཨ་ནི་དྲན་པའི་གི་ཐག་པས་ཚུར་བཅིངས། བྱས་ནས་དེ་ནི་ཤེས་རབ་ཀྱི་ལྕགས་ཀྱུ་གིས་ཕར་དེ་ནི་ཁོ་ལ་ཕར་འདུལ་དགོས་ཀྱི་རེད་ཟེར། ཞེས་དང་སྒོམ་རིམ་བར་པ་ལས་ཀྱང་དྲན་པ་དང་ཤེས་བཞིན་གྱི་ཐག་པས་ཡིད་ཀྱི་གླང་པོ་ཆེ་དམིགས་པའི་སྡོང་པོ་དེ་ཉིད་ལ་དེ་ནི་གདགས་པར་བྱའོ། འདི་རེད། འོ་ད་དེ་འདྲ་ཡིན་ཙང་དཔེ་འོ་ད་གླང་ཆེན་སྨྱོན་པ་ལ་བཞག་ནས་ཨ་ནི་ང་རང་ཚོ་སེམས་ཀྱི་གླང་པོ་དེ་ཕར་འདུལ་ཡག་གི་དྲན་པའི་སེམས་ཤེས་བཞིན་གྱི་བྱ་ར་བྱེད་ཡུལ་ལ་འཕྲོ་གི་འདུག་འཕྲོ་གི་མི་འདུག་འོ་ད་དེ་བྱས་ནས་ཨ་ནི་སེམས་དེ་མར་ཡག་པོ་ཅིག་འདུལ་དགོས་ཡ་དེ་ཚོ་གསུང་དགོས་ཡ་ག་རེ་རེད་ཟེར་ན་ཞི་གནས་སྒོམ་པ་ལ་སེམས་དེ་འདུལ་དགོས་རེད་བ། སེམས་ཕར་འདུལ་དགོས་རེད་མ་གཏོགས་སེམས་དེ་ཨ་ནི་བྱིང་རྒོད་ཀྱི་དེ་འདྲ་བའི་སེམས་རྒོད་པོ་ཞེ་པོ་ཅིག་དང་དེ་འདྲ་ཡོད་པ་ཡིན་ན་རེད་བ་ད། འདི་ནས་ཞི་གནས་སྒོམ་ཡག་གི་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་སེམས་དེ་མར་དུལ་ཡག་པོ་ཅིག་དགོས་རེད། ཞིང་ཁ་ནང་མ་སོང་ན་བས་ཡག་པོ་ཅིག་མེད་ན་རྩྭ་རྐོ་རྡོ་ཕར་སེལ་དེ་ནས་མར་ཞིང་དེ་གཤིན་པོ་ཞེ་པོ་ཅིག་ཕར་བཟོས་ནས་དེ་གཞི་ནས་ས་བོན་བཏབ་པ་མ་གཏོགས་རྡོ་རོ་གོ་རོ་དང་དེ་ནས་ཚེར་མ་དང་འབའ་རི་འབུ་རི་ཡོད་ས་དེ་ཚོ་ལ་ཡང་དེ་ག་ཚོད་ཅིག་འབྲུ་ཡག་པོ་ཅིག་གཏོར་བཞག་ན་དེ་ནི་ཡག་པོ་སྐྱེ་གི་མ་རེད་བ། དེ་འབྲུ་དེ་འཕྲོ་བརླག་བཏང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོའི་སེམས་དེ་མར་ཡག་པོ་ཅིག་དུལ་བ་བྱེད་མ་ཐུབ་ན་ཞི་གནས་སྒོམ་ཟེར་ཡ་དེ་བ་རི་བང་རྒྱལ་རེད། འོ་ད་ཞི་གནས། འོ་ད་དེ་ནི་ཡིན་ནི་ཞི་གནས་མེད་ན་ལྷག་མཐོང་ཁོ་རང་སྐྱེ་ཡ་མེད་དེ་ང་ཚོས་འོ་དེ་རེད། དེ་འདྲ་ཡིན་ཙང་ཞེས་སོ། ད་བརྒྱད་པ་ངེས་ཤེས་ཀྱི་འཛིན་སྟངས་དང་པོ་མེད་ན་ཏིང་ངེ་འཛིན་སྐྱོན་ཅན་དུ་འགྱུར་ཚུལ་ནི། དྲན་པ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་པར་གསུངས་པ་དང་། དྲན་པ་ཐག་པ་ལྟར་སེམས་དམིགས་པ་ལ་རྒྱུན་ལྡན་དུ་འདོགས་བྱེད་དུ་གསུངས་པའི་ཏིང་ངེ་འཛིན་སྒྲུབ་བྱེད་ཀྱི་གཙོ་བོའི་སྐྱོང་ཚུལ་ནི་དྲན་པའི་སྐྱོང་ཚུལ་ཡིན་ལ། དྲན་པ་དེ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་པ་རེད། དྲན་པ་ཡང་ངེས་པའི་རྣམ་པ་ཅན་གྱི་འཛིན་སྟངས་ཡིན་པས་གསུངས་པ། ཏིང་ངེ་འཛིན་སྐྱོང་བ་ན་ངེས་ཤེས་ཀྱི་འཛིན་སྟངས་དམ་པོ་མེད་པར་འཇོག་པ་ལ་སེམས་དྭངས་ཡང་གསལ་ཆ་འོང་ཡང་། ངེས་ཤེས་ཀྱི་དེ་ནས་ངར་ཐོན་པའི་དེ་ནི་གསལ་ཆ་དེ་མི་ཐོན་པའི་དྲན་པ་སྟོབས་ཆེན་མི་སྐྱེ་ཞིང་། བྱིང་བ་ཕྲ་མོ་ཡང་མི་ཁེགས་པས་ཏིང་ངེ་འཛིན་སྐྱོན་ཅན་དུ་འགྱུར་རོ། འོ་ད་གཙོ་བོ་དྲན་པ་དེ་ཡག་པོ་ཅིག་མེད་པ་ཡིན་ན་སེམས་ཀྱི་ངར་ཆ་ཡོད་ག་ཚོད་གསལ་ཆ་ཡོད་ན་ཡང་ངར་ཆ་དེ་ཡོང་ཐུབ་ཀྱི་མ་རེད། དེ་ཡི་ངར་ཆ་དེ་མེད་པ་ཡིན་ན་ཨ་ནི་བྱིང་བ་ཡོང་ཡག་གི་ཡོད་རེད། དཔེར་ན་ང་རང་ཚོ་སྟབས་བདེ་པོ་རེད་པ་ཞུས་ན་དམིགས་པ་ལ་སེམས་དེ་ཕར་དྲན་པའི་སེམས་དེ་ཡག་པོ་ཅིག་འཇོག་དུས་སྒང་ལ་རེད་ད། གསལ་ཆ་ཡོད་པ་ཡིན་ན་ཡང་གསལ་པོ་ཅིག་ཕ་གི་ཤར་ཐུབ་ཀྱི་ཡོད་ན་ཡང་སེམས་དེ་ཧ་ཅང་གི་གཟེངས་བསྟོད་དང་བའི་ངར་ཆ་འདྲ་པོ་དེ་ཤུགས་ཆེན་པོ་དང་དབྱིངས་འདྲ་པོ་དེ་མེད་པ་ཡིན་ན་ཨ་ནི་བའི་ཉོབ་ཏག་འདྲ་པོ་ཞིག་གསལ་པོ་མཐོང་མཐོང་བ་ཅིག་ལས་ཉོབ་ཉོབ་ཅིག་ལ་འགྲོ་ཡོང་དུས་ག་ནི་བྱིང་བ་དེ་ཡོང་གི་ཡོད་རེད། བྱིང་བ་དེའི་དེ་ནི་ཏིང་ངེ་འཛིན་རྣམ་དག་སྐྱེ་བ་ལ་སྐྱོན་རེད། ཅི་ཡིན་ན་བྱིང་བ་ཡོང་ན་ཨ་ནི་སེམས་དེ་ཡར་གཟེངས་བསྟོད་ནས་གཟེངས་བསྟོད་ན་ནི་བའི་གི་ཏིང་ངེ་འཛིན་གྱི་ཡོན་ཏན་དང་ད་ནང་བཞིན་གྱི་དེ་ནི་འོ་དེ་ནས་ཕར་ཕྱིན་པ་ཡིན་ན་ཨ་ནི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོ་ཡར་དྲན་ནས་སེམས་དེ་ཡར་གཟེངས་བསྟོད། གཟེངས་བསྟོད་ན་དེ་ནི་ཁོ་ངར་ཆ་དེ་སླེབས་ཡོང་བ་སེམས་ཀྱི་ངར་ཆ་དེ། སེམས་ཀྱི་ངར་ཆ་དེ་ཡོད་ན་ཡུལ་ལ་ཕ་གི་འཇུག་པ་ལ་ཤུགས་ཆེ་པོ་ཡོང་གི་ཡོད། ཞེ་པོ་ངར་ཆེ་དྲགས་པ་ཡིན་ན་ནི་སེམས་དེ་མར་རྒོད་པ་རྒོད་པོ་ལ་ཕྱིན་ནས་ཨ་ནི་ཕྱི་རོལ་ལ་གཡེང་འགྲོ་གི་ཡོད་རེད། དེ་ཡོད་དུས་ག་ལ་ཨ་ནི་སེམས་དེ་མར་ཚུར་བཀུག་ནས་ཨ་ནི་ག་ཚོད་རེད་དམིགས་རྟེན་ལ་ཕར་འཇུག་ཆོག་ཡ། འོ་ད་དེ་བྱེད་ཀྱི་ཡིན་ན་ཞེ་དྲག་གི་དེ་ནས་མི་རྟག་པ་དང་འཆི་བ་དང་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོ་ཡར་དྲན་ནས་སེམས་དེ་མར་ཕབ་དགོས་རེད། མར་ཕབ་དགོས་རེད། མི་རྟག་པའི་རྣམ་པ་དང་མི་རྟག་པའི་དེ་ནི་བའི་ངང་ཚུལ་དེ་ཚོ་བསམ་གྱི་ཡིན་ན་སེམས་ཞེ་པོ་ཞེ་པོ་ཡར་མཐོ་པོ་བྱས་ནས་རྒོད་པོ་ཆགས་འགྲོ་ཡ་དེ་ཚོ་མར་ཞིག་ཕབ་ཐུབ་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་དགོས་ཀྱི་ཡོད་ཙང་འོ་དེ་གསུངས་བསྡད་ཀྱི་ཡོད་རེད། དང་བའི་ས་ཆ་འོང་བའི་ངེས་ཤེས་ཀྱི་ངར་ཐོན་པས་ས་ཆ་མི་ཐོན་པའི་དྲན་པ་སྟོབས་ཆེན་མི་སྐྱེ་ཞིང་བྱིང་བ་ཕྲ་མོ་ཡང་མི་སྐྱེ་བ་ཡིན་ཙང་ཏིང་ངེ་འཛིན་སྐྱོན་ཅན་ལ་འགྱུར་འགྲོ་གི་རེད། དགུ་པ་སེམས་ཅི་ཡང་མི་རྟོག་པར་བཞག་སྟེ་ཞི་གནས་སྒྲུབ་པར་འདོད་པས་ཀྱང་དྲན་པའི་སྟོབས་སྐྱེ་དགོས་པ་ནི་ལྷ་སྐུ་སོགས་ཀྱི་དམིགས་རྟེན་གཞན་མི་འཇོག་པར་སེམས་མི་རྟོག་པ་ཙམ་སྐྱོང་བས་ཀྱང་སེམས་ཡུལ་གང་ལ་ཡང་དེ་ནི་མི་རྟོག་པར་བཞག་པར་བྱའོ་ཞེས་དྲན་ནས་དེ་ནས་སེམས་མི་འཕྲོ་བ་ལ་མ་ཡེངས་པར་བྱས་ལ། མ་ཡེངས་པ་ཡང་དེ་ནི་དམིགས་པ་མ་བརྗེད་པའི་དྲན་པ་དང་དོན་གཅིག་པའི་དྲན་པའི་སྐྱོང་ཚུལ་ལས་མ་འདས་པས་དེ་ལྟར་བསྒོམས་པ་དེས་ཀྱང་ངེས་ཤེས་ཀྱི་ཤུགས་ཐོན་པའི་དྲན་པ་བསྟེན་ནོ། གཉིས་པ་སྐྱོན་དང་བཅས་པའི་དེ་ནི་སྐྱོན་དང་བཅས་པའི་ལུགས་བསལ་བ་ལ་བརྒྱད་པ་ལས་དང་པོ་ལ་ས་གཞིའི་ལོ་ཏོག་ངོས་བཟུང་བ་ནི། ས་གཞིའི་ལོ་ཏོག་འདི་ལྟ་བུ་ཡོད་དེ་ཟེར་ད། ལོ་ཏོག་སེར་ཡག་གི་དེ་ནི་ས་གཞིའི་ལོ་ཏོག་ལྔ་བཤད་པ་དེ་ཤེས་པ་འཕངས་བཏོད་དེ་བསྒྲིམས་ནས་མི་རྟོག་མི་རྟོག་པར་བཞག་པ་ན། ཨ་ནི་བྱིང་བ་མེད་ཀྱང་རྒོད་པ་ཤས་ཆེ་བས་གནས་ཆ་རྒྱུན་མཐུད་ཐོབ་པ་མི་ཡོང་བ་མཐོང་སྟེ་རིག་པའི་གཟེངས་ཀྱང་སྨད། མགྲིན་པ་ཧ་ཅང་གློད་པས་གནས་ཆ་མྱུར་པོ་སྐྱེ་བ་མཐོང་སྟེ་ཨ་ནི་ཐབས་བཟང་པོའོ་སྙམ་དུ་བཟུང་ནས་ཅེས་ད་ལོ་ཏོག་གློད་རབ་ལ་སྒོམ་རབ་ཟེར་ཏེ་འོ་དེ་འདྲ་གློད་རབ་ལ་སྒོམ་རབ་ཞེས་སྨྲ་བ་ཡིན། སྨྲ་ཡང་ཟེར་བ། གཉིས་པ་དེ་བསལ་བ་ནི་འདི་ནི་བྱིང་བ་སྐྱེས་པ་དང་སྒོམ་སྐྱེས་པ་གཉིས་མི་ཕྱེད་པ་ཡིན་པས། འདི་ནི་བྱིང་བ་སྐྱེས་པ་དང་སྒོམ་སྐྱེས་པ་གཉིས་མ་ཕྱེད་པ་ཡིན་པས། ཏིང་ངེ་འཛིན་སྐྱོན་མེད་ཀྱི་སྔར་བཤད་པ་ལྟར་ཁྱད་པར་གཉིས་ལྡན་དགོས་ཀྱི་སེམས་མི་རྟོག་པའི་གནས་ཆ་གཅིག་པུས་མི་ཆོག་གསུངས། གལ་ཏེ་དེ་འདྲ་བ་དེ་ལ་ནི་སེམས་ཉོག་ཉོག་པོར་སོང་ཡང་དེ་ནི་ཐིབས་པོ་ཡོད་ན། ཉོག་ཉོག་པོ་ཐིབས་ཐིབས་པོ་དེ་འདྲ་ཡོད་ན་བྱིང་བ་ཡིན་ཡང་དེ་མེད་པར་སེམས་དྭངས་པའི་ས་ཆ་ཡོད་པས་ཏིང་ངེ་འཛིན་སྐྱོན་མེད་དོ་སྙམ་ན་དེ་ནི་རྨུགས་པ་དང་བྱིང་བ་མ་ཕྱེད་པའི་སྣང་བས་འདི་ན་འོག་ཏུ་འཆད་དོ་ཟེར་ན་བྱིང་བ་ཟེར་མཁན་དེ་དང་རྨུགས་པ་གཉིས་པོ་དེ་དབྱེ་བ་ཕྱེ་མི་ཐུབ་པ་དེ་འདུག་བ། དེ་ན་གཉིད་དང་གཉིད་རྨུགས་ཟེར་བརྗོད་དང་། གཉིད་རྨུགས་ཟེར་བ་དེ་ལ་སེམས་མ་ཉོག་ཉོག་ཅེས་པའི་སེམས་པ་ཐིམ་བསྡད་ཉིན་འདྲ་པོ་བྱས་ནས་བས་ཤུགས་མེད་པ་འདྲ་པོ་ཆགས་ཡོང་དེ་གཉིད་རེད་བ་ད། ཨ་དེ་དང་དེ་ནི་བྱིང་བ་གཉིས་པོ་དེ་ནོར་འགྲོ་གི་ཡོད་རེད། གཉིད་དང་རྨུགས་པ་གཉིས་པོ་དེ། ཁྱད་པར་གཉིས་ལྡན་གྱི་ཏིང་ངེ་འཛིན་གྱི་བཀའ་ཚུལ་ནི་ད་འོག་ཏུ་བྱེད། ད་དེ་ནི། དེ་ན་སྒྲིམ་དྲགས་པའི་རིམ་པ་ང་བདུན་དུ་བྱས་པ་ན་ཟེར་བ། ད་སེམས་ཞེ་དྲག་གི་བའི་ཡུལ་དེ་ལ་བ་ཤུགས་ཆེན་པོ་འདྲ་བོ་ཅིག་བསྒྲིམས་ནས་བས་ངར་ཤུགས་ཆེ་དྲགས་ན། དེ་བྱས་པའི་ཁ་ཐུག་ལ་ས་ཆ་ཡོད་ཀྱང་རྒོད་ཤས་ཆེ་བས་ཟེར། ད་གིན་ཞུས་པ་ནང་ལྟར་སེམས་ཧ་ཅང་གི་བས་ནས་ཡུལ་ལ་ཡ་ཤུགས་ཆེན་པོ་བྱས་ནས་བས་ཡུལ་དེ་གསལ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ཡང་ཡང་རྒོད་པ་ཟེར་མཁན་དེ་སླེབས་ཡོང་གི་ཡོད་རེད། དེ་ནས་ཨ་ནི་གནས་ཆ་སྐྱེ་དཀའ་ལ་གསུངས་པ། རྒོད་པ་ཡོད་ནི་གནས་ཆ་སྐྱེ་བའི་སེམས་ཡུལ་དེ་ལ་གནས་ཐུབ་མ་རེད། སེམས་ཡུལ་ལ་འཕྲོ་འགྲོ་གི་ཡོད་རེད། དེ་སོང་བ། དེ་ཧ་ཅང་གློད་ནས་ཟེར་ན་བསྐྱངས་པ་ན། ཡང་ན་དེ་བར་གློད་ནས་ཧ་ཅང་གི་གློད་ཆེ་ནས་བསྐྱངས་པ་ན་འོ་ད་གནས་ཆ་ཡོད་ཀྱང་ཟེར་བ་དང་། ད་གལ་སྲིད་པའི་རྒོད་པ་དེ་མར་བཏུལ་ནས་རྒོད་པ་དེ་བ་ཡི་དམིགས་པ་དེ་ལ་མར་གནས་རྒྱུན་རིང་པོ་རིང་པོ་གནས་ཐུབ་ཡག་གི་གནས་ཆ་ཡོད་ཀྱང་། བྱིང་ཤས་ཆེ་བས་ཟེར་བ་ལ་གནས་ཆེ་དྲགས་ན་ཨ་ནི་གཉིད་ཁུག་ཡོང་གི་རེད། རྨུགས་པ་ཐེབས་ཡོང་གི་རེད། དེ་ནས་ཡིན་ནི་བྱིང་བ་ཟེར་མཁན་དེ་སླེབས་ཡོང་གི་རེད། ངར་སྡོད་པའི་ས་ཆ་མེད་དོ། སྒྲིམ་ད་སྒྲིམ་ལྷོད་རན་པའི་མཚམས་ཟིན་པའང་དཀའ་བས་ཟེར་ད། དེ་ཧ་ཅང་གི་དཀའ་བ་ཡིན་ཙང་བྱིང་རྒོད་དང་བྲལ་བའི་ཏིང་ངེ་འཛིན་སྐྱེ་དཀའ་བ་ལ་དགོངས་ནས་ཙནྡྲ་གོ་མིས་ཟེར། ད་སློབ་དཔོན་ཙནྡྲ་གོ་མི་ཟེར་མཁན་དེ་གིས་འདི་གསུངས་རེད་ཟེར། བརྩོན་པ་བསྟེན་ན་རྒོད་པ་འབྱུང་འགྱུར་ཞིང་། དེ་སྤངས་ན་ནི་ཞུམ་པ་སྐྱེ་བ་དང་། འདི་ཡི་རིག་པ་ཉམ་ཆུང་རྙེད་དཀའ་ན། བདག་གིས་སེམས་འཁྲུགས་པས་ནི་ཅི་ཞིག་བགྱི་ཟེར་བྱས་ནས་དེ་དངོས་གནས་རེད་བ། ད་ང་རང་ཚོས། སེམས་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཡིན་པ་ཡིན་ན་ཡང་དགོས་པ་ལ་འགྲོ་གི་ཡོད་རེད། ཡང་བས་ཡུལ་དེ་ལ་གནས་ཆ་གཙོ་བོ་བྱས་ནས་དེ་ནས་བས་སེམས་དེ་མ་ཕབ་པ་ཡིན་ན་ནི་བྱིང་བ་ལ་འགྲོ་ནས་བས་གཉིད་རྨུགས་ཐེབས་འགྲོ་ཡ་གི་དེ་འདྲའི་ཉེན་ཁ་ཡོད་རེད། འོ་ད་ཏིང་ངེ་འཛིན་ཡང་ཁྱབ་སྐྱོན་མེད་པ་སྐྱེ་བ་དང་ཧ་ཅང་གི་དཀའ་པོ་འདུག་ཟེར་སློབ་དཔོན་ཙནྡྲ་གོ་མིས་གསུངས་ཤོག་གོ་རོ་ད། བརྩོན་པ་དེ་འདྲ། འོ་དེ་རེད། སློབ་དཔོན་ཙནྡྲ་གོ་མི་ཟེར། ཙནྡྲ་ཟེར་ཟླ་བ་རེད། གོ་མི་ཟེར་དགེ་བསྙེན་རེད་བ། ད་དགེ་བསྙེན་ཟླ་བ་ཟེར་ན་ཁོང་ཞེ་དྲག་གི་མཁས་པ་ཆེན་པོ། སློབ་དཔོན་ཙནྡྲ་གོ་མི་ཟེར་མཁན་ཧ་ཅང་གི་དེ་ནི་རྒྱ་གར་ནང་མཁས་པ་ཆེན་པོ་ཞིག་རེད་གསུང་གི་འདུག་བ། ཨ་ནི་ཁོང་ཉི་མ་གཅིག་ལ་ཡང་དཔལ་ལྡན་ཟླ་བ་གྲགས་པའི་དགོན་པ་ལ་ཕེབས་ནས་ཡིན་དུས་སྒང་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཁྱེད་རང་ལ་དེ་ནི་མཚན་ག་རེ་ཞུ་དགོས་ཟེར་དུས་སྒང་ལ་ང་དགེ་བསྙེན་ཅིག་ཡིན་གསུངས་འདུག་བ། དགེ་བསྙེན། ཨ་ནི། དེ་བྱེད་དུས་སྒང་ལ་དཔལ་ལྡན་ཟླ་བ་གྲགས་པ་ཧ་ཅང་གི་མཁས་པ་རེད། པཎྜི་ཏ་དང་འགྲན་ཟླ་དང་འདྲ་བ་ཅིག་རེད། དེ་ནས་ཁོང་གིས་ཕལ་ཆེར་ད་འདི་ཙནྡྲ་གོ་མི་མིན་འགྲོ། མཁས་པ་ཆེན་པོ་ཅིག་ཡོད་རེད། དེ་མཚན་ཐོས་པ། སློབ་དཔོན་ཙནྡྲ་གོ་མི་མིན་འགྲོ་བསམ། ཁྱེད་རང་ཙནྡྲ་གོ་མི་ཡིན་པས་ཟེར་དུས་སྒང་དེ་མི་ཚོས་ང་ལ་དེ་ཟེར་གྱི་རེད། དེ་ཟེར་གྱི་རེད། ཞུས་པ་འདྲ་འདུག་ཨོ་ད་དེ་འདྲ་ཡིན་པ་ཡིན་ན། ང་ཚོས་གང་བྱུང་མང་བྱུང་ཁྱེད་རང་གདན་འདྲེན་ཞུ་ཡ་ཡོད། ཁྱེད་རང་ཏོག་ཙམ་སྒུག་རོགས་ཞེས་ང་ཚོས་གྲ་སྒྲིག་ཞིབ་པོ་ཅིག་བྱས་ནས་གྲ་རྒྱས་པོ་བྱས་ནས་གདན་འདྲེན་ཞུ་དགོས་རེད་ཟེར། དེ་འདྲ་ཞུས་འདུག་བ། གསུངས་འདུག་བ། དཔལ་ལྡན་ཟླ་བ་གྲགས་པས། བྱེད་དུས་སྒང་ལ་སློབ་དཔོན་ཙནྡྲ་གོ་མིས་དེ་འགྲིག་གི་མ་རེད། ང་དགེ་འདུན་གྱིས་དེ་འདྲ་གདན་འདྲེན་ཞུ་འགྲིག་མ། ང་དགེ་བསྙེན་རེད། དེ་འདྲ་གདན་འདྲེན་ཞུ་དགོས་མ་རེད་ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་ང་ལ་ཐབས་ཤེས་ཡོད་གསུངས་ནས་ཁོང་གིས་ཨ་ནི་ཕེབས་བྱང་ཅིག་གྲ་སྒྲིག་བྱས། ཨ་ནི་མདུན་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཞིག་བྱས། གཡས་གཡོན་ལ་དགེ་འདུན་བྱས། རྒྱབ་ལོགས་དེ་ལ་ཙནྡྲ་གོ་མི་ཡར་བྱས་ནས་དེ་ནི་ཁོ་ཡར་གདན་འདྲེན་ཞུས་པས། དགོན་པ་ནང་གདན་འདྲེན་ཞུས། དེ་གི་བཞུགས། མཁས་པ་ཚོ། མཁས་པ་དེ་འདི་པཎྜི་ཏ་ཚོ་དེ་འདྲ་ཡང་མཉམ་དུ་བཞུགས་དུས་སྒང་ལ་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཀྱི་ཡོད་མ་རེད། དེ་ཆོས་ཀྱི་བགྲོ་གླེང་བྱེད་དགོས་རེད་བ། ཨ་ནི་ཆོས་ཀྱི་བགྲོ་གླེང་བྱས་ནས་ཁོ་རང་གཉིས་ཕར་ཚུར་གཉིས་ཀ་མཁས་པ་རེད། བགྲོ་གླེང་བྱེད་དུས་སྒང་ལ་ཨ་ནི་རྩོད་པ་བྱེད། ཆོས་ཀྱི་རྩོད་པ། ཆོས་ཀྱི་རྩོད་པ་དེ་དག་ཆོས་རྩོད་བྱེད། བྱེད་དུས་སྒང་ལ་དཔལ་ལྡན་ཟླ་བ་གྲགས་པ་ཟེར་དུས་སྒང་ད་འགྲན་ཟླ་དང་འདྲ་བའི་པཎྜི་ཏ་ཡིན་ན་ཡང་ཏོག་ཙམ་ཕ་གི་ཙནྡྲ་གོ་མི་གླགས་མ་ཁེལ་ཁེལ་འདྲ་པོ་དེ་འདྲ་བྱུང་འདུག་བ། དེ་ནི་དཔལ་ལྡན་ཟླ་བ་གྲགས་པ་ཐུགས་སྟོབས་རྒྱས་འདུག་བ། དེ་ག་རེ་ཡིན་ནའང་ང་ལྟ་བུ་ཅིག་གིས་དེ་ནི་གླགས་མི་ཁེལ་བ་དེ་འདྲ་པཎྜི་ཏ། དེ་ག་འདྲ་བྱས་ན་དགོངས་དུས་སྒང་ལ་ཨ་ནི་རྒྱབ་ལོགས་དེ་ལ་སྤྱན་རས་གཟིགས་ཀྱི་ལྷ་ཁང་ཅིག་ཡོད་རེད། དེ་ནང་ནས་བྱེད་དུས་སྒང་ལ་སྤྱན་རས་གཟིགས་ཀྱིས་ལབ་ཀྱི་ཡོད་འདུག་བ། སློབ་དཔོན་ཙནྡྲ་གོ་མི་ཟེར་ཡ་དེ་དགུང་ལོ་ཆུང་ཆུང་ནས་པའི་འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ཞལ་མཇལ་གསུང་ཆོས་བྱས་ནས་འོ་དེ་འདྲ་ཡིན་བསྡད་པ་ཅིག་ཧ་ཅང་གི་མཁས་པ་ཡིན་པ་རེད། ཡིན་དུས་སྒང་ནས་ཨ་ནི་སྤྱན་རས་གཟིགས་ཀྱིས་ལབ་ཀྱི་ཡོད་ཤག་ཙནྡྲ་གོ་མི་ལ། ཨ་ནི་དེ་འདྲ་དེ་འདྲ་རྩོད་པ་བྱས། དེ་འདྲ་དེ་འདྲ་དམ་བཅའ་བྱོས་ཟེར་ནས་དེ་སྒང་ནས་དཔལ་ལྡན་ཟླ་བ་གྲགས་པས་དེ་གཟིགས་ནས་ཨོ་འཕགས་པ་དེ་ནི་ཉེ་རིང་མ་མཛད་གསུངས་འདུག་ཨང་། དེ་བྱེད་དུས་སྒང་ན་སྤྱན་རས་གཟིགས་དེ་ནས་སྐུ་ལ་ཡར་ཐིམ་དགོས་རེད་བ། ད་ཡར་ཐོབ་རྒྱག་པ་རྒྱག་ཡར་ཐིམ་དགོས་དུས་སྒང་ནས་ཨ་ནི་ཕྱག་དེ་ཡར་ཐིམ་ཡར་ལྷག་ནས་ལས་རེད་ཟེར་ནས་དེ་གི་དེ་འདྲའི་གི་སྤྱན་རས་གཟིགས་ཀྱི་ལྷ་ཁང་དེ་ཚོ་རྒྱ་གར་ལ་ཡོད་རེད་ཟེར་གི་འདུག་བ། དེ་འདྲའི་ག་པར་ཡོད་ན་ང་ཚོ་ད་ལྟ་ཡོད་ཀྱི་རེད་བ། ད་མང་པོ་ད་དེ་ནས་གནས་སྐོར་འགྲོ་མཁན་ཚོ་གིས་ཕལ་ཆེར་མཁྱེན་གྱི་ཡོད་རེད། དེ་འདྲ་ཡོད་རེད་ཟེར་གི་འདུག་སྤྱན་རས་གཟིགས་ཀྱི་ལྷ་ཁང་། འོ་དེ་འདྲ་བྱས་ནས་སློབ་དཔོན་ཙནྡྲ་གོ་མི་ཟེར་མཁན་དེ། ཙནྡྲ་གོ་མི་ཟེར་མཁན་དེ་ཞེ་དྲག་གི་དེ་ནས་མཁས་པ་ཆེན་པོ་ཡིན་པ་རེད། བྱས་ཙང་ད་ཁོང་གིས་བྱས་ནས་བརྩོན་པ་བསྟེན་ན་དགོས་པ་འབྱུང་བར་འགྱུར། ཞེ་དྲག་གི་བརྩོན་པ་བསྟེན་ན་ནི་ཤུགས་ཆེན་པོ་བྱས་ནས་དམིགས་པ་ལ་བཞག་པ་ཡིན་ན་ནི་དགོས་པ་འབྱུང་གི་འདུག་དགོས་པ་དེ་སྤངས་བྱས་ནས་སེམས་ཞུམ་པའི་རྣམ་པ་སྐྱེས་པ་ཡིན་ན་ནི་འོ་ད་དེ་ནི་བྱིང་བ་སླེབས་ཡག་གི་དེ་འདྲ་འདུག་དེ་ནི་འདི་ཡི་རིག་པ་མཉམ་འཇུག་རྙེད་དཀའ་ན། ད་ཏིང་ངེ་འཛིན་པའི་ཞེ་དྲག་གི་པའི་དེ་ནས་སྐྱོན་མེད་པ་ཅིག་ཧ་ཅང་རྙེད་དཀའ་བ་ཡིན། བདག་གི་སེམས་འཁྲུགས་པས་ནི་ཅི་ཞིག་བགྱི་ཞེས་དང་། འབད་པས་འཇུག་ན་དགོས་པ་འབྱུང་འགྱུར་ཞིང་། དེ་ལྷོད་ན་ནི་ཞུམ་པར་སྐྱེ་བར་འགྱུར། འདི་ཡི་དབུ་མར་གྲུབ་པ་རྙེད་དཀའ་བས་སོ། དབུ་མར་ཟེར་ད་གང་ལྟར་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་གི་ཏིང་ངེ་འཛིན་རྣམ་པར་དག་པ་ཅིག་ཧ་ཅང་གི་དེ་ནི་རྙེད་པར་དཀའ་བ། དེ་འདྲ་ཡིན་ཙང་བདག་གི་སེམས་འཁྲུགས་པས་ནི་ཅི་ཞིག་བགྱི་ཞེས་འབད་པས་བསྒྲིམས་ཏེ་བརྩོན་པ་བསྟེན་ན་ནི་དགོས་པ་འབྱུང་ལ། དེ་མཐོང་ནས་འབད་པས་འཇུག་པའི་སེམས་བློས་བྱས་རྩོལ་བ་སྤངས་ན་ནི་སེམས་ནང་དུ་ཞུགས་པའི་བྱིང་བ་སྐྱེ་བས་བྱིང་རྒོད་ཀྱི་ཐ་སྙད་དང་བྲལ་བའི་དེ་ནི་དབུ་མ་སྟེ་ཆ་མཉམ་དུ་གནས་པའི་འོ་ད་སེམས་མཉམ་འཇུག་རྙེད་དཀའོ་ཞེས་གསུངས་པས། སླད་པ་འདི་ནི་རབ་བྱས་ན་དཀའ་རྒྱུ་ཅི་ཡང་མེད་ཅིང་། ད་ད་གིན་ཡི་གེ་ལོག་ལྡོག་དེ་གསུང་གི་ཡོད་རེད། དཀའ་རྒྱུ་ཅི་ཡང་མེད་ཅིང་དེ་ལས་བྱིང་བ་སྐྱེ་བར་གསུངས་པས་ཚུལ་དེ་ཏིང་ངེ་འཛིན་སྒྲུབ་པར་མི་རིགས་སོ། ད་ལོག་ལྡོག་དེ་དགག་བཞི་པ་དེ་ནི་གྲིམ་ལྷོད་རན་པར་འཇོག་ཚུལ་ནི། ད་སེམས་སྒྲིམ་པ་དང་སེམས་དེ་ནི་གློད་པ་གཉིས་པོ་དང་ད་ཆ་མཉམ་པོ་འདྲ་པོ་ཅིག་འཇོག་ཚུལ་དེ་ག་འདྲ་རེད་ཟེར་ན། གྲིམ་ལྷོད་རན་པའི་མཚམས་ནས་རང་གི་དེ་ནི་ བརྟགས་ན་རིགས་པ་ཕང་འདི་ཙམ་ཅིག་བཏོན་ན་དགོས་པ་སྐྱེ་ངེས་པ་འདུག་སྙམ་པའི་གི་ཚེ་དེ་ལས་ནི་ལྷོད་ཟེར། ད་དེ་འདྲའི་ཅིག་ཁ་ཐུག་ལས་རེད་པ་ད། ད་འདི་འོ་ད་ཞི་གནས་ལ་ཕར་དམིགས་སུ་བཀར་ནས་པ་ད་ཉམས་ལེན་བྱེད་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་སེམས་དེ་ཚོ་རིམ་པས་རིམ་པས་ཡོང་སྟངས་དེ་ཚོ་པ་དེ་ནི་དཔྱད་པ་བྱས། སོ་སོའི་གཟབ་གཟབ་པོ་བྱས་ནས་མཚམས་མཚམས་མཚམས་དེ་ཚོ་དེ་མཁྱེན་བསྡད་ཀྱི་ཅིག་རེད་པ་ད། ད་ང་རང་ཚོ་སོ་འདྲ་པོ་བྱས་ནས་དེ་ནི་རོབ་ཙམ་རོབ་ཙམ་ཡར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 ་ཕྱིན་པའི་སྒང་དུ་ལ་ད་དེ་ཚོ་ཞེ་དྲག་ཞེ་དྲག་ཆོས་ཡོང་ཐུབ་མི་འདུག་བ། དེ་དང་དེ་དང་ངེས་པར་ད་བྱས་ནས་འདི་ཙམ་བཏོན་ན་དགོས་པ་སྐྱེ་ངེས་པ་འདུག་སྙམ་པའི་ཚེ་དེ་བས་ནས་ལྷོད་པ་བྱས། འདི་ཙམ་ཅིག་ལ་བཞག་ན་བྱིང་བ་སྐྱེ་སླ་བ་འདུག་སྙམ་པའི་དེ་འདྲའི་གཅིག་གི་བའི་ཚེ་ལ་སླེབས་ན་ཨ་ནི་ཚེ་དེ་ཡང་སེམས་དེ་ཡང་གཟེངས་མཐོ་བས། དབང་དུ་ཡི་འཇོག་ཚུལ་ལ་བྱའོ་ཟེར་བྱས་ཏེ་ད་ཚོད་རན་པ་དེ་སོ་སོ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་མཁན་དེ་ག་རེ་རེད་ཟེར་ན་ད་གིན་ཞུས་པ་ནང་ལྟར་དངོས་གནས་དྲང་གནས་ཀྱི་ཞི་གནས་ཕར་བསྒོམས་ནས་དེ་ལ་ཕར་དབྱིངས་འདྲ་པོ་ཞིག་ཡོང་མཁན་ཞིག་དགོས་ཀྱི་ཡོད་རེད། བསྒོམས་ནས་པའི་སེམས་ཐོག་མ་ནས་ཡོད་པའི་ཞི་གནས་ཀྱི་ཚོགས་བསྟེན་པ་ནས་བྱས་ནས་བང་བསྒྲིགས་ནས་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་སྒོམ་ཡོང་དུས་གང་ན་ཨ་ནི་སོ་སོའི་སེམས་ཀྱི་ཚད་འདྲ་པོ་དང་དེ་གའི་དམིགས་པ་འཇུག་སྟངས་དང་དམིགས་པའི་གཏད་ལུགས་འདྲ་པོ་དེ་ཚོ་སོ་སོ་རན་པ་དེ་སོ་སོ་གི་དེ་འདི་དོ་སྣང་བྱེད་ཡོང་དུས་གང་ན་ཉམས་མྱོང་བསགས་ཡོང་གི་རེད་པ། དེ་འདྲའི་གི་མཚམས་ནས་འོ་ད་ཡར་གློད་དགོས་ཡ་དེ་ག་འདྲའི་མཚམས་ནས་གློད་དགོས་ཀྱི་འདུག་མར་དེ་ནས་པའི་ཕབ་དགོས་ཡ་དེ་ག་འདྲའི་མཚམས་ནས་ཕབ་དགོས་ཀྱི་ཡོད་མེད་དང་། ཡར་གཟེངས་བསྟོད་ཡ་དེ་ག་འདྲའི་མཚམས་ནས་གཟེངས་བསྟོད་དགོས་ཡོད་མེད་དེ་ཚོ་མཚམས་རན་པ་དེ་ཚོ་ཤེས་པའི་སྒོ་ནས་འོ་ད་དེ་ནི་ཨ་ནི་འཇོག་དགོས་ཀྱི་རེད། ལྔ་པ་དེ་ཡི་ཤེས་བྱེད་དགོས་པ་ནི་འཕགས་པ་ཐོགས་མེད་ཀྱིས་ཀྱང་། དེ་ལ་འཇོག་པར་བྱེད་པ་དང་ཡང་དག་པར་འཇོག་པར་བྱེད་པ་ལ་ནི་བསྒྲིམས་ཏེ་འཇུག་པའི་ཡིད་ལ་བྱེད་པ་ཡོད་དོ་ཞེས་སེམས་དང་པོ་ཉིད་ཀྱི་སྐབས་སུ་གསུངས་ཤིང་། སྒོམ་རིམ་དང་པོ་ལས་ཀྱང་བྱིང་བ་བསལ་ན་དམིགས་པ་དེ་ཉིད་དམ་དུ་བཟུང་ངོ་ཞེས་བཤད་དོ། དྲུག་པ་དྲན་པ་བསྟེན་ཚུལ་མ་ཤེས་པའི་སྐྱོན་ནི། ད་དྲན་པ་ཡག་པོ་བྱེད་པའི་བསྟེན་རན་པ་དང་བསྟེན་ཚུལ་མ་ཤེས་པ་ཡིན་ན་དྲན་པའི་བསྟེན་ལུགས་སྔར་ལྟར་མ་ཤེས་པས་བསྐྱངས་ན་སྒོམ་ཇི་ཙམ་མང་དུ་བྱས་པ་ཙམ་དུ་བརྗེད་ངས་ཆེ་བ་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་དེ་ནི་ཤེས་རབ་སྟོར་དུ་འགྲོ་བ་སོགས་ཀྱི་སྐྱོན་མང་པོ་འབྱུང་ངོ་ཟེར། དྲན་པའི་བསྟེན་ལུགས་ཡག་པོ་ཅིག་མ་ཤེས་པ་ཡིན་ན། དེ་ཚིག་གི་མ་རེད། ཞི་གནས་སྒོམ་ཡ་ལ་ང་རང་ཚོ་གཙོ་བོ་ཡི་གེ་ཚོགས་བསྟེན་པ་དང་དེ་ཚོ་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་དངོས་གཞི་ཡག་པོ་ཡོང་གི་མ་རེད་བ། དེ་མེད་ན་སྒོམ་ཇི་ཙམ་མང་དུ་བྱས་ཀྱང་ཡང་ཨ་ནི་བརྗེད་ངས་ཆེ་བ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཏུར་ཏུར་ཏུར་འགྲོ་ཡ་མ་གཏོགས་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་འདྲ་གི་སྐྱོན་མང་པོ་འབྱུང་ངོ་། བདུན་པ་དྲན་པས་དམིགས་པ་བཟུང་བའི་ཚེ་ཤེས་བཞིན་གྱིས་བྱ་ར་བྱེད་དགོས་ནི། འོ་ན་དྲན་པའི་སེམས་དམིགས་པ་ལ་བཏགས་པ་དེའི་ཚེ། ད། དྲན་པ་དང་དྲན་པའི་བཟོ། དྲན་པའི་སེམས་དམིགས་པ་ལ་བཏགས་པ་དེའི་ཚེ་དམིགས་པ་ལེགས་པར་འཛིན་ནམ་མི་འཛིན་གྱི་བྱ་ར་བྱེད་པའི་རྟོག་པ་སྐྱེད་དུ་རུང་ངམ་སྙམ་ན། འདི་ནི་བྱ་དགོས་པར་སྒོམ་རིམ་བར་པ་ལས་གསུངས་སོ། དེ་ཡང་ཏིང་ངེ་འཛིན་གྱི་བཏང་ནི། དེ་ཡང་ཏིང་ངེ་འཛིན་བཏང་ནི་དེ་ལྟར་ལྟ་བ་མིན་གྱི། ཏིང་ངེ་འཛིན་ལ་གནས་བཞིན་པའི་ངང་ནས་རྩ་བའི་དམིགས་པ་ལ་སྔར་བཞག་པ་དང་གནས་མི་གནས་དང་། འོ་ན་མི་གནས་ན་བྱིང་རྒོད་གང་དུ་སོང་ལྟ་བ་ཙམ་བྱེད་པ་སྟེ། ཏིང་ངེ་འཛིན་ལ་བཞག་ནས་ཧ་ཅང་ཐུང་བ་དང་ཧ་ཅང་རིང་བ་མ་ཡིན་པར་བར་བར་དུ་དེ་ནི་བྱ་ར་བྱེད་དོ། འོ་ད་ཤེས་བཞིན་གྱིས་བྱ་ར་བྱེད་ཟེར་ཡ་དེ་སེམས་དམིགས་པ་དེ་ལ་ཏིང་ངེ་འཛིན་དེ་ལ་ཕར་བཏང་ནས་ཡང་བྱ་ར་བྱེད་པ་ཟེར་རེད། བྱ་ར་བྱེད་ཡ་རེད་པ་ཟེར་ན་དེ་མ་རེད་ཅེས། སེམས་དམིགས་པ་ལ་བཞག་བཞིན་པའི་ངང་ནས་ཨ་ནི་སེམས་ཀྱི་གཟུ་བྱ་ཅིག་གིས་སེམས་ཀྱི་གཟུ་བྱ་ཅིག་གིས་སྤྱང་པོ་བྱས་ནས་བྱིང་རྒོད་ཡོང་གི་འདུག་འོ་ཟེར་ལྟ་ཡ་རེད་མ་གཏོགས་དམིགས་པ་ཚང་མ་ཕར་གློད་ནས་ཡང་བྱ་ར་བྱེད་དེ་ཡ་དེ་རིགས་སྐད་ཆ་མ་རེད་ཅེས། ཨ་ནི་བློ་སྔ་མའི་ཤུགས་མ་ཟད་ཙམ་ནས་འདི་བྱས་པ་ན་བློ་དེའི་ངར་སྐྱེས་ནས་ངར་ལྡན་ལ་གནས་པའི་ཡུན་རིང་བ་དང་བྱིང་རྒོད་མྱུར་དུ་རྟོགས་པའི་དགོས་པ་ཡོད་དོ་གསུངས། བརྒྱད་པ་དྲན་པས་དམིགས་པ་མ་བརྗེད་པར་ཡང་ཡང་སྐྱོང་དགོས་པ་ནི་དེ་བཞིན་དུ་བར་བར་དུ་དམིགས་པ་སྔ་མ་དྲན་ཙམ་དྲན་ཙམ་བྱས་ནས་སྐྱོང་བ་ཡང་དྲན་པའི་སྟོབས་ཆེ་བ་དང་རྒྱུན་ལྡན་དུ་འཇུག་པའི་རྒྱུར་དགོས་པའི་དྲན་པའི་སྐྱོང་ཚུལ་དེ་ནི་ཉན་ས་ལས་གསུངས་ལ། དབུ་སྡེའི་འགྲེལ་བཤད་ལས་དྲན་པ་ནི་དམིགས་པ་ལ་མ་བརྗེད་པའོ། དྲན་པ་ནི་དམིགས་པ་མ་བརྗེད་པའོ་ཞེས་བྱ་བ་ནི་སེམས་གནས་པར་བྱ་བའི་གདམས་ངག་ཡིད་ཀྱིས་བརྗོད་པའོ་ཞེས་གསུངས་པ་ནི་དྲན་པ་བསྟེན་པ་ནི་དམིགས་པ་ལས་གཡེངས་ནས་དམིགས་པ་བརྗེད་པ་འགོག་པའི་ཆེད་ཡིན་པས། དམིགས་པ་མ་བརྗེད་པ་ནི་ཡིད་ཀྱིས་དམིགས་པ་བརྗོད་པ་སྟེ་ཡང་ཡང་དམིགས་པ་ཡིད་ལ་བྱེད་པའོ། ད་མ་བརྗེད་པ་ཟེར་ཏེ་ཡང་ཡང་དམིགས་པ་ཡང་ནས་ཡང་དུ་ཡིད་ལ་བྱེད་པ་ཡིན་ན་ནི་མ་བརྗེད་པ་ཡོང་གི་རེད་བ། དཔེར་ན་ཤེས་པའི་དོན་འགའ་ཞིག་བརྗེད་ཀྱིས་དོགས་ཏེ་ཡང་ཡང་དྲན་པར་བྱས་ན་བརྗེད་དཀའ་བ་དང་འདྲའོ་ཟེར་དཔེ་དེ་རེད། ཤེས་པ་གིས་ང་རང་ཚོ་འགའ་ཞིག་པས་བརྗེད་ཀྱིས་དོགས་ནས་ནི་བརྗེད་འགྲོ་གི་རེད་བསམ་ནས་ ཁོ་ཡང་ནས་ཡང་དུ་དྲན་གྱི་ཡོད་རེད་བ། བྱས་ཙང་ཡུལ་ལ་ཕ་གི་ལ་ད་ཞི་གནས་ཀྱི་དམིགས་པ་ལ་འཇུག་པའི་དྲན་པ་དེ་འདི་དམིགས་པ་ཡང་ནས་ཡང་དུ་དྲན་ཡང་ནས་ཡང་དུ་དྲན་གྱི་ཡིན་ན་མི་བརྗེད་པ་ཡོང་གི་ཡོད་རེད། འོ་དེ་ནི་ང་རང་ཚོ་གིས་བརྗེད་ཀྱི་རེད་བསམ་ནས་མ་བརྗེད་པའི་ཆེད་དུ་ཡང་ནས་ཡང་ནས་དྲན་པ་བྱས། ཨ་ནི་བརྗེད་ཐོ་རྒྱབ་འདི་བྱེད་ཀྱི་རེད་བ་ད། འོ་ད་དཔེ་དེ་དང་གཅིག་པ་རེད་གསུངས་པ། དཔེ་དེ་དང་གཅིག་པ་རེད། བརྗེད་དཀའ་བ་དང་འདྲའོ། གསུམ་པ་ཐུན་གྱི་ཚད་ལ་གསུམ་ལས་དང་པོ་སྒོམ་རིམ་ལས་གསུངས་ཚུལ་ནི། འོ་ན་དྲན་པ་དེ་ནས་སེམས་དམིགས་པ་ལ་བཏགས་པ་ལ་འདི་ཙམ་འདི་ནི་བར་དུ་འཇོག་ཅེས་པའི་ཐུན་ཚད་ངེས་པ་ཡོད་དམ་མེད་ཅེ་ན། འདི་ལ་ཉན་ས་ལ་སོགས་པའི་དེ་ནི་གཞུང་ཆེན་རྣམས་ནས་ཐུན་ཚད་གསལ་བར་གསུངས་པ་མི་སྣང་ཡང་། སྒོམ་རིམ་ཐ་མ་ལས་དེ་ལྟ་བུའི་རིམ་པ་འདི་ཆུ་ཚོད་1གམ་མི་ཚེ་ཐུན་ཕྱེད་དམ་ཐུན་1གམ་ཇི་སྲིད་ནུས་པ་དེ་སྲིད་དུ་འདུག་པར་བྱའོ། ཞེས་གསུངས་ལ། འོ་ན་འདི་ཞི་གནས་གྲུབ་ཟིན་ནས་ལྷག་མཐོང་བསྒོམ་པའི་དུས་ཀྱི་ཐུན་ཚད་སྐབས་སུ་གསུངས་སྣང་ཡང་། ཐོག་མར་ཞི་གནས་སྒྲུབ་པའི་སྐབས་སུ་ཡང་ཨ་ནི་འདྲ་བར་མངོན་ནོ་གསུངས། འགྲིག་གི་རེད། གཉིས་པ་ལ་དེ་ནི་དང་པོ་བར་ཐུན་ཚད་རིང་ན་བྱིང་རྒོད་གཅོད་པར་དཀའ་ཚུལ་ནི། དེ་ཡང་སྔར་བཤད་པ་ལྟར་དྲན་ཤེས་ཀྱི་སྐྱོང་ལུགས་བར་བར་དུ་དམིགས་པ་དྲན་པ་དང་བར་བར་དུ་བྱ་ར་བྱས་ན་ཐུན་ཅུང་རིང་ཡང་སྐྱོན་མེད་མོད། འོན་ཀྱང་ལས་དང་པོ་བ་དེ་ནས་ཕལ་ཆེ་བ་ལ་ཐུན་རིང་ན་ཡང་ན་བརྗེད་ངས་སྐྱེས་ཏེ་གཡེངས་ནས་འགྲོ་ཞིང་། དེའི་ཚེ་བྱིང་རྒོད་གང་བྱུང་ཡང་ཡུན་རིང་པོ་ནས་ངོ་ཤེས་པ་ཙམ་མ་གཏོགས་པ་མྱུར་པོ་ངོས་མི་ཟིན་ལ། དྲན་པ་མ་བརྗེད་ཀྱང་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཡིན་ཞིང་། བྱིང་རྒོད་བྱུང་ཡང་མྱུར་པོ་ངོས་མི་ཟིན་ནོ་ཟེར། དེ་འདྲ་ཡིན་ཙང་། ང་རང་ཚོ་མི་གའི་དམིགས་པ་བཞག་ནས་སྒོམ་ཡོང་དུས་དེ་ནས་ཐུན་དེ་རིང་པོ་བྱས་ན་སྐྱོན་མང་པོ་ཡོད་རེད་ཟེར། ད་ང་རང་ཚོ་ལས་དང་པོ་བ་ཐུན་རིང་པོ་བྱས་པ་ཡིན་ན་དེ་ནས་སེམས་པའི་དཀའ་ལས་ཁག་དེ་ནས་སེམས་པའི་གཉིད་རྨུགས་འདྲ་པོ་དེ་འདྲ་ཡོད་པ་ཤུགས་ཆེན་པོ་ཞིག་ནས་ཡོང་དུས་གང་ལ་ཨ་ནི་དམིགས་རྟེན་དེ་བརྗེད་ལས་སླ་བ་དང་དྲན་པས་མི་ཟིན་པ་སླ་བ་དང་། ད་གང་ལྟར་ཀྱང་བྱིང་རྒོད་ཡོང་ལས་སླ་པོ་ཡོད་ཙང་དེ་ནས་ཐུན་རིང་པོ་བྱས་ན་ཉེས་པ་ཡོད་རེད། དེ་ཡིན་ཀྱང་སྔ་མ་ནས་དྲན་པ་སྟོབས་ལྡན་སྐྱེ་བ་ལ་བར་དུ་གཅོད་ལ། ཕྱི་མའི་ཤེས་བཞིན་སྟོབས་ལྡན་སྐྱེ་བ་ལ་བར་དུ་གཅོད་པའི་བྱིང་རྒོད་གཅོད་དཀའ་བ་ཡོང་གི་རེད་གསུངས་རེད། ཐུན་རིང་པོ་ཞིག་དེ་འདྲ་བྱས་བསྡད་མཁན་ཡིན་ན། ཁྱད་པར་དུ་དམིགས་པ་བརྗེད་ནས་གཡེངས་ཏེ་བྱིང་རྒོད་བྱུང་བ་ངོས་མི་ཟིན་པ་ནི་དམིགས་པ་མ་བརྗེད་པའི་ངང་ནས་བྱིང་རྒོད་བྱུང་བ་མྱུར་པོ་ངོས་མི་ཟིན་པ་ལ་ཤས་ཆེར་ངན་པས། གཡེངས་ནས་དྲན་པ་ཉམས་པ་འགོག་པའི་གཉེན་པོར་སྔར་བཤད་པ་ལྟ་བུའི་དྲན་པ་སྐྱོང་ཚུལ་གལ་ཆེའོ། འོ་ད། ཐུན་ཚོད་རན་པ་བྱས་ནས་སྒོམ་གྱི་ཡིན་ན། ཨ་ནི་དྲན་པ་ངོས་བཟུང་ཡ་དང་དེ་ཡང་དེ་མྱུར་པོ་ངོས་བཟུང་ཡ་ལ་ཕན་ཐོགས་ཡོད་རེད། གསུམ་པ་རང་གི་བློ་ནུས་སོགས་དང་བསྟུན་ཏེ་བྱ་དགོས་པ་ནི། གཡེངས་ནས་འགྲོ་བའི་བརྗེད་ངས་ཆེ་བ་དང་། བྱིང་རྒོད་མྱུར་པོ་ངོས་མི་ཟིན་པའི་ཤེས་བཞིན་མཐུ་ཆུང་ན། མཐུ་ཆུང་དགོས་ལ་ག་ཟེར་ཏེ། ཐུན་ཆུང་དགོས་ལ། ཐུན་ཆུང་དགོས་ལ་ཐུན་ཐུང་དགོས་ལ་གཅིག་པ་རེད། འདི་གསུངས་འདུག་གཡེངས་ནས་འགྲོ་བའི་སེམས་གཡེངས་ནས་པའི་སོ་སོ་བརྗེད་ངས་ཧ་ཅང་ཆེ་བ་དང་བྱིང་རྒོད་མྱུར་པོ་ངོས་མི་ཟིན་པའི་དེ་ནས་ཤེས་བཞིན་དེ་འདྲ་བའི་སོ་སོ་མཐུ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན། ཤེས་བཞིན་པའི་མྱུར་པོ་ངོས་མི་ཟིན་པ་ལ་བ་དེ་འདྲ་ཡོད་པ་ཡིན་ན་ཐུན་དེ་ཆུང་ཆུང་ཉུང་ཉུང་བཏང་། བརྗེད་ངས་སྐྱེ་དཀའ་ཞིང་བྱིང་རྒོད་མྱུར་པོ་རྟོགས་ནུས་པ་སྣང་ན། དེ་འདྲའི་ཡོང་གི་འདུག་ན། ཐུན་ཅུང་རིང་ཡང་སྐྱོན་མེད་པ་ལ་དགོངས་ནས་ཆུ་ཚོད་1གམ་ཟེར་ད་གིན་ཞུས་དེ་དེར་སོགས་པའི་ཡུན་ཚད་མ་ངེས་པ་གསུངས་ཤིང་། མདོར་ན། ད་དེ་ལ་ཡང་ཐུན་དེ་ལ་བས་སོ་སོའི་ཚད་བཟུང་ཡ་རེད་མ་གཏོགས་སོ་སོའི་བློ་ཡི་བི་གའི་བྱེད་བབ་དང་བློ་ཡི་བི་གའི་ད་ཤུགས་ཆེ་ཆུང་དང་བློ་ཡི་ནུས་པ་ལ་བརྟེན་ནས་ཨ་ནི་ཐུན་དེ་ཚོ་བས། འོ་ད་ཚད་རན་པ་ཅིག་བྱ་དགོས། ཚད་འདི་གི་ཚད་ཅིག་བསྡད་དགོས་འདི་ཚད་བསྡད་མ་རེད་ཟེར་འདི་གི་དམིགས་བསལ་གྱི་མེད་པ་བྱས། མདོར་ན་རང་གི་བློ་ནུས་དང་བསྟུན་དགོས་པས་ཇི་སྲིད་ནུས་པ་དེ་སྲིད་དུ་ཞེས་གསུངས་སོ། སོང་ང་། ད་ཞེ་པོ་ཅིག་བློ་བས་ཐུན་ཆུང་ཆུང་བློ་ཡི་མཐུ་ཆུང་ཆུང་འདྲ་པོ་དེ་འདྲ་ཡོད་པའི་ཁ་ཐུག་ལ་ཞེ་པོ་ཨུ་ཚུགས་བརྒྱབ་ནས་རྒྱུན་རིང་པོ་བསྡད་ནས་ཡག་པོ་ཅིག་ཡོང་ཡ་དང་གསལ་པོ་ཅིག་ཡོང་ཡ་ཐབས་ཤེས་དགོས་རེད་བསམ་པ་བྱས་ན། དེ་གསལ་པོ་དང་ཡག་པོ་ཡོང་ཡ་ཕར་བཞག་ནས་སྐྱོན་ཡོད་རེད། ཨ་ནི་སྒོམ་བརྒྱབ་ནས་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་སྐྱེ་ཐུབ་ཀྱི་མི་འདུག་ན་རེད། གསལ་པོ་ཤར་གྱི་མི་འདུག་ན་ཡང་མཚམས་བཞག་དགོས་ཀྱི་ཡོད་རེད། ད་ག་རང་མཚམས་བཞག་ཨ་ནི་རྒྱུན་མཐུད་ནས་འདུག་བྱེད་དུས་ག་ནི་བློ་ཡི་གོམས་པའི་དབང་གིས་ག་ལེ་ག་ལེ་ཡོང་གི་ཡོད་རེད་པ། མདོར་ན་རང་གི་བློ་ནུས་དང་བསྟུན་དགོས་པ་ཇི་སྲིད་དུ་དེ་སྲིད་དུ་གསུངས་སོ། གཞན་ཡང་ལུས་སེམས་ལ་བློ། ལུས་སེམས་ལ་ གློ་བུར་གྱི་གནོད་པ་མ་བྱུང་ན་ཨ་ནི་མཉམ་པར་འཇོག་ལ། བྱུང་ན་ཨུ་ཚུགས་བྱས་ཏེ་མི་འགོག་པར། ཁམས་ཀྱི་བར་ཆད་བསལ་ཏེ། ཁམས་ཀྱི་བར་ཆད་བསལ་ཏེ་བསྒོམ་པ་ནི་མཁས་པ་རྣམས་ཀྱི་དགོངས་པ་ཡིན་པས། དེ་ལྟར་བྱེད་པ་ཡང་ཐུན་རྫས་ཀྱི་ཡན་ལག་ཏུ་ཤེས་པར་བྱའོ་ཟེར་དུས། འཇིགས་པའི་གློ་བུར་དུ་དེ་ནི་ཨ་ནི་སྐྱོན་རེད་པ་དེ་རེད་པ་དང་། གློ་བུར་གྱི་གནོད་པ་རེད་པ་དེ་འདྲ་མ་བྱུང་བ་ཡིན་ན་བས་རེད་པ་དང་། ཡིན་ན་ཐུན་ཏོག་ཙམ་ནས་བྱུང་ན་མཉམ་པར་འཇོག་བྱེད། ཨ་ནི་བྱུང་ན་ཕ་གི་ཡང་དཀའ་ལས་རེད་པ་ཁག་རེད་པ་དང་། འོ་དེ་དེ་འདྲ་བྱུང་བ་ཡིན་ན་ཨུ་ཚུགས་བྱས་ནས་བསྡད་ཡ་ཡོད་མ་རེད། ཁམས་ཀྱི་བར་ཆད་བསལ་ཏེ་ཟེར་དུས་ཨ་ནི། གཅིག་གཉིད་ཁུག་པ་འདྲ་པོ་དང་དེ་འདྲ་གི་ཨ་ནི་སེམས་འཁྲུག་པ་འདྲ་པོ་དང་སེམས་ཉོབ་ཉོབ་འདྲ་པོ་དེ་འདྲ་བྱུང་ན་ཨ་ནི་ཐུན་མཚམས་བཞག་ནས། ཐུན་མཚམས་བཞག་ནས་ཨ་ནི་མར་ཟེར་བ་དང་མར་དོན་བྱས་ནས་ཁམས་དེ་ཕར་སྙོམས་པ་བྱས་ནས་སེམས་དེ་ཕར་ག་ཟེར་བ་རེད། འོ་ད་ཅིག་ཁམས་སངས་བྱས་ནས་འོ་འདུག་སེ་དཀའ་ལས་དེ་ཚོ་མར་དེ་ནས་ཞི་ཡས་དང་དེ་འདྲ་གི་ཐོག་ནས་ངལ་གསོ་སྐྱོན་བྱས་ནས། ང་ཚོས་བསྙེན་པ་བཏང་དུས་དེ་འདྲ་ཡིན་པ། བསྙེན་པ་ལས་རུང་བཏང་བ་དཀའ་ཐུབ་ལ་ཡ་ཐུན་དང་ཐུན་མཚམས་དེ་ཚོ་ལ་ཐུན་ག་ལ་ཞེ་པོ་ཞེ་པོ་ཅིག་གི་མཚམས་མཚམས་ལ་གཉིད་མོ་འདྲ་བོ་ཞེ་པོ་ཡོད་ན་དེ་འདྲའི་གི་ཐུན་ཨུ་ཚུགས་རྒྱབ་ནས་མ་བསྡད་པ་བཞིན་ཐུན་ནས་མར་གྲོལ་ནས་ཨ་ནི་ཁམས་སངས་བྱས་ནས་ལྷོད་ལྷོད་བྱེད་པའི་ཁ་ཐུག་ལ་ཡང་ངལ་གསོ་རེ་བ་ཐེབས་བྱས། ཨ་ནི་སེམས་དེ་ཡིན་པ་རེ་བ་དང་གསལ་པོ་འདྲ་བ་དང་ཞི་བ་འདྲ་བ་དེ་འདྲ་རེ་བའི་ཁ་ཐུག་ལ་ཡང་ཐུན་ཡང་བསྡད་བྱས་ནས་འོ་དེ་འདྲ་བྱེད་དགོས་རེད། དེ་མཁས་པ་རྣམས་ཀྱི་དགོངས་པ་རེད་གསུངས་རེད། འོ་དེ་ལྟར་བྱེད་དགོས་རེད། གསུམ་པ་དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ། བྱིང་རྒོད་བྱུང་དུས་ཇི་ལྟར་བྱ་བ། བྱིང་རྒོད་དང་བྲལ་དུས་ཇི་ལྟར། བྱིང་རྒོད་དང་བྲལ་དུས་ཇི་ལྟར་བྱ་བའོ། དང་པོ་ལ་གཉིས། བྱིང་རྒོད་ངོས་མི་ཟིན་པའི་གཉེན་པོ་བསྟེན་པ། ངོས་ཟིན་ཀྱང་དེ་སྤོང་བའི་ཕྱིར་དུ་མི་བཟོད་པའི་གཉེན་པོ་བསྟེན་པའོ། ད་དེ་བྱིང་རྒོད་བྱིང་རྒོད་ཟེར་དེ་འདུག་བ། ད་མང་པོ་ཅིག་གིས་མཁྱེན་གྱི་རེད། ད་གིན་མང་པོ་ཞུས་ཚར་བ་ད་མང་པོ་མཁྱེན་གྱི་རེད། ཁྱེད་རང་ཚོས་ཤེས་ཀྱི་མེད་ན་བྱིང་རྒོད་ཟེར་ཡ་དེ་ཏིང་ངེ་འཛིན་སྤྱིར་བཏང་ང་རང་ཚོ་ཏིང་ངེ་འཛིན་གྱི་སྐྱོན་རེད། ཏིང་ངེ་འཛིན་ཟེར་ཡ་དེ་སེམས་ཞི་གནས་སྒོམ་དེ་ནི་སེམས་དེ་དམིགས་པ་དེའི་སྟེང་དུ་ལ་བས་ནི་གཡོ་བ་མེད་པ་བྱས་ནས་ནི་བསྡད་ཐུབ་ཡ་གི་སེམས་བརྟན་པོ་དེ་རིགས་དེ་ནི་བརྟན་པོ་ཡོངས་སུ་རྫོགས་པ་བྱས་སོང་ན་ཏིང་ངེ་འཛིན་ཟེར་གྱི་ཡོད་རེད་བ། ད་ང་རང་ཚོས་ཆོས་ཉམས་ལེན་བྱེད་གང་བྱེད་པའི་ཁ་ཐུག་ལ་གཅིག་པ་རེད་ད། ཆོས་ཉམས་ལེན་བྱེད་སངས་རྒྱས་སྒོམ་བླ་མ་སྒོམ་བྱེད་པའི་ཁ་ཐུག་ལ་སེམས་དེ་ཡང་དམིགས་པ་དེ་ལ་ཡང་གང་སྒོམ་བྱ་གི་དེ་ལ་ཡང་མ་བསྡད་པ་བྱས་ནས་ཕར་ཡུལ་ལ་འཕྲོ་འགྲོ་ཡ་རེད་པ། དེ་ལ་ནི་རྒོད་པ་ཟེར་གི། རྒོད་པ། རྒོད་པ་ཟེར་མིང་བཏགས་པ་རེད། སེམས་རྒོད་པོ་ཆགས་པ། སེམས་དེ་མ་ཞི་བ་བྱས་ནས་རགས་པ་ཞེ་པོ་དེ་འདྲ་བྱས་ནས་ཨ་ནི་སེམས་འཁྲུག་ཡ་དང་། སེམས་ཡུལ་ལ་འཕྲོ་འགྲོ་ཡ་ཟེར་བ་དེར་རྒོད་པ་ཟེར་གི་ཡོད་རེད། འོ་ན། དེ་ནི་བྱིང་བ་ཟེར་དུས་ན་བྱིང་བ་ཟེར་ཡ་དེ་སེམས་དམིགས་པ་དེ་ལ་བསྡད་བསྡད་དུས་གང་ལ་ཡང་གང་ལྟར་ཁ་འདོན་བྱེད་དུས་གཉིད་ཁུག་ཡོང་གི་འདུག་བ་མ། གཉིད་ཁུག་བྱས་སེམས་ཉོབ་ཉོབ་བྱས་ནས་དམིགས་པ་དེ་ཡར་དྲན་མ་ཐུབ་པ། དེ་འདྲ་བྱུང་གི་འདུག་བ། སྒོམ་སྙིང་མ་འདོད་པ་དང་། ཁ་འདོན་བྱེད་སྙིང་མ་འདོད་པ་དང་། ལས་ཀ་ཡིན་ན་བྱེད་སྙིང་མ་འདོད་པ་སེམས་ཉོབ་ཉོབ་བྱས་ནས་ཡོད་བསྡད་པ་དེ། འོ་དེ་དེ་ལ་བརྟེན་ནས་བྱིང་བ་དེ་ཡོང་བ་ད་བྱིང་བ་དེ་འདྲ་པོ་ཅིག་ཡོད་རེད། གང་ལྟར་སེམས་དམིགས་པ་ལ་འཇུག་མ་ཐུབ་པའི་ཐིམ་དེ་ཉིད་དེ་འདྲ་ཅིག་ལ་བྱིང་བ་ཟེར་གྱི་ཡོད་རེད། དེའི་གཉེན་དང་བྲལ་བའི་ཤེས་པ་ཅིག་འཇུག་སོང་ན་དེ་ནི་དངོས་གནས་དྲང་བདེན་ཡིན་པས། ཁ་འདོན་བྱས་ན་ཁ་འདོན་དེ་གསལ་པོ་ཡོང་ཡ་དང་དོན་དག་ཤར་ཡོང་ཡ་དང་འོ་བླ་མ་སྒོམ་ན་སངས་རྒྱས་སྒོམ་ན་ཡང་གསལ་པོ་ཤར་ཡ་ཡོད་དེ་ལ་བརྟན་པོ་འཇུག་ཡ་སེམས། འོ་ད་དེ་འདྲ་ཅིག་བྱུང་སོང་ན་དེ་ལ་བརྟེན་ནས་ཆོས་ཉམས་ལེན་ཡག་པོ་ཡོང་གི་ཡོད་རེད། ཆོས་ཉམས་ལེན་ཡག་པོ་ཡོང་གི་ཡོད་རེད། ཡག་པོ་ཡོང་བའི་མཐའ་གཏུགས་ནས་དེ་འདྲའི་སེམས་དེ་ཡར་ཡར་བྱས་ནས་ཞི་གནས་དང་ལྷག་མཐོང་གི་དེ་ནི་ངོ་བོ་ལ་ཡར་འགྲོ་ཐུབ་ཡག་གི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་བྱིང་རྒོད་གཉེན་པོ་དེ་བྱིང་བ་དང་རྒོད་པ་གཉེན་པོ་དེ་སེམས་ཡུལ་ལ་འཕྲོ་བ་དང་ཡུལ་ལ་འཇུག་སྙིང་མི་འདོད་པའི་དེ་ནི་ཐིམ་བསྡད་པའི་སེམས་གཉེན་པོ་དེ་དང་བྲལ་བའི་ཨ་ནི་ཉམས་ལེན་བྱེད་དགོས་རེད། དེ་དང་བྲལ་བའི་སྒོ་ནས་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་སྒོམ་པ། བླ་མ་རྗེས་སུ་དྲན་པ། འོ་དེ་དེ་འདྲ་བྱས་ནས་འོ་དེ་དགོས་ཀྱི་ཡོད་རེད། དེ་ཉམས་ལེན་གང་ག་ལོག་ལ་རྒྱག་ཆོག་གི་རེད། ཡིན་གཅིག་མིན་གཉིས་ཞི་གནས་དང་ལྷག་མཐོང་གཉིས་ཀྱི་རང་སྐད་ཆ་བཤད་ཀྱི་ཡོད་མ་རེད། ད་དེའི་ཁ་ཐུག་དེ་ལ་ཡང་བྱིང་རྒོད་ཀྱི་སྐྱོན་དེ་ལ་ཨ་ནི། འོ་ད་བྱིང་བ་དང་འོ་ད་ག་སོ་རེད། དེ་ནས་ཏིང་ངེ་འཛིན་གྱི་སྐྱོན་དེ་ལ་ཨ་ནི་བྱིང་རྒོད་གཉིས་ཡོང་གི་ཡོད་རེད་བ། ཨང་དེ་རེད། ད་དེ་ནས་བྱིང་རྒོད་བྱུང་ནས་ཇི་ལྟར་བྱ་བ། བྱིང་རྒོད་དང་བྲལ་དུས་ཇི་ལྟར་བྱ་བ། དང་པོ་ལ་གཉིས། བྱིང་རྒོད་ངོས་མི་ཟིན་པའི་གཉེན་པོ་བསྟེན་པ། ངོས་ཟིན་ཀྱང་དེ་སྤོང་བའི་ཕྱིར་དུ་མི་བཟོད་པའི་གཉེན་པོ་བསྟེན་པའོ་ཟེར། ད་ཉེས་པ་ལྔ་པོ་འདུ་བྱེད་ཀྱི་རྟེན་ནི་རྒྱུ་ལས་བྱུང་བ་ཡིན་ཟེར་བ་ནང་ལྟར་གྱི། དང་པོ་ལ་གཉིས། བྱིང་རྒོད་ཀྱི་མཚན་ཉིད་གཏན་ལ་དབབ་པ་དང་། རྒོད་པའི་དུས་སུ་མི་རྟོག་པའི་ཡེ་ཤེས་སྐྱེ་བའི་ཐབས་སོ། དང་པོ་ལ་གཉིས་ནི། དང་པོ་རྒོད་པའི་མཚན་ཉིད་གཏན་ལ་དབབ་པ་ལ་གསུམ་ལས། དང་པོ་ཁོང་རྒོད་པ་ནི། རྒོད་པ་ནི་ཀུན་ནས་བཏུས་ལས། རྒོད་པ་གང་ཞེ་ན་ཟེར། ད་འདི་གི་ངོ་བོ་གསུང་གི་ཡོད་ད། རྒོད་པ་གང་ཞེ་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆ་ར་གཏོགས་པའི་སེམས་ལ་རྣམ་པར་མ་ཞི་བ་ཞི་གནས་ཀྱི་བར་དུ་གཅོད་པ་ལས་གཞན་ནོ་ཟེར། ད་རྒོད་པ་ཟེར་ད་ངས་བཤད་དེ། རྒོད་པ་ག་འདྲ་རེད་ཟེར་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་ཟེར། འདོད་ཆགས་ཀྱི་ཆ་གཏོགས་པ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་ཅིག་ཉོན་མོངས་དུག་གསུམ་གྱི་ནང་ནས་ འདོད་ཆགས་ཀྱི་ཆར་གཏོགས་པ་ཟེར་རྒོད་པ་ཟེར་མཁན་དེ་སེམས་ཡུལ་ལ་འཕྲོ་ནས་ཨ་ནི་འོ་དེ་འདྲའི་ཅིག་ལ་ཨ་ནི་རྒོད་པ་ཟེར་གྱི་རེད། དེ་འདྲའི་བྱུང་ན་ཨ་ནི་ཉམས་ལེན་ཡག་པོ་བྱེད་བཅུག་མ་རེད་བ། སེམས་དེ་དམིགས་པ་ལ་འཇུག་ཐུབ་ཀྱི་མ་རེད་བ། རྣམ་པར་མ་ཞི་བ་ཟེར་སེམས་མ་ཞི་བ་ཅིག་གིས་ད་ཉོན་མོངས་ཀྱི་རེད་བ་ད། ཆར་གཏོགས་པ་ཡིན་ཙང་བར་དུ་ད་དེ་ཞི་གནས་ཀྱི་བར་དུ་གཅོད་པ་དེ་ཡོད་ན་ཞི་གནས་སྒོམ་ཆོག་མ་རེད། ཞེས་གསུངས་པ་ལྟར་ཏེ་མཉན་པ་དེ་ཡི་དམིགས་རྣམ་བྱེད་ལས་གསུམ་གྱི་ཁྱད་པར་ནི། འདི་ལས་གསུམ་ལས། དམིགས་པ་ནི་ཡུལ་ཡིད་དུ་འོང་བའི་སྡུག་པའོ་ཟེར། ད་རྒོད་པ་འཇུག་ས་གི་ཡུལ་དེ་ཡིད་དུ་འོང་བའི་སྡུག་པའོ་ཟེར། ད་ཁོ་རང་གི་ངོས་ལ་རེད་བ། ཡུལ་ཡིད་འོང་གི་རྣམ་པ་ཅིག་བྱ་དགོས་རེད་བ། རྣམ་པ་ནི་སེམས་རྣམ་པར་མ་ཞི་ཞིང་འཕྲོ་བ་སྟེ་འདོད་ཆགས་ཀྱི་ཆ་ཤས་ཤིག་ཡིན་པས་ཡུལ་ལ་སྲེད་པའི་རྣམ་པ་འཇུག་པའོ། ད་ཡུལ་དེ་ལ་ཆགས་པའི་རྣམ་པ་ཅིག་རེད་དེ་རྒོད་པ་ཟེར་མཁན་དེ་རེད་བ། ད་ཡུལ་དེ་ལ་ཆགས་རེད་བ། ད་ཆགས་པ། བྱེད་ལས་ནི་སེམས་དམིགས་པ་ལ་གནས་པའི་བར་ཆད་དེ་བྱེད་ཀྱི་ཡོད་རེད་ད། སེམས་དམིགས་པ་ལ་ཕར་འཇུག་པའི་སྐབས་དུ་ལ་ཨ་ནི་རྒོད་པ་དེ་སླེབས་ཡོང་དུས་གང་ན་སེམས་ཡུལ་ལ་ཕར་འཕྲོ། ཡུལ་གྱི་མིང་གིས་ད་སོ་སོ་བའི་སྡུག་པའི་མཚན་མ་འདྲ་བོ་དེ་འདྲས་ད་སོ་སོ་ལ་ཡིད་དུ་འོང་བ་འདྲ་བོ་ཡུལ་དེ་འདྲས་ལ་དམིགས་བྱས་ནས་དེ་ལ་ཆགས་པ། དེ་ལ་ཆགས་སོང་ན་ད་ངས་ང་རང་ཚོ་བསྒོམ་བྱ་གང་ཡིན་པ་དེ་ལ་སེམས་དེ་འཇུག་བཅུག་གི་ཡོད་མ་རེད། ད་ཁོས་ཁྲིད་འགྲོ་གི་རེད་སེམས། ང་ཚོའི་སེམས་ཀྱི་དམིགས་པ་ལ་འཇུག་པའི་སེམས་དེ་རྒོད་པ་ཁོས་ཁྲིད་འགྲོ། དེ་ཚོས་ནི་དམིགས་པ་གཞན་དག་ཅིག་ལ་ཡང་ཆགས་པའི་དམིགས་པ་འདྲ་བོ་དེ་འདྲས་ལ་ཡང་ཨ་ནི་སེམས་དེ་འཕྲོ་བཅུག་གི་ཡོད་འཇུག་བཅུག་གི་ཡོད་རེད། རྣམ་པ་དེས་སེམས་དམིགས་པ་གནས་པ་ལ་བར་དུ་གཅོད་ཚུལ་ནི། སེམས་ནང་དུ་དམིགས་པ་ལ་བརྟགས་པ་ན་གཟུགས་སྒྲ་སོགས་ལ་ཆགས་པའི་རྒོད་པས་དབང་མེད་དུ་ཡུལ་དེ་དག་ལ་སེམས་འདྲེན་ཞིང་གཡེངས་ཏེ་དེ་ནི་ཤར་དུས་ལས་ཇི་ལྟར་བྱེད་དང་ཇི་ལྟར་བྱེད་དང་ཞི་གནས་ལ་དམིགས་ཤིང་དེ་དང་དེ་ཡིས་ཡང་ཡང་བརྟགས་པ་ན་དེ་དང་དེ་ལས་ཉོན་མོངས་ཞེས་པ་ནི་ཡུལ་ལ་ཆགས་པའི་ཐག་པས་དབང་མེད་དྲངས་ཟེར་ཏེ། ད་རང་དབང་མེད་པ་བྱས་ནས་སེམས་དེ་ཁྲིད་འགྲོ་གི་རེད་བ། རྒོད་པ་ཟེར་མཁན་དེ་གིས་སེམས་ཡུལ་ལ་འཕྲོ་བཅུག་གི་ཡོད་རེད། ད་དེ་སོ་སོ་གིས་བརྟག་པ་རེད། ནམ་དུས་སོ་སོ་དོ་སྣང་བྱས་ནས་སྒོམ་རྒྱབ་མཁན་འདྲ་བོ་དང་། ད་སྒོམ་རྒྱབ་མཁན་ཟེར་དུས་སྒོམ་ཟེར་དུས་གང་ན་ཨ་ནི་ལོགས་ཀ་འདྲ་བོ་ཅིག་ལ་བསམ་བློ་འཁོར་དེ་མང་ཆེ་བ་སྒོམ་བྱེད་དུས་ཡང་གྲ་སྒྲིག་རེ་ཞེ་པོ་བྱས་ནས་ལོགས་ཀ་ཅིག་སྒོམ་རྒྱུ་ཡོད་པ་སོང་དེ་སྐད་ཆ་མ་རེད། ང་རང་ཚོ་དུས་རྒྱུན་དགེ་བ་ཡིན་ནའི་འདྲ་མི་དགེ་ཡིན་ནའི་ཚང་མ་ལ་སྒོམ་རྒྱག་གི་ཡོད་རེད། སྒོམ། སྒོམ་ཟེར་ཡ་དེ་སོ་སོའི་ཡུལ་ལ་དྲན་པ་ཡུལ་དེ་གང་ལ་གང་ཡིན་པ་དེ་དམིགས་པ་དེ་ལ་བཞག་ནས་དྲན་གྱི་ཡོད་རེད། དེ་སྒོམ་རེད། ཡང་ནས་ཡང་དུ་དྲན་པ་དེ་ལ་སྒོམ་རེད། སོ་བ། ད་ང་ཚོ་དགེ་བའི་ཆོས་ལ་དམིགས་པ་ཅིག་ཡོད་ཀྱི་ཡོད་ན་ཨ་ནི་སོ་སོ་དེ་གས་ད་ཁ་འདོན་དགེ་སྦྱོར་བྱེད་པའི་ཁ་འདོན་དགེ་སྦྱོར་བྱས་ནས་ད་ལྷ་ཡི་རྣལ་འབྱོར་སྒོམ་གྱི་ཡོད་ན་འདྲ། ཡང་ན་ཅིག་དེ་གས་ལམ་རིམ་གྱི་བས་ད་བླ་མ་ཚོགས་ཞིང་དེ་ཚོ་བསམ་བློ་བཏང་གི་ཡོད་ན་དེ་སྒོམ་རེད། དེ་དམིགས་པ་ལ་འཇུག་དུས་གང་ན་སེམས་དེ་ཡུལ་ལ་འཕྲོ་འགྲོ་གི་འདུག་བས་བརྟག་པ་ད། སེམས་དེ་དམིགས་པ་དེ་ལ་མ་འཇུག་ས་དེ་ལ་མ་བསྡད་པའི་ཆེད་ནས་ཡུལ་གཞན་དག་ལ་འཕྲོ་འགྲོ་གི་འདུག་ཨ། ཡུལ་གཞན་དག་ལ་འཕྲོ་འགྲོ་གི་འདུག་ན་དེ་ལ་རྒོད་པ་ཟེར་རེད། དེ་འཕྲོ་མ་བཅུག་པའི་ཆེད་ནས་དམིགས་པ་ལ་ཚུར་བཞག་དགོས་རེད། ཡང་ཡུལ་དེ་དམིགས་པ་དེ་དྲན་པས་མ་ཟིན་པའི་ཆེད་ནས་སེམས་ཉོབ་ཉོབ་པོ་ཐིབ་ཐིབ་པོ་ནུས་པ་དེ་འདྲ་ཡོང་གི་འདུག་བ། དེ་ཡོང་གི་འདུག་ན་དེ་བྱིང་རྒོད་སླེབས་ཀྱི་ཡོད་རེད། བྱིང་རྒོད་སླེབས་དུས་ཡུལ་དེ་ལ་འཇུག་བཅུག་གི་ཡོད་མ་རེད། ཡང་སེམས་ལ་ཡང་ཟིན་སྡོད་དགོས་རེད། ཟིན་སྡོད་དུས་ག་ནས་དེ་ནི་སོ་སོ་གང་བསྒོམ་པའི་བསྒོམ་བྱ། བླ་མ་ཚོགས་ཞིང་འདྲ་བོ་ཡིན་ན་ཚོགས་ཞིང་གི་ཡོན་ཏན་དེ་ཚོ་ཡང་བསྒོམ། དེ་ཚོ་ལ་དེ་ནི་བྱིན་རླབས་དང་དེ་ཚོ་ཞུ་གསོལ་བ་བཏབ། འོ་ད་བདུད་རྩི་འབེབས་སྦྱང་བྱས། འོ་བདུད་རྩི་གོ་དགོས་རེད། དེ་འདྲ་བྱས་ན་ཨ་ནི་ཉམས་ལེན་ནི་ཡག་པོ་ཡོང་ཐུབ་ཀྱི་རེད། ཁ་འདོན་ཡག་པོ་བརྟན་པོ་བྱེད་ཐུབ་ཡ་དང་བླ་མ་དང་སངས་རྒྱས་བརྟན་པོ་སྒོམ་ཐུབ་ཡ་ཡོང་གི་ཡོད་ཙང་དེ་བྱེད་དགོས། ད་ཞི་གནས་སྒོམ་ནས་རྩེ་གཅིག་ཏུ་ཞི་གནས་རང་ལ་དམིགས་ཕུག་ནས་སྒོམ་མཁན་ཡིན་ན་ད་ཞི་གནས་ཀྱི་བས་ད་གའི་ཡི་གེ་ཚོགས་བསྟན་པ་དེ་ཚོ་ནས་ཞི་གནས་སྒོམ་སྟངས་རིམ་པ་བྱས་ནས་གསུང་གི་འདུག་བ། འོ་དེ་ཚོ་རིམ་པ་བྱས་ནས་སྒོམ་ནས་གང་ལྟར་ཡང་བྱིང་རྒོད་ཀྱི་སྐྱོན་དེ་ནས་མ་འཇུག་པའི་ཐབས་ཤེས་བྱས་ནས་ཏིང་ངེ་འཛིན་བརྟན་པོ་ཡོང་ཡག་གི་དེ་ནས་དམིགས་པ་ལ་ཡང་དེ་ནས་འཇུག་བྱས་ནས་དེ་ཡང་དེ་ནས་དྲན་པས་ཟིན་པ་བྱས། དྲན་པས་ཟིན་པ་དང་དྲན་པ་དེ་ལ་འཇུག་པ་བྱས། དེ་ནས་བྱིང་རྒོད་ཀྱི་སྐྱོན་ཡོང་གི་འདུག་པས་བཏང་མཁན་གྱི་ཤེས་བཞིན་གྱི་བྱ་ར་བྱས། དེ་གི་སེམས་ཀྱི་རེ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 ་གི་སེམས་ཀྱི་དེ་ནས་ངོ་བོ་དེ་ཚོ་ངོས་ཟིན་པ་བྱས་ནས་དེ་དང་དེ་སླེབས་སོང་། དེ་དང་དེ་ལ་འཇུག་སོང་། ད་བྱིང་བ་ཡོང་གི་འདུག་ད་རྒོད་པ་ལ་ཡོང་གི་འདུག་ད་འདི་བཀག་དགོས་འདུག་ཤེས་བཞིན་གྱི་བྱ་ར་བྱེད་དགོས་འདུག་བསམ་པའི་བློ་ཡི་ཚུལ་ཆ་གཅིག་གིས་ཤེས་པ་བྱས་ནས་འོ་ད་སོ་ལྟ་བྱེད་དགོས་ཀྱི་ཡོད་རེད། འོ་དེ་ལ་ཤེས་བཞིན་གྱི་བྱ་ར་བྱེད་ཟེར་ཡ་རེད། འོ་དེ་འདྲ་ཞིག་ཡིན་པ་རེད། དེ་འདྲའི་བྱུང་སོང་ན་དེ་དངོས་གནས་དྲང་བདེན་གྱི་བའི་ཏིང་ངེ་འཛིན་བརྟན་པོ་དང་ཏིང་ངེ་འཛིན་པའི་སྐྱོན་མེད་པ་ཅིག་དེ་ནི་བའི་དམིགས་པ་ལ་འཇུག་ཐུབ་ཀྱི་ཡོད་རེད། དེ་འདྲའི་བྱུང་སོང་ན་གཡོ་མེད་ཞི་གནས་ཟེར་གྱི་དེ་ད་ཏིང་ངེ་འཛིན་གྱི་དམིགས་པ་བརྟན་པོ་བྱས་ནས་ཞི་གནས་རྣམ་པར་དག་པ་ཞིག་སྐྱེས་ན་དེ་ལ་བརྟེན་ནས་ཨ་ནི་ལྷག་མཐོང་ལ་སྐྱེས་ནས་ཞི་གནས་ཀྱི་གང་དམིགས་པའི་དམིགས་པ་དེ་ལ་འོ་ད་ལྷག་མཐོང་གི་དཔྱད་པ་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཨ་ནི་ལྷག་མཐོང་སྐྱེ་ཡག་གི་འོ་ད། གཙོ་བོ་འདྲ་པོ་ད་ཞི་གནས་ཏིང་ངེ་འཛིན་གཡོ་བ་མེད་པ་ཅིག་དགོས་འདུག་བ། འོ་དེ་རེད། འོ་དེ་དེ་རེད། དེ་ནས་ད། གཉིས་པ་བྱིང་བའི་མཚན་ཉིད་གཏན་ལ་དབབ་པ་ལ་ལྔ་ལས་དང་པོ་ཁ་ཅིག་ནི། ཁ་ཅིག་བྱིང་རྨུགས་གཅིག་ཏུ་བསྲེས་པ་ལུང་དང་འགལ་བ། བྱིང་བ་ནི་འགྱུར་བ་མང་པོ་ལ་ལས་ཞུམ་པར་ཡང་འགྱུར་རོ། འགྱུར་རོ། འདི་ལ་སྐབས་འདི་དུ་བ་བྱིང་བ་བྱིང་བ་ཟེར་མཁན་དེ། འདི་འདྲ་འགྱུར་རེད། འདི་ལ་ཁ་ཅིག་ཡུལ་གཞན་ལ་འཕྲོ་བ་མེད་པར་གནས་ཤིང་། གསལ་དྭངས་མེད་པའི་གསལ་ཆ་དང་དྭངས་ཆ་མེད་པའི་གི་སེམས་རྨུགས་པ་ལ་བྱིང་བ་འདོད་པ་ནི་མི་རིགས་ཏེ། དེ་ཙམ་ལ་བྱིང་བ་འདོད་དགོས་མ་རེད། དེ་འདྲའི་བྱུང་ན་བྱིང་བ་ཡོང་བའི་རྟགས་རེད། ཡིན་ན་ཡང་དེ་ལས་གསུང་གི་མ་རེད་ཅེས། སྒོམ་རིམ་བར་པ་དང་དགོངས་འགྲེལ་ལས་རྨུགས་པ་ལས་བྱིང་བ་སྐྱེ་བར་གསུངས་པའི་ཕྱིར་རོ། རྨུགས་པ་ལས་བྱིང་བ་སྐྱེ་བ་ཡིན་ཙང་རྨུགས་པ་དེ་རྒྱུ་བྱས་ནས་བྱིང་བ་དེ་འབྲས་བུ་རེད། བྱིང་བ་དེ་རྨུགས་པ་ལས་སྐྱེ་གི་ཡོད་ཙང་ཨ་ནི་བྱིང་བ་དེ་ག་རེ་རེད། རྨུགས་པ་དེ་བྱིང་བ་རེད་མ་རེད་བ། བྱིང་བ་དེ་རྨུགས་པའི་འབྲས་བུ་རེད་གསུངས་འདུག་ཨང་། ཀུན་ལས་བཏུས་ལས་ཀྱང་བྱིང་བ་ཉེ་ཉོན་གྱི་རྣམ་གཡེང་གི་སྐབས་སུ་བཤད་མོད་ཀྱང་འདིར་བཤད་པའི་རྣམ་གཡེང་ལ་དགེ་བ་ཡང་འབྱུང་བས་ཉོན་མོངས་ཅན་དུ་མ་ངེས་སོ། གཉིས་པ་དེ་གཉིས་ཀྱི་ངོས་འཛིན་མི་འདྲ་ཚུལ། ཤེས་བྱེད་དང་བཅས་པ་ནི། དེས་ན་རྨུགས་པ་ནི་ཀུན་ལས་བཏུས་ལས་མཛོད་འགྲེལ་དང་། ཀུན་ལས་བཏུས་ལས་མཛོད་འགྲེལ་དང་གཏི་མུག་གི་ཆ་ཤས་ལུས་སེམས་ལྕི་ཞིང་ལས་སུ་མི་རུང་བ་ཞིག་ལ་གསུངས་སོ་ཟེར། རྨུགས་པ་ཟེར་མཁན་དེ་ལྟར་བ་དང་། སེམས་རྨུགས་པ་ཟེར་མཁན་དེ་ཨ་ནི་གཏི་མུག་གི་ཆ་ཤས་བྱས། གཏི་མུག་གི་ཆ་ཤས་བྱས་ནས་ལུས་སེམས་པ་ལྕི་བ་ཚ་བོ་རུ་བ་དེ་འདྲ་བའི་ལས་སུ་མི་རུང་བ་ཟེར། ཡུལ་དམིགས་པ་ལ་འཇུག་མི་འཇུག་གི་འཇུག་ཉན་མ་གྲུབ་པ་གི་དེ་ནི་ལུས་ཞེ་དྲག་གི་ལྗིད་པོ་ཆེ་པོ་འདྲ་ཡོད་དེ་ཡིན། སེམས་ཡང་མ་ལྗིད་པོ་ཆེ་པོ་འདྲ་བའི་ཞིག་མ་ཐིམ་བསྡད་མཁན་འདྲ་བོ་དེ་ལ་རྨུགས་པ་ཟེར་གི་རེད། བྱིང་བ་ནི་སེམས་ཀྱི་དམིགས་པ་འཛིན་པའི་འཛིན་སྟངས་ལྷོད་ནས་ཡིན་ཟེར། ད་བྱིང་བ་ཟེར་མཁན་དེ་སེམས་ཀྱི་དམིགས་པ་དེ་ཕར་དྲན་པས་འཛིན་བསྡད་པ་འཛིན་སྟངས་དེ་ཕར་ལྷོད་ནས་དམིགས་པ་གསལ་བའམ་དམ་པར་མི་འཛིན་པའི་དྭངས་ཆ་ཡོད་ཀྱང་དམིགས་པའི་འཛིན་སྟངས་གསལ་བ་མེད་ན་བྱིང་བར་འགྲོ་སྟེ་སོ། བྱིང་བ་ཟེར་མཁན་དེ་དེ་འདྲ་ཞིག་ལ་བཞག་དགོས་རེད། སྒོམ་རིམ་བར་པ་ལས་གང་གི་ཚེ་མེ་ལོང་ལྟ་བུའམ་མི་མུན་པར་ཞུགས་པ་ལྟ་བུའམ། མིག་བཙུམ་པ་ལྟ་བུའམ་སེམས་ཀྱི་དམིགས་པ་གསལ་བར་མི་མཐོང་བ་དེའི་ཚེ་བྱིང་བར་འགྱུར་བ་རིག་པར་བྱའོ། མདོར་ན་བི་གའི་དམིགས་པ་བི་ཧ་ནི་བི་གསལ་པོ་མི་མཐོང་བ་ནི་གསལ་པོ་མི་མཐོང་བ་འོ་དེ་འདྲ་ཅིག་ལ་མུན་མུན་པ་ཐེབས་བསྡད་པ་འདྲ་བ་དེ་འོ་དེ་འདྲ་གི་ད་ཨ་ནི་བྱིང་བ་ཟེར་གི་རེད། ཏིང་ངེ་འཛིན་གྱི་སྐྱོན་ཅེས་སོགས་གཞུང་ཆེ་བ་གཞན་ནས་བྱིང་བའི་མཚན་ཉིད་གསལ་བར་གསུངས་པ་མ་མཐོང་ངོ་། འོ་དེ། ཡིན་ན་ཡང་ད་བྱིང་བའི་ངོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན་བས་སེམས་ཡུལ་དེ་ལ་རེད་དེ་རེད་དེ་དམིགས་པ་དེ་ལ་ཡང་འཇུག་གི་དམ་པ་ཨ་ནི་བས་གསལ་པོ་མི་མཐོང་བ་འདྲ་པོ་དང་། དེ་ནི་མི་གི་རེད་པ་དང་མུན་པ་ཐེབས་བསྡད་པ་འདྲ་པོ་དེ་འདྲ་ཞིག་ཡོང་ཡིན་པ་རེད་ད། འོ་དེ། གསུམ་པ་དེར་མ་ཟད་བྱིང་བ་ལ་དེ་ནི་དགེ་བ་ཡང་ཡོད་པས་ཟེར་དོ། དེ་གཉིས་མི་གཅིག་པ་ནི་བྱིང་བ་ལ་དགེ་བ་དང་ལུང་མ་བསྟན་གཉིས་ཡོད་ལ་རྨུགས་པ་ནི་མི་དགེ་བ་དང་སྒྲིབ་ལུང་མ་བསྟན་གང་རུང་གཏི་མུག་གི་ཆ་ཤས་ཁོ་ནའོ་ཟེར། ད་མིང་གི་ཆ་ནས་བཤད་ན་རྨུགས་པ་ཟེར་མཁན་དེ་གཏི་མུག་གི་ཆ་ཤས་གཅིག་ལ་ལས་ད་རེད་པ་ད་གཏི་མུག་གི་རེད། ད་གཏི་མུག་གི་ཆ་ཤས་གཅིག་ལ་འཇོག་བྱིང་བ་ཟེར་བ་དེ་ལ་ནི་དགེ་མི་དགེ་གཉིས་ལུང་མ་བསྟན་དང་བཅས་པ་ཡོད་གསུངས་པ་རེད། བཞི་པ་བྱིང་བ་སེལ་བ་ལ་སེམས་གསལ་ཆ་དང་། དེ་ནི་ངར་ཆ་གསལ་ཆ་དང་། ཨ་ནི་གྲིམ་ཆ་གཉིས་གཉིས་ཆར་དགོས་པ་ནི་གཞུང་ཆེ་བ་རྣམས་ནི་བྱིང་བ་སེལ་བ་ལ་སྐུ་གཟུགས་སོགས་དགའ་བའི་ཡུལ་དང་། སྣང་བ་བསྒོམས་ནས་སེམས་གཟེངས་བསྟོད་དགོས་པར་གསུངས་པས་གསུངས་འདུག་པ། གཞུང་ཆེ་བ་རྣམས་ནི་བྱིང་བ་སེལ་བ་ལ་ཨ་ནི་སྐུ་གཟུགས་སོགས་དགའ་བའི་རྣམ་པ་ཟེར། ད་དེ་ཟེར་ཡོང་དུས་སྒོ་ནས་བྱིང་བ་ཟེར་མཁན་དེ་ང་རང་ཚོས་ག་འདྲ་ཅིག་ལ་ངོས་འཛིན་དགོས་པ་ཟེར་ན། བྱིང་བ་ཟེར་མཁན་དེ་ཡུལ་གསལ་པོ་མི་མཐོང་བ་དང་སེམས་ཡུལ་དེ་དེ་ནི་བས་ཡུལ་དེ་ལ་དེ་ནི་བས་འཇུག་སྙིང་མི་འདོད་པ་དང་མ་ཚད་པས་ཡུལ་དེ་མར་ཐིམ་བསྡད་པ་དང་དེ་ནི་ནག་ཁུང་སོགས་རེ་བ་ཅིག་མར་སྨུག་པའི་རེ་བ་མར་ཐིམ་ནས་ཡོད་བསྡད་པ་ཅིག་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། བྱིང་བ་ཟེར་མཁན་དེ་བ་དེ་ཡིན་ཙང་སེམས་དེ་འདྲ་གཅིག་གི་ངོ་བོ་ལ་སླེབས་སོང་ན་ཨ་ནི་དམིགས་པ་དེ་ལ་དེ་ནི་སེམས་དེ་དགའ་བའི་རྣམ་པ་དང་ད་ནང་བཞིན་གྱི་དེ་གི་ཡོན་ཏན་ལ་སོགས་པ་དེ་ཚོ་ཡང་དྲན་པ་བྱས་ནས་སེམས་དེ་གཟེངས་བསྟོད་དགོས་པ་དེ་གསུང་གི་ཡོད་རེད། དེ་ལ་ལྟ་དུས་གང་ལ་ཨ་ནི་བྱིང་བ་དེ་ག་འདྲ་ཡིན་མིན་དེ་རོབ་ཙམ་ཅིག་གིས་སོ་སོས་དེ་ནས་ངོས་འཛིན་ཐུབ་ཀྱི་ཡོད་རེད། སེམས་ལ་མུན་པ་བབས་པ་ལྟ་བུའི་བཟོ་འདྲ་ཡུལ་མི་གསལ་བ་དང་ཟེར། དེ་ནས་བློ་ཡི་འཛིན་སྟངས་དམའ་རུ་སོང་བ་དེ་བཀག་ནས་ཟེར་དོ། དེ་བྱིང་བ་ཡོང་ན་དེ་འདྲ་བྱུང་གི་ཡོད། བྱིང་བ་ཟེར་ཡ་དེ་སེམས་དེ་ཧ་ཅང་གི་མུན་པ་བབས་པ་ལྟ་བུ་ཡུལ་དེ་མི་གསལ་བ་མ་ཚད་པའི་བློ་ཡི་འཛིན་སྟངས་དེ་ཤུགས་ཞེ་དྲག་མེད་པ་ཆགས་ནས་མ་ད་འོ་འདི་རེད། འོ་ད་འདི་འདྲ་ཡིན་པ་རེད། ཨ་ནི། འོ་དེ་བྱས་ནས་ད་བཀག་ནས་དམིགས་པ་གསལ་བ་དང་འཛིན་སྟངས་ཀྱི་གྲིམ་ཆ་གཉིས་ཀ་དགོས་སོ། ལྔ་པ་བྱིང་བ་འདི་ཉིད་འཁྲུལ་ས་ཆེ་བས་སྒོམ་རིམ་དང་ངེས་དགོས་པ་ནི། ད་བྱིང་བ་དེ། བྱིང་བ་དང་དེ་ནི་གཉིད་རྨུགས་གཉིས་པོ་དེ་འཁྲུལ་འགྲོ་གི་ཡོད་རེད་བ་ད། ཁ་ཤས་ཀྱིས་གཉིད་རྨུགས་དེ་བྱིང་བ་རེད་བསམ་པ། བྱིང་བ་དེ་ལ་གཉིད་རྨུགས་དེ་གཉིས་དབྱེ་བ་མི་ཤེས་པ་འདྲ། དགོངས། ད་དེ་ལ་བྱས་ནས་དགོས་པ་རིགས་ལྷག་ལ། བྱིང་བ་ཁུངས་ཐུབ་ཀྱི་གཞུང་ཆེ་བ་ལས་གསལ་བ་ངོས་མ་བཟུང་བ་ཡིན་ན་ཆེས་དཀའ་ཞིང་། བྱིང་བ་ཟེར་མཁན་དེ་ཁུངས་ཐུབ་ཀྱི་གཞུང་ཆེན་མོ་ནང་ལ་དམིགས་བསལ་གྱི་འདི་འདྲ་ཡོད་ཟེར་མ་གསུངས་པ་ཡིན་ཙང་ང་ཚོ་བློ་ཡིས་ངོས་བཟུང་བ་ཧ་ཅང་ཁག་པོ་ཅིག་ཡོད་རེད། དཀའ་ཞིང་། གལ་ཏེ་ཡང་ནི་གལ་ཆེན་པོ་ཡིན་པ་ཡིན་ཙང་ངོས་མ་ཟིན་ན་འགྲིག་གི་ཡོད་མ་རེད། འདི་ལ་ཏིང་ངེ་འཛིན་སྐྱོན་མེད་དུ་འཁྲུལ་ས་ཆེ་བས་སོ་ཟེར། དེ་འདྲ་ཡིན་པ་ཡིན་ཙང་བྱིང་བ་དེ་སོ་སོའི་སེམས་དགོས་པ། དེ་ནས་ངོས་བཟུང་ཡོང་དུས་ཧ་ཅང་གི་སེམས་ལ་མུན་པ་བབས་པ་ལྟ་བུ་མི་གསལ་བ་དང་བློ་ཡི་འཛིན་སྟངས་ཧ་ཅང་གི་བས་ལྷོད་ནས་དམའ་རུ་ཕྱིན་བསྡད་པའོ། དེ་འདྲ་ཞིག་གི་བློ་ཡི་དེ་ནས་རེད་ད། བློ་གི་གནས་སྟངས་རེད་པ་འདི་འདྲ་ཞིག་གི་འོག་ལ་སླེབས་འདུག་ན་ད་དེ་བྱིང་བ་རེད་བསམ་པའི་ད་ནི་ངོས་བཟུང་དགོས་ཡོད། དེ་མ་བཀག་པ་ཡིན་ན་འདི་ཞིག་པའི་གནོད་ཚབས་ཆེན་པོ་ཡོད་རེད་གསུངས་འདུག་པ། འོ་ད་དེ་བྱས་ནས། བྱས་ནས་ད། དེའི་ཕྱིར་བློ་ཞིག་མའི་ཉམས་མྱོང་གི་སྟེང་ནས་ཟེར་ད། བློ་ཞིག་མའི་ཉམས་མྱོང་གི་སྟེང་ནས་ཟེར་ད་འདི་གོ་རྒྱུ་ཆེན་པོ་ཡོད་རེད། བྱིང་རྒོད་ཟེར་ཡ་དེ་ག་དེ་ང་རང་ཚོ་སྤྱིར་བཏང་པའི་འགྲེལ་བཤད་རྒྱག་ནས་གསལ་པོ་གསུངས་ཡོད་རེད་དེ། གཙོ་བོ་ལ་ཡ་སྒོམ་རྒྱག་མཁན་སོ་སོ་གི་དེ་ནས་བློ་ངོ་ལ་ཡ། དེ་ནས་ཉམས་མྱོང་དེ་སླེབས་དགོས་ཡ། གང་དང་གང་ཡིན་པ་དེ་རེད། ཆོས་ཉམས་ལེན་དང་སྒོམ་རྒྱག་ཡ་དེ། སྒོམ་གི་སྒོམ་གི་རེད། སོ་སོ་བློ་ཡི་རིམ་པ་རེད་བ་ད། སླེབས་ཡོང་དུས་གང་ལ་ཨ་ནི་མི་འདྲ་ཡ་མི་འདྲ་ཡ་དེ་འདྲ་གི་བློ་ཡི་འཇུག་ཚུལ་དང་འཛིན་སྟངས་དང་། དེ་ནས་ཚད་འདྲ་པོ་དེ་ག་དེ་ཉམས་མྱོང་དེ་སྒོ་ནས་དེ་འདྲ་བའི་ངོས་བཟུང་དགོས་ཡ་ད་ཧ་ཅང་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་ཙང་ཉམས་མྱོང་གི་སྟེང་ནས་ཨ་ནི་སྒོམ་རིམ་དུ་གསུངས་པ་ལྟར་ལེགས་པར་བརྟགས་ལ་ངོས་ཟིན་པར་བྱའོ། ད་དེ་བ་ད་ལ་སྐུ་སང་སྐུ་སང་བྲལ།